ཨོ་ད་དེ་རིང་ལྷ་བ་འདྲེན་པའི་དགུ་ཆེན་ལ་ཨ་ནི་ཕེབས་མཁན་ཚང་མ་ལ་ཐོག་མ་དེ་ལ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ངས་བཤད་ཡ་དེ་འགྲིག་དོ། ཡོང་ས་རེད་བ། ཨ་ནི་དེ་སྟེང་ནས་སྤྲད་ཡ་དེ་ལ་ད་ལྟ་ག་རེ་ཟ། ནང་ཆོས་དང་ད་ཚན་རིག་གི་གཉིས་ནས་ཨ་ནི་ཆ་མེད་འདི་གི་འདོད་ཐོག་སྐོར་ལ་གཏམ་བཤད་ཅིག་བྱེད་དགོས་རེད་ཟེར་ནས་འདུག་སེ་བཀའ་ཕེབས་པ་རེད་བ། དེ་འདྲ་ཡིན་དུས་ད་ནང་ཆོས་དང་ད་ཚན་རིག་གི་གཉིས་ནས་ཆ་མེད་ཀྱི་འདི་འདོད་སྟངས་སྐོར་ཟེར་དུས་ཁོ་པའི་གི་ག་རེ་ཟེར་བ་རེད། ད་བརྗོད་གཞི་དེ་རྒྱ་ཆེན་པོ་འདྲ་བོ་ཞིག་ཆགས་འགྲོ་ཡི་རེད་འདུག་དེ་འདྲ་ཡིན་དུས། ད་ནང་ཆོས་ཟེར་ན་ང་ཚོ་མཚན་ཉིད་རིག་པ་དང་ད་ཚན་རིག་གཉིས་ཀྱི་རྡུལ་ཕྲ་མོའི་གི་རྣམ་གཞག་རྡུལ་ཕྲ་མོའི་རྣམ་གཞག་ད་ཅུང་ཟད་བསྡུ་བ་འདྲ་ཟེར་གི་ཁ་བྱང་ཐུགས་སུ་བྱས་བཞག་ཡོད་རེད་བ། ད་དེ་བརྗོད་གཞི་དེ་རྒྱ་ཆེན་པོ་ཞེ་དྲག་ཆགས་འགྲོ་གི་འདུག་ད་མཚན་ཉིད་རིག་པ་ནུབ་ཕྱོགས་མཚན་ཉིད་རིག་པ་ཡོང་ཆོག་གི་རེད། ད་ག་ནང་བཞིན་ང་ཚོ་ཤར་ཕྱོགས་མཚན་ཉིད་རིག་པ་ཡོང་ཆོག་གི་རེད་བ། ཕྱི་ནང་གི་ལྟ་གྲུབ་མང་པོ་ཞིག་ཡོད་དོ་རེད། དེ་འདྲ་ཡིན་དུས་ད་འདི་ལས་མ་ད་རིམ་པས་བརྗོད་དུ་ཤེས་པ་ཡིན་ན། ད་གཉིས་པ་དེ་ཆགས་ཕྱིར་རོ། དོ་རྗེ་རིམ་པས་རིམ་པས་ཕྱིན་ན་མ་གཏོགས་དུས་ཚོད་ཤོར་བ་མི་འདུག་ད་འདུག་སེ་བྲིས་པ། ལོ་ངོ་སྟོང་གི་གོང་ནས་འཛམ་གླིང་ཤར་ནུབ་གཉིས་སུ་མཁས་པ་དུ་མས་ཕྲ་རགས་ཀྱི་རྡུལ་ལ་དོགས་སློང་བྱས་ཡོད་ཀྱང་། ཆ་ཚང་བའི་རྣམ་གཞག་ནུབ་ཕྱོགས་སུ་དུས་རབས་20པའི་ཕྱི་ནས་བྱུང་བ་ཡིན་ཟེར་ལ། ད་ཆ་ཚང་བའི་རྣམ་གཞག་ཟེར་ཡ་དེ་དེ་རིང་ཁ་སང་བཤད་པ་ཡིན་ན་ཚད་རྡུལ་དངོས་ཁམས་རིག་པ་ཟེར་དེ་རེད། ཚད་རྡུལ་དངོས་ཁམས་རིག་པའི་གི་ནང་ལོགས་ལ་ད་གཞི་རྡུལ་ཕྲ་མོ་ཟེར་ན་རེད། ད་རྡུལ་ཕྲ་རགས་ཟེར་ན་རེད། ཕྲ་རགས་ཀྱི་རྡུལ་གྱི་རང་བཞིན་ཟེར་ན་རེད། ཁྱད་ཆོས་དེ་ད་ཆ་ཚང་བའི་རྣམ་གཞག་ཅིག་སྤྱིར་བཏང་གི་ངོས་འཛིན་བྱེད་སྟངས་བྱས་ན་གཏན་ལ་ཕབ་ཟིན་པ་འདྲ་བ་ཞིག་ངོས་འཛིན་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ད་དོ་ཟེར་རེད། དེ་འདྲ་ཡིན་དུས་ཚད་རྡུལ་དངོས་ཁམས་རིག་པའི་གི་རྣམ་གཞག་འཚོལ་བསྡུ་མ་བྱས་སྔོན་སངས་རྒྱས་དངོས་ཁམས་རིག་པའི་རྡུལ་གྱི་རྣམ་གཞག་འཕེལ་རིམ་དེ་ངེས་པར་དུ་ཤེས་དགོས་པས། བཀའ་སྤྱི་བརྗོད་བྱ་དེ་ཚན་ལྔ་ཡི་ཐོག་ནས་ཞུ་ན་ཟེར་དེ་རེད། ད་ཚད་རྡུལ་དངོས་ཁམས་རིག་པའི་གི་ཐོག་ནས་རྩ་བའི་ང་ཚོ་ད་དེ་རིང་ཁ་སང་བཤད་སྟངས་བྱས་པ་ཡིན་ན། ཚད་རྡུལ་དངོས་ཁམས་ཀྱི་ཐོག་ནས་རྡུལ་ཕྲ་མོའི་གི་རང་བཞིན་ད་ངོས་འཛིན་བྱས་ཟེར་ན་རེད། ཡང་ན་རྣམ་གཞག་གཏན་ལ་ཕབ་སྟངས་དེ་ནང་པའི་གི་ལྟ་གྲུབ་ཀྱི་གཞི་བཟུང་བྱས་པ་ཡིན་ན། ད་དབུ་མ་པ་དང་སེམས་ཙམ་པའི་ལྟ་གྲུབ་དང་ཉེ་བ་ཞིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་ནང་པ་ལ་ཞེ་སྡང་དངོས་པོ་སྨྲ་བ་དང་ད་དབུ་སེམས་གཉིས་འདྲ་བ་ཅིག་ཡང་ན་ཉན་ཐོས་སྡེ་གཉིས་དང་དབུ་སེམས་གཉིས་བྱས་ནས་རྩ་བའི་གྲུབ་མཐའ་བཞི་རེད་བ། དེ་འདྲ་ཡིན་དུས་ད་གཞན་སྟོང་གཉིས་དེ་དངོས་པོ་སྨྲ་བ་བྱས། ཨ་ནི་དབུ་སེམས་གཉིས་ད་ག་འདྲ་དབུ་མ་པ་དང་སེམས་ཙམ་པ་ཟེར་ནས་ཁོ། ཕྱི་རོལ་བདེན། ད་ཕྱི་རོལ་མ་གྲུབ་པའི་གི་རྣམ་གཞག་ཕྱི་རོལ་བདེན་དངོས་འགལ་མཁན་གྱི་སེམས་ཙམ་པ་དང་། ད་ག་འདྲ་དེའི་རྗེས་ནས་ད་རང་བཞིན་མེད་པ་དང་བདེན་པ་མེད་པའི་རྣམ་གཞག་བྱེད་མཁན་དབུ་མ་པ་གཉིས་བྱུང་བ་རེད་བ། དེ་འདྲ་ཡིན་དུས། ད་ཚད་རྡུལ་དངོས་ཁམས་ཀྱི་ནང་གི་ཕྲ་རགས་ཀྱི་རྡུལ་གྱི་རྣམ་གཞག་དེ་ང་ཚོ་ནང་པའི་གྲུབ་མཐའ་བྱས་ན་སུ་དང་ཉེ་བ་ཡོད་རེད་ཟེར་ལབ་པ་ཡིན་ན། དངོས་པོ་སྨྲ་བ་ལས་ད་དབུ་སེམས་གཉིས་དང་ཉེ་བ་ཡོད་རེད། ད་ཉེ་བ་ཡོད་རེད་ཟེར་ལབ་ཡ་དེ་ག་རེ་ཟེར་ན། ད་ཆ་ཚང་བ་ནི་འདི་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་ཀྱི་མེད་པ་ཡིན་ཙང་ད་ཉེ་བ་རེད་ཟེར་ཡ། འོ་འདུག་སེ་བྱས་ནས་ཞུས་པ་ཡིན། དེ་འདྲ་ཡིན་དུས་ད་ཚད་རྡུལ་དངོས་ཁམས་རིག་པ་དང་ཡང་ན་ཨ་ནི་བས་ཀའི་ང་ཚོ་དབུ་མའི་གི་གཞུང་དབུ་སེམས་ཀྱི་གཞུང་ནས་རྡུལ་ཕྲ་རགས་ལ་དཔྱད་པ་གནང་སྟངས་དེ་འཚོལ་བསྡུ་མ་བྱས་པའི་སྔོན་ལ། སྤྱིར་བཏང་གི་ཚད་རྡུལ་དངོས་ཁམས་ཀྱི་ནང་ལོགས་ལ་རྡུལ་ཕྲ་རགས་ཀྱི་རྣམ་གཞག་པ་རྣམ་གཞག་གཏན་ལ་ཕབ་པ་ཟེར་ན་རེད། ངོ་སྤྲོད་བྱས་པ་ལ་སྔོན་ལ་ངོ་འཕྲོད་པ་ལ་སྔོན་ལ་ཨ་ནི་སངས་རྒྱས་ཀྱི་དངོས་ཁམས་ཟེར་ན་རེད། ད་དེའི་སྔོན་གྱི་སྣ་རགས་ཀྱི་དངོས་ཁམས་ཀྱི་ནང་ནས་རྡུལ་ཕྲ་རགས་ཟེར་ཁོ་གཏན་ལ་ཕབ་སྟངས་ཅིག་ཡོང་གི་རེད་བ། ད་དེ་མ་ཤེས་པ་ལ་རྒྱུ་ལམ་དེ་བརྒྱུད་ནས་མ་འགྲོ་བ་ལ་ཚད་རྡུལ་དངོས་ཁམས་ཀྱི་ནང་གི་རྡུལ་ཕྲ་རགས་རྣམ་གཞག་དེ་ངོས་འཛིན་ད་སུ་གང་བྱེད་ཐུབ་ཡ་ཡོད་མ་རེད། མེད་དུས་ཙམ་པ་ལ་ཁོ་ཡིན་གཅིག་སངས་རྒྱས་དངོས་ཁམས་ཀྱི་ཐོག་ནས་རྡུལ་ཕྲ་རགས་རྣམ་གཞག་དེ་སྔོན་ལ་ངོ་སྤྲོད་བྱེད་དགོས་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ངས་འདི་ལ་མར་ས་བཅད་བྱས་ན། དང་པོ་ཤར་ཕྱོགས་སུ་དངོས་པོ་སྨྲ་བའི་རྡུལ་གྱི་རྣམ་གཞག་དང་ཟེར་ཡ་ཅིག་རེད་བ། ཨ་ནི་གཉིས་པ་དབུ་སེམས་ཀྱི་གཞུང་དང་དེ་ཇི་ལྟར་འགོག་ཚུལ་བྱས། གསུམ་པ་ནུབ་ཕྱོགས་སུ་སངས་རྒྱས་དངོས་ཁམས་རིག་པའི་ནང་ལ་ད་རྡུལ་ཕྲ་རགས་རྣམ་གཞག་ཨ་ནི་བཞི་པ་དེང་རབས་དངོས་ཁམས་རིག་པའི་གནད་བསྡུས་ཤིག་ཟེར། ད་ཡང་གནད་བསྡུས་ཤིག་ལབ་ཡ་དེ་གཅིག་ང་ཚོ་དུས་ཚོད་ཡང་འདང་གི་མ་རེད་ལ། ཨ་ནི་གཉིས་ནས་ད་དེ་ཞིབ་ཕྲ་གི་ངོ་སྤྲོད་བྱས་ཏེ་ད་སྤྱིར་བཏང་གི་དཀའ་ལས་ཁག་པོ་འདྲ་བོ་ཞིག་རེད། དེ་འདྲ་ཡིན་དུས་དེ་གནད་བསྡུས་ཤིག་ལབ་བྱ་ཡིན་རེད་བ། ད་ངོ་སྤྲོད་ཙམ་འདྲ་བོ་ཞིག་ད་མཛུབ་མོ་རིས་སྟོན་ཙམ་འདྲ་བོ་བྱས་ཐུབ་ས་ཡིན། ལྔ་པ་རྣམ་གཞག་གཉིས་ལ་འཚོལ་བསྡུ་ཅུང་ཟད་དུ་བྱས་ཏེ་དོན་ཚན་ལྔ་ཡིས་བྲིས་ཟེར་དེ་རེད། ད་དེ་ལ་མ་སྟོང་པ་ཉིད་ཞེས་དེ་ག་རེ་བྱས་ཟེར་ན། དེ་ཐ་མ་དེ་ཡིན་ད་དོ་ཟེར་བྱས། ད་གཞི་རྡུལ་ལ་ཟེར། འབྱུང་བཞི་གི་རྡུལ་ཕྲ་རགས་ཀྱི་རྣམ་གཞག་དང་འཕགས་ཡུལ་དུ་ཕྱི་ནང་གི་གྲུབ་མཐའ་སྨྲ་བ་འགའ་ཡིས་བཞེད་ཀྱང་ཟེར། ད་ཨ་ནི་ཡང་ང་ཚོ་ཤར་ཕྱོགས་ཀྱི་ནང་ལོགས་བསམ་བློ་བཏང་ཡོང་དུས་གཙོ་བོ་དེ་ད་རྒྱ་གར་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་རྡུལ་ཕྲ་རགས་ཀྱི་རྣམ་གཞག་གི་ཐོག་ལ་ད་བར་ང་ཚོ་ད་དེའི་ནང་ལོགས་ལ་རྡུལ་ཕྲ་རགས་ལ་ད་རྫས་བརྒྱད་དུ་བཤད་ཀྱི་ཡོད་རེད་དེ། ད་གཙོ་བོ་འབྱུང་བཞི་གི་རྡུལ་ཕྲན་རྣམ་གཞག་དེ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་གཞི་རྡུལ་ལ་འབྱུང་བཞི་རྡུལ་ཕྲ་རགས་རྣམ་གཞག་དང་འཕགས་ཡུལ་དུ་ཕྱི་ནང་གི་གྲུབ་མཐའ་སྨྲ་བ་འགའ་ཡིས་བཞེད་ཀྱང་ཟེར་ཡ་གི། ད་ཕྱི་རོལ་བྱེ་བྲག་པ་དང་ གཙོ་བོ་ཕྱི་རོལ་བྱེ་བྲག་པའི་ཕྱི་རོལ་པ་བྱས་ན་ཕྱི་རོལ་བྱེ་བྲག་པའི་འདོད་དགོས་རེད་བ། ད་ནང་པ་ལ་བྱས་ན་ཕྱི་རོལ་གཞན་སྟོང་ཉིད་བྱས་རེད་བ། དེ་འདྲ་ཡིན་ཙང་ཐོག་མར་བྱེ་བྲག་སྨྲ་བའི་ག་ས་བྱེ་བྲག་པའི་གྲུབ་མཐའི་ནང་གསལ་ཟེར། ད་སྤྱིར་བཏང་གི་ལོ་རྒྱུས་ངོས་འཛིན་བྱེད་སྟངས་བྱས་ན། འཇུག་བྱེད་ཀྱི་རྡུལ་ཕྲན་རྣམ་གཞག་ཐོག་མ་དེ་བྱེ་བྲག་པའི་གཞུང་གི་ནང་ལ་ཡོང་གི་ཡོད་ས་རེད། ད་དེ་ནས་ནི་རིམ་པས་ད་ནང་པའི་གྲུབ་མཐའ་ནང་ལ་ཚུར་སླེབས་བསྡད་པ་ཞིག་ད་སླེབས་ཟེར་ན་རེད། གང་ལྟར་གཅིག་པ་ཆགས་ཡོང་གི་རེད་བ། རྩ་བའི་གི་ཁྱད་ཆོས་ངོས་འཛིན་བྱེད་སྟངས་མ་འདྲ་བ་ཁོ་རང་ཞིག་འགྲོ་འགྲོ་གི་རེད་བ། དེ་གི་གཞུང་དུ་རྫས་ལ་དགུ་བྱས་ནས་འཇུག་བྱེད་ཀྱི་རྡུལ་ཕྲ་རགས་རྣམས་ཤེལ་སྒོང་དང་འདྲ་བའི་ཆ་མེད་ཀྱི་གོང་བུ་ཞིག་ལ་འདོད། དེ་ཡི་གཞུང་དུ་ཟེར་ད་བྱེ་བྲག་པའི་གི་གཞུང་གི་ནང་ལོགས་ལ། རྫས་དང་དབྱེ། ག་ས་རྫས་དང་དབྱེ་སྟེ་ལས་དང་སྤྱི་བྱེ་བྲག་འདུ་བ་རྣམ་པ་དྲུག་ཟེར་ནས་དོན་ཚན་དྲུག་ཐོག་ནས་བཤད་ཡོང་དུས་རྫས་ལ་རྣམ་པ་དགུ་ཕྱེ་གི་རེད་བ། ད་དེ་ལ་ནི་ཐམས་ཅད་ལ་ཁྱབ་པ་དང་མ་ཁྱབ་པ་ཟེར། ཐམས་ཅད་ལ་མ་ཁྱབ་པའི་ནང་ལོགས་ལ་ད་འཇུག་རྡུལ་ཕྲན་དེ་བཤད་ཡོང་འདུག་བ། ད་འཇུག་རྡུལ་ཕྲན་གྱི་རང་བཞིན་འདྲ་པོ་དེ་ནི་ཤེལ་སྒོང་དང་འདྲ་བ་ཟེར་དུས་ཙམ་པ་སྐྱེ་བ་མེད་པ་འགག་པ་མེད་པ་ཐོག་མ་མེད་པ་ཐ་མ་མེད་པ། ཨ་ནི་ཁོ་རང་གི་ད་རང་བཞིན་འདྲ་པོ་དེ་ནི་ཆ་མེད་ཀྱི་རང་བཞིན་ཅིག་ལ་ད་སྟོང་པའི་རང་བཞིན་འདྲ་པོ་ཅིག་ལ། ཕལ་ཆེར་ཐུགས་སུ་བེད་སྤྱད་ལྟར་འགྲིག་གི་ཟེར། སྟོང་པའི་རང་བཞིན་ཟེར་ན་ད་ཆ་ཤས་ལ་རྡུལ་གཞན་མེད་པ་ཅིག་རེད་བ། ཨོ་ཐུགས་སུ་བྱས་འདས། ད་གི་མདོ་སྡེ་རེད་ད། གྲངས་ཅན་གྱི་གཞུང་དུ་དེ་དག་ནི་རགས་པ་ཞིག་ལས་གཞི་རྡུལ་ལ་གསུངས་མེད་ཟེར། ད་ང་ཚོ་ཡང་ཕྱི་རོལ་པ་དཔེར་ན་གྲངས་ཅན་གྱི་གཞུང་གི་ནང་ལོགས་ལ་འཇུག་གཞི་རྡུལ་ཕྲན་རྣམ་གཞག་སླེབས་ཀྱི་རེད་དེ། འཇུག་གཞི་རྡུལ་ཕྲན་ཟེར་དུས་ཙམ་པ་ལ་བྱེ་བྲག་པ་ནང་བཞིན་བྱས་ནས་གཞི་རྡུལ་ཟེར་ན་བའི་ཙམ་ཞིག་གི་མཐར་ཐུག་གི་རྡུལ་ལ་འཇུག་གཞི་རྡུལ་ཕྲན་བསམ་བློ་བཏང་མི་འདུག་བ། དེ་མ་བཏང་ཡ་དེ་གྲངས་ཅན་པ་ཁོ་རང་གི་ལྟ་གྲུབ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རེད་བ། གྲངས་ཅན་པས་ག་རེ་ཟེར་ན། གྲངས་ཅན་པའི་གི་རྣམ་བཅད་ཀྱི་མཐའ་དཔྱོད་ཀྱི་གཞི་དེ་སྤྱི་གཙོ་བོ་ཆགས་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ཁོ་གཞི་ལ་རྟག་པ་ཞིག་བཤད་ཀྱི་རེད་དེ། འདུས་མ་བྱས་ཀྱི་རྟག་པ། སྤྱི་གཙོ་བོ་དེ་བཤད་ཡོང་གི་ཡོད་པ་ཡིན་ཙང་ཨ་ནི་འཇུག་གཞི་རྡུལ་ཕྲན་དེ་དགོས་མཁོ་ཞིག་གི་ཡོད་མ་རེད་བ། མེད་དུས་ཙམ་པ་ལ་འཇུག་གཞི་གི་རྣམ་གཞག་དེ་རགས་པ་ཅིག་མ་གཏོགས་ད་ཕྲ་མོ་ནང་ལོགས་ལ་འཇུག་གཞི་རྡུལ་ཕྲན་རྣམ་གཞག་དེ་མ་བཤད་པ་ཅིག་ཨ་ནི་གྲངས་ཅན་པའི་གི་ང་ཚོ་ཤེས་བྱ་25་གི་ད་ཡིན་མ་ཅིག་འཇུག་རིམ་དེ་བཤད་ཡོང་དུས་དོན་ཚན་ལྔ་ལས་འབྱུང་བ་ལྔ་ཚིག་ཡོང་སྟངས་བཤད་དགོས་འདུག་བ། ཇི་ལྟར་དེ་འབྱུང་བ་ལྔ་ལས་དོན་ཚན་དེ་རགས་པ་ཕྲ་མོ་ནང་བཤད་དགོས་འདུག་བ། དེ་བྱེད་དུས་ད་ཨ་ནི་དོན་ཚན་ལྔ་ཟེར་ལ་ནི་ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་རེད་བ། ནང་བཞིན་ཡིན་ན་དེ་ཚོ་འབྱུང་གཞི་ཆགས་ཀྱི་རེད། འབྱུང་བ་ཟེར་དུས་དེ་ལས་ཕྲ་བ་ཞིག་བཤད་དགོས་ཀྱི་རེད་བ། ཡིན་ནའང་གྲངས་ཅན་གྱི་གཞུང་ལ་མ་བཤད་པ་དེ་ཡང་ཁོ་རང་ལྟ་གྲུབ་དང་འབྲེལ་བ་ཆགས་བསྡད་ཤག་འདུག་ཟེར་རེད། རྣལ་འབྱོར་གྱི་ས་ལས་ཟེར། དེ་ནི་འདི་སྙམ་དུ་སེམས་ཏེ། རྡུལ་ཕྲ་མོ་ལས་རྫས་རགས་པ་འབྱུང་ལ། རྫས་རགས་པ་རྣམས་ནི་མི་རྟག་ལ། རྡུལ་ཕྲ་མོ་རྣམས་ནི་རྟག་གོ་སྙམ་མོ། ཞེས་གསུངས་པ་བཞིན་བྱེ་བྲག་མི་འདོད་དོ་ཟེར། ད་དེ་ད་ཁུངས་འདྲ་བ་ཞིག་རེད་བ། གཞུང་དུ་ནི་རྟག་པའི་རྡུལ་ཕྲན་བརྗོད་པ་འགོག་བྱེ་བྲག་སྨྲ་བའི་གི་ཨ་ནི་ད་འཇུག་གཞི་དག་གི་གཞི་རྡུལ་ཕྲ་མོ་དེ་ཆ་མེད་པ་ཅིག་ལ་ཤེལ་སྒོང་དང་འདྲ་བའི་རྟག་པའི་རང་བཞིན་ཡོད་རེད་བ། བཞག་གི་རེད་བ། ད་དེ་བཀག་སྟངས་དེ་ད་རྣལ་འབྱོར་གྱི་ས་འདི་ཚོ་ལ་རྒྱས་པོ་ཞེ་པོ་འདུག་ཁྱེད་རང་ཚོ་ཡང་འདུག་སེ་གཞན་པ་གཟིགས་པ་ཡིན་ན་དཔེ་མི་སྲིད་རྒྱས་པོ། ཧ་ཅང་རྒྱས་པོ་འདུག་རེད་བ། ང་རང་ཚོ་རྣམ་འགྲེལ་ལེའུ་གཉིས་པ་ནང་ལོགས་ནས་བའི་ག་ས་དབང་ཕྱུག་རྟག་པ་འགོག་དེ་རྒྱས་པོ་ཞེ་པོ་ཅིག་འགོག་གི་རེད་བ། དེ་ནང་བཞིན་ཡིན་ཏེ་རྡུལ་ཕྲན་རྟག་པ་བཀག་སྟངས་དེ་ཡང་དེ་ཚོ་ནི་དོ་སྣང་ཡོད་ན་ཡང་ཅིག་བལྟ་ན་ཡག་པོ་ཡོད་ས་རེད་གསུངས་ས་རེད་ཤག་དཔེ་མི་སྲིད་རྒྱས་པོ་འདུག་ད་དེ་གྲངས་ཅན་གྱི་ལྟ་གྲུབ་བྱས་ན་ཟེར་དེ་ལས་རང་དབང་དེ། གྲངས་ཅན་གྱི་ལྟ་གྲུབ་གཞི་བྱས་ན་ཟེར། གང་སྣང་བའི་རྣམ་བཅད་དུ་ནི་འཇུག་གོ། གཞི་ནི་ཆ་མེད་ཀྱི་རང་བཞིན་གཙོ་བོ་ཞིག་ལས་འཆར་བར་འདོད་པས་ལུགས་དེ་ལ་ཕྲ་བའི་གཞི་རྡུལ་རྟག་པ་ཞིག་དགོས་མཁོ་མེད་ཅེས་དེ་ལྟར་དུ་བཤད་ཟེར་བ། འཇུག་གཞི་ནི་དོན་ཚན་ལྔ་ལས་ཀྱང་རགས་པ་ཞིག་སྟེ། དབང་པོ་ལ་གང་སྣང་བའི་འབྱུང་འགྱུར་ཙམ་ལས་ཕྲ་བ་ཞིག་ལ་མི་བྱེད། དབང་པོ་ལ་གང་སྣང་བ། ང་ཚོ་ནི་ག་རེ་ཟེར་རྫས་ཀྱི་ནང་ལོགས་ལ་ས་གཞི་གྲང་མཉེ་གཡོ་བ་ནི་འཇིག་རྟེན་གྱི་ནི་ཐ་སྙད་དུ་ཁ་དོག་དབྱིབས་ལ་ས་གཞི་བརྒྱད་ཟེར་བ་ནང་བཞིན་དེ་འདྲའི་འདྲ་བ་ཅིག་ལ་མ་གཏོགས་འབྱུང་འགྱུར་འབྱུང་བའི་གི་རྡུལ་ཕྲ་རགས་ཟེར་ནི་ཕྲ་མོ་ཅིག་ལ་ཁོ་རྣམ་གཞག་གཏན་ལ་ཕབ་པའི་དགོས་པ་ཡང་ཡོད་མ་རེད་ལ། ཨ་ནི་ངོས་འཛིན་བྱེད་ཀྱི་མི་འདུག་རེད་བ། རྣམ་བཅད་དུ་གཙོ་བོའི་རང་བཞིན་དུ་བདེན་པར་སྨྲ་ཡང་། སྒྱུ་མ་བཞིན་དུ་རྫུན་པར་འདོད་པས་ཁས་བླངས་འགལ་བར་གནས་ཟེར། ད་ང་ཚོ་དེ་གྲངས་ཅན་པའི་ལྟ་གྲུབ་བཀག་དུས་ཙམ་པ་དེ་ནས་གསལ་པོ་ཆགས་ཡོང་གི་རེད་བ། རྣམ་བཅད་དུ་གཙོ་བོའི་རང་བཞིན་དུ་བདེན་པར་སྨྲ་ཡང་། སྒྱུ་མ་བཞིན་དུ་རྫུན་པར་འདོད་པས་ཁས་བླངས་འགལ་བར་གནས་ཟེར། ད་ང་ཚོ་དེ་ལྡོག་ཕྱོགས་བཀག་ཡ་དང་ད་དེ་ཚོ་ནང་ལོགས་ལ་ཁོ་ཁས་བླངས་འགལ་བ་མང་པོ་ཞིག་བསྟན་ནས་བཀག་གི་རེད་བ། དེ་མདོ་སྡེ་འདྲ་བོ་བྱས། ཚོང་པ་པ་དང་བྱེ་བྲག་པ་གཉིས་ཀྱིས་འཇིག་རྟེན་བྱེད་པོར་འདོད་ཀྱང་། དེ་ནི་འཇིག་རྟེན་འབྱུང་བའི་རྐྱེན་ཙམ་ལས་ཉེ་རྒྱུར་མི་བཞེད་པས། གཟུགས་སོགས་རགས་པ་རྣམས་གང་ལས་འབྱུང་བའི་གཞི་རྡུལ་ལ་འབྱུང་གཞི་སོགས་རྫས་རྡུལ་འདོད་པ་དང་། གཞི་རྡུལ་དེ་དག་ནི་ངོ་བོ་རྟག་ཅིང་ཆ་མེད་དུ་བཞེད་ཟེར། ད་དཔེར་ན་ང་ཚོ་ཕྱི་རོལ་བྱེ་བྲག་པ་དང་ནི་ཚོང་པ་པ་དེ་ཚོ་ད་འཇིག་རྟེན་བཀོད་པ་པོ་འདོད་དང་འཇིག་རྟེན་བྱེད་པ་པོ་འདོད་ཀྱི་རེད་དེ། འཇིག་རྟེན་བྱེད་པ་པོ་ཟེར་དུས་ཙམ་པ་ལ་ཨ་ནི་འཇིག་རྟེན་གང་ལས་འབྱུང་བའི་གི་གཞི་འདྲ་པོ་ཞིག་སྐད་ཆ་མ་ཡིན་པ་ཅིག་རྐྱེན་ཙམ་ལ་ཞེས་རེད་བ། ལྷན་ཅིག་བྱེད་རྐྱེན། ཨ་ནི་བྱེད་པ་པོའི་བློ་ཡི་གཡོ་བ་ལ་བརྟེན་པ་རེད་ཟེར་ཡ་ཅིག་མ་གཏོགས། རྩ་བའི་གི་སྣོད་བཅུད་ཀྱི་གང་ལས་བྱེད་ས་གི་གཞི་དེ་ཨ་ནི་འབྱུང་བ་རྡུལ་ཕྲན་ཕྲ་མོ་ཅིག་ལ་ཡོང་གི་ཡོད་པ། དེ་ཡང་རྫས་སུ་གྲུབ་པ་ཆ་མེད་ཡིན་པ། འོ་དེ་འདྲ་ཅིག་ལ་འདོད་དགོས་རེད། བྱེ་བྲག་པའི་ལུགས་ལ་དེ་དགོས་དེ་རེད་བ། དེ་རེད། ཨ་རེད་ཤག་ཨ་ཡ། བྱེ་བྲག་པའི་ལུགས་ལ་དེ་དག་འདུས་པ་ཙམ་ལས་དོན་ཚན་ལྔར་འབྱུང་བས། ཕྲ་རྡུལ་གྱིས་བརྩམས་པའི་རགས་པ་རྣམས་ནི་གྲངས་ཅན་བཞིན་དུ་མི་རྟག་པར་འདོད་ཀྱང་། རྟག་གཅིག་རང་དབང་བའི་རྡུལ་དག་ལས་མི་རྟག་པའི་ཚུལ་སུ་ཇི་ལྟར་གྲུབ་ཚུལ་འགྲེལ་བཤད་ཡང་དག་པ་ཞིག་མེད་ཟེར། ད་འགྲེལ་བཤད་ཡང་དག་པ་མེད་ཟེར་ཏེ། གཅིག་དེ་ནི་ནང་པའི་ལྟ་སྟངས་རེད་ལ། གཉིས་བྱས་ན་ཁོ་པའི་འགལ་འདུ་མང་པོ་ཞིག་སླེབས་ཡོང་གི་འདུག་བ། གཞི་རྩའི་གི་ཙམ་ཞིག་མཐར་ཐུག་དེ་རྟག་པའི་རང་བཞིན་ཅིག་ལ་བཞག་ཨ་ནི་དེ་ལས་བརྟེན་ནས་བྱུང་བསྡད་མཁན་དེ་ལ་མི་རྟག་པའི་རང་བཞིན་ཅིག་ལ་བཞག་ཡོང་དུས། ད་དེ་གཉིས་བར་ལ། དཔེར་ན་ང་ཚོ་ད་སྤྱི་གྲངས་ཅན་གྱི་སྤྱི་གཙོ་བོ་བཀག་དེ་དུས་སུ་བཀག་གི་ཡོད་རེད་བ། སྤྱི་གཙོ་བོ་ཁོ་རང་རང་བཞིན་རྟག་པ་ཅིག་ལ་བཞག་རྒྱུ་རྟག་པ་ཅིག་ལ་བཞག་འབྲས་བུ་མི་རྟག་པ་ལ་ཅིག་བཞག་ཡོང་དུས། ཨ་ནི་རྒྱུ་འབྲས་གཉིས་པོ་དེ་མཚན་ཉིད་མི་མཐུན་པ་ཆགས་ཡོང་གི་ཡོད་པ་ཡིན་ཙང་གཙོ་བོ་འགལ་འདུ་གཏོང་ས་དེ་ཆགས་བསྡད་ཀྱི་རེད་བ། དེ་བྱས་དུས་བྱེ་བྲག་པ་ལ་ཡང་ད་དེ་འགལ་འདུ་ཡོད་བསྡད་པ་ཅིག་རེད་བ། འགྲེལ་བཤད་ཡང་དག་མེད་ཟེར་ཡ་དེ་དུས་སུ་ཡིན་ད། འགལ་འདུ་ཡོད་པ་ཡིན་ཙང་འགྲེལ་བཤད་ཡང་དག་མེད་ཅེས། ཕྱི་ནང་གཉིས་ཀྱི་གཞི་དུས་དག་ཟེར། རྟག་དང་མི་རྟག་གི་འདས་པའི་ཁྱད་པས་གཞལ་མེད་བསགས་པ་སོགས་འབྱུང་བཞི་སོ་སོའི་གི་ཁྱད་ཆོས་སོགས་རང་བཞིན་ལ་འདས་བྱུང་། གཞལ་མེད་ཟེར་ད་བྱེ་བྲག་སྨྲ་བ་རེད་བ། བསགས་པ་སོགས་ཟེར་ནས་ང་ཚོ་འབྱུང་བཞི་གི་ངོ་བོ་ངོས་འཛིན་བྱས་ཡོད་དུ་མཛད་ནང་ལོགས་ལ་ས་ཆུ་གྲང་མྱུར་གཡོ་བ་རྣམས་ཟེར་ནས་བསགས་པ་དུ་ཟེར་བྱས་ནས་འབྱུང་བཞི་གི་རང་བཞིན་དེར་ངོས་འཛིན་བྱེད་དགོས་རེད་བ། བསགས་པ་དེ་གི་རེད། གཞི་དུས་རྟག་པར་འདས་པ་དག་གིས་ཟེར། བསགས་པ་སོགས་འདི་གཞི་དུས་དག་གི་ཁྱད་ཆོས་སོགས་དེ་དང་རང་བཞིན་གཅིག་པ་མི་བཞེད་ཟེར། ད་རང་བཞིན་དང་མཚན་ཉིད་གཅིག་པ། བསགས་པ་ལ་སོགས་པ་དེ་གས་དེ་ང་ཚོ་ག་རེ་ཟེར་དགོས་རེད། ཕ་གི་ཁོ་འགྱུར་བའི་རང་བཞིན་ཡིན་ལྡན་པ། ཨ་ནི་ཁོ་མི་རྟག་པའི་རང་བཞིན་ཡིན་པ་དེ་བརྟགས་ན་ཤེས་དེ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ད་བྱེ་བྲག་སྨྲ་བ་ལ་སོགས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པའི་གཞི་དུས་ཕྲ་མོ་དེ་མི་རྟག་པའི་རང་བཞིན་ལ་བཞག་ཚར་དུས། ཨ་ནི་མི་རྟག་པ་གི་རང་བཞིན་བཞག་ཚར་བ་ཙམ་གྱིས་བསགས་པ་ལ་སོགས་པ་དེ་དེ་དག་གི་རང་བཞིན་ལ་བཞག་ན་འགལ་བ་ཡོད་མ་རེད། ཁོ་གཉིས་རང་བཞིན་གཅིག་པ་ཆགས་ཡོང་གི་རེད་བ། དེ་བྱས་ཏེ་ད་ཨ་ནི་བྱེ་བྲག་པ་ལ་བྱེ་བྲག་པ་དེ་གས་གཞི་དུས་ཕྲ་མོ་དེ་རྟག་པ་ལ་བཞག་ཚར་དུས་བསགས་པ་ལ་སོགས་པ་དེ་དག་ཨ་ནི་གཞི་དུས་དེ་དག་གི་ཁྱད་ཆོས་རང་ལ་ངོས་འཛིན་བྱེད་ཐུབ་ཡོད་མ་རེད་ད། དེ་འདྲ་ཡིན་དུས་དེ་དག་རང་བཞིན་གཅིག་པ་ཞིག་ལ་བཞག་ཐུབ་ཀྱི་མ་རེད་ཅེས། ནང་པས་ཟེར་རྒྱུ་མེད་པ་དང་མི་མཐུན་པའི་རྒྱུ་ལས་འབྲས་བུ་འབྱུང་བ་མི་འདོད་པས་ཟེར། རྒྱུ་མེད་སྨྲ་བ་དང་རེད་བ། གློ་བུར་དུ་བྱུང་བ། ད་ག་ནང་བཞིན་མི་མཐུན་པའི་རྒྱུ་ཟེར་མཚན་ཉིད་མི་མཐུན་པ། རྒྱུ་རྟག་པ་འབྲས་བུ་མི་རྟག་པ། དེ་འདྲའི་གི་རྒྱུ་འབྲས་ཀྱི་རྣམ་གཞག་འདོད་ཀྱི་མ་རེད་ཟེར། མི་འདོད་པས། གཞི་རྟག་པ་ལས་དེ་དང་མཚན་ཉིད་མི་མཐུན་པའི་འབྲས་བུ་འབྱུང་བ་ནི་མི་འཐད་དོ་ཟེར། དེ་ཡང་མདོ་ལས། གཟུགས་གང་ཡིན་པ་ཅི་ཡང་རུང་སྟེ། དེ་དག་ཐམས་ཅད་འབྱུང་བ་བཞི་དག་དང་། འབྱུང་བ་ཆེན་པོ་བཞི་དང་རྒྱུ་བྱེད་པ་པོ། ཞེས་གསུངས་པ་ལྟར། གཟུགས་ཅན་ཐམས་ཅད་འབྱུང་བཞི་གི་རྡུལ་ཕྲ་རགས་ཀྱི་ཨ་ནི་རྫས་ལས་གྲུབ་པར་འདོད་ཅིང་། ད་དེ་ནང་པའི་གཞི་རྫས་ཀྱི་ལྟ་བ་ནི་གྱུར་པ། ཨ་ར་ར་ག་འགྲོ་སོང་། ལགས་སོ། ངས་འདིར་འཕྲོ་འཕྲོ་དང་། འོ་འདི་ལན་དོ། ག་རེ་ཟ། འབྱུང་བཞི་གི་རྡུལ་ཕྲ་རགས་ཀྱི་རྫས་ལས་གྲུབ་པ་འདོད། འབྱུང་བཞི་གི་རྡུལ་ཕྲ་རགས་ཀྱི་རྫས་ལས་གྲུབ་པ་འདོད་ཟེར་ཡ་དེ། བྱེ་བྲག་པ་དང་མདོ་སྡེ་པ་དང་ཨ་ནི་སེམས་ཙམ་པ་དང་དབུ་མ་པ་ཡོངས་སུ་རྫོགས་པའི་གི་ངེས་སོང་ན་འདོད་ཀྱི་ཡོད་པ་དེ་ད་ཁོ་རང་གཞུང་གི་ནང་ལ་གསལ་བསྡད་ཀྱི་འདུག་རེད་བ། ཡང་འགའ་ཞིག་གིས་ང་ཚོ་སེམས་ཙམ་པའི་རྡུལ་ཕྲ་རགས་ཁས་ལེན་གྱི་མ་རེད་ཟེར་ཡ་འདྲ་ཅིག་རེད་བ། དེ་འདྲའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་གཞུང་གི་ནང་ལོགས་དེ་རྣམ་གཞག་ཁས་ལེན་གྱི་ཡོད་པ། འབྱུང་བཞི་རྡུལ་ཕྲ་རགས་ཁས་ལེན་གྱི་ཡོད་པ། ཁས་ལེན་ཀྱང་འབྱུང་བཞི་རྡུལ་ཕྲ་རགས་དེ་མཐར་ཐུག་ན་ག་རེ་གི་རང་བཞིན་རེད་ཟེར་དེ་ནི་ཁོ་སེམས་ཀྱི་རང་བཞིན་རེད་ཟེར་ཡ་ག་རེ་བཤད་ན་ཕྱི་རོལ་སྡེ་དྲུག་བཤད་ན་རེད། སེམས་ཀྱི་རང་བཞིན་གཏན་ལ་ཕབ་པ་ཡིན་ན་རེད། འོ་འདུག་སེ་བྱས་ནས་ཡོང་གི་རེད་བ་མ་གཏོགས་རྩ་བའི་འབྱུང་བཞི་རྡུལ་ཕྲན་ཁས་ལེན་པ་དེ། དེ་དག་གི་གཞུང་ནས་གསལ་པོ་ཡོད་བསྡད་པ་ཞིག་རེད་འདུག་ད་རང་སྡེ་དངོས་པོ་སྨྲ་བས་ཕྱི་རོལ་སྡེ་དྲུག་འདོད་པས་དེའི་གཞི་གི་དོན་དམ་ནི་རྡུལ་ཕྲ་རགས་དང་། དེ་ནི་ཆ་མེད་ཀྱང་འཇིག་རྐྱེན་གྱིས་འདུས་བྱས་པའི་མི་རྟག་པར་འདོད་དོ། ད་ཕྱི་རོལ་སྡེ་དྲུག་འདོད་པ་ཡིན་ཙང་ཕྱི་རོལ་བདེན་པར་གྲུབ་ཀྱི་ཡོད་ན། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡང་ན་བག་ཆགས་སད་པ་ལ་ལྟོས་པ་མ་ཡིན་པ། ཨ་ནི་ཐ་སྙད་བཏགས་པ་ཙམ་མ་ཡིན་པ། ཕྱི་རོལ་སྡེ་དྲུག་ཕྱི་རོལ་རང་ངོས་ནས་ཚིག་ངེས་པར་གྲུབ་བསྡད་ཀྱི་ཡོད་ན། ད་ཕྱི་རོལ་གྲུབ་ས་གི་གཞི་རྩའི་མཐར་ཐུག་ཅིག་བདེན་པ་ཅིག་བཞག་གི་ཐུབ་ཀྱི་རེད་བ། དེ་ཙང་དེའི་གཞི་གི་དོན་དམ་ལ། ཨ་ནི་ང་ཚོ་ག་རེ་ཟ་དེ་མཛད་ཀྱི་ནང་ལོགས་ལ། ཀུན་ལ་ཕྱོགས་དང་བློ་ཡིས་དཔྱད། ས་ན་དེ་བློ་མི་འཇུག་པ། ཕུང་ཕྱིར་ཇི་ཙམ་ཡོད་དེ་དེ་དང་ཡོད་གཞན་རྣམས་ཟེར་ནས་ད་རྡུལ་ཕྲ་རགས་དེ་དོན་དམ་ལ་བཞག་ཡོང་གི་རེད་བ། གཞི་གི་དོན་དམ་ནི་རྡུལ་ཕྲ་རགས་དང་བཅས་གཙོ་བོ་འདི་བྱེ་བྲག་སྨྲ་བ་རེད། དེ་ནི་ཆ་མེད་ཀྱང་ཟེར་འཇིག་རྐྱེན་གྱིས་འདུས་བྱས་པའི་མི་རྟག་པ་འདི་ཁོ་རང་ཡང་ཆ་མེད་རེད། ད་ཆ་མེད་ཀྱི་མ་གཞི་ང་ཚོ་དེ་བརྗོད་གཞི་གཙོ་བོ་དེ་ཆ་མེད་རེད་བ། ད་ཁོ་ཆ་མེད་འདོད་པ་བྱས། ཡིན་ན་ཡང་མི་རྟག་པ། མི་རྟག་པ་ཟེར་དེ་སྐད་ཅིག་སྔ་ཕྱི་སྔ་ཕྱི་འགྱུར་བ་འགྲོ་གི་ཡོད་པ། སྔ་མ་ལ་བརྟེན་ནས་ཕྱི་མ་མ་ཚོ་འགྱུར་བ་འགྲོ་གི་ཡོད་པ། ཨ་ནི་ཁོ་རྫོགས་འགྲོ་ཡ་ཡོད་པ། ཁོ་གསར་དུ་ཤེས་ཡ་ཡོད་པ། རེད་བ། ཨ་ནི་འགྱུར་བ་འགྲོ་ཡ་ཡོད་པ། དེ་རིང་ཁ་སང་ནི་ང་ཚོ་ད་ཚན་རིག་ནང་ལ་སླེབས་ཡོང་དུས་ཙམ་པ་འདི་འདྲའི་ཅིག་འདི་འདྲའི་གཞན་ངོ་བོ་འགྲོ་ཡ་ཡོད་པ། འཇིག་འགྲོ་ཡ་ཡོད་པ། ཨ་ནི་དཔེ་སྐད་ཅིག་ཕྲ་མོ་ཁྲ་ཤི་དེ་འདི་འདྲའི་ཁ་ཤས་པས་སྐད་ཅིག་མང་པོ་ལ་གནས་ཐུབ་ཀྱི་ཡོད་པ། ཁ་ཤས་པས་སྐད་ཅིག་ཕྲ་མོ་ནང་ལ་འཇིག་འགྲོ་ཡ་ཡོད་པ། ད་དེ་འདྲའི་རྣམ་གཞག་མང་པོ་ཡོང་གི་རེད་བ། མདོ་དེ་ན་འདིའི་རྣམ་གཞག་འདི་ཚན་རིག་ཏུ་100%མ་མཐུན་བསྡད་པ་རེད། ད་ང་ཚོ་ཚན་རིག་དང་ནང་པའི་བར་ལ་མཐུན་གཞི་གཅིག་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ཕྲ་མོ་ཡིན་ན་རེད། རགས་པ་ཡིན་ན་རེད། ཕྲ་རགས་ཀྱི་རྣམ་གཞག་ག་འདྲ་ཞིག་ཡིན་པ་ཡིན་ན། མདོར་ན་ཚན་རིག་གི་ཤེས་བྱ་ག་འདྲ་ཞིག་ཡིན་པ་ཡིན་ན་རེད། ཚང་མ་མི་རྟག་པའི་རང་བཞིན་དུ་མཐོང་བསྡད་པ་རེད། དེ་ཡིན་ཙང་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་མཁན་དེའི་མགོ་ལ་སླེབས་བསྡད་པ་རེད། དེ་ཡིན་ཙང་འདི་ཡང་ང་ཚོ་ཡང་ནང་ཆོས་དང་ཚན་རིག་བར་མཐུན་གཞི་གལ་ཆེན་པོ་ཆགས་བསྡད་པ་རེད། ད་འབྱུང་བཞི་གི་རང་བཞིན་དང་ལས་ནི་མཛོད་ལས། ས་ཆུ་གྲང་མྱུར་གཡོ་བ་རྣམས་ཞེས་མཚན་ཉིད་དང་། འབྱུང་བ་དག་ནི་ས་ཁམས་དང་། ཆུ་དང་མེ་དང་རླུང་ཁམས་རྣམས། འཛིན་པ་ལ་སོགས་ལས་སུ་འབྲེལ་ཞེས་ཏེ་ལས་བསྟན་པ་རེད་བ། དེ་ད་ག་ཟེ་ངོ་སྤྲོད་ཙམ་ཞིག་གཞལ་མེད། གཞི་དུས་དག་ནི་ཆ་མེད་ཅིང་གཟུགས་ཅན་གཞན་གྱིས་གནས་པར་བྱར་རུང་བའི་ཐོགས་བཅས་ཀྱི་གཟུགས་སུ་མ་གྲུབ་ཀྱང་། དུ་མ་འདི་ནི་གནས་པར་བྱར་རུང་གི་བདག་ཉིད་དུ་གྲུབ་པར་འདོད་དོ་ཟེར་ལ་རེད། ད་ཨ་ནི་གཞི་དུས་ཕྲ་མོ་དེ། འབྱུང་བཞི་གི་གཞི་དུས་ཕྲ་མོ་དེ་གས་དེ་ཆ་མེད་ཡིན་ཟེར་ལབ་ཀྱི་ཡོད་ན། ཆ་མེད་ཀྱི་གོ་བ་དེ་མཐར་གཏུགས་ཡོང་དུས་གཟུགས་ཀྱི་གོ་བ་ཡི་སྟེང་དུ་སླེབས་ཐུབ་ཀྱི་མི་འདུག་བ། ང་ཚོ་ཨ་ནི་སྤྱིར་བཏང་གི་གཟུགས་ཀྱི་མཚན་ཉིད་གཟུགས་སུ་རུང་བ་ལབ་ཀྱི་རེད་བ། ད་གཟུགས་སུ་རུང་བ་སྤྱིར་བཏང་བཤད་ན་གཟུགས་སུ་རུང་བའི་གི་གོ་བ་དེ་ཨ་ནི་སློབ་དཔོན་ཐོགས་མེད་དང་དེ་ཚོ་ལ་ངོས་འཛིན་བྱས་ཡོང་དུས་གཟུགས་སུ་རུང་བའི་གོ་བ་མཐར་གཏུགས་ན་གཟུགས་ཅན་གཞན་གྱིས་ཨ་ནི་ཁོ་ལ་ཤུགས་རྐྱེན་སྤྲད་པ་ཡིན་ན་གནས་པ་བྱ་རུང་བ་ཞིག་དེར་ཅིག་དགོས་ཀྱི་འདུག་བ། ད་གཟུགས་ཅན་གཅིག་གིས་གཟུགས་ཅན་གཞན་ལ་གནས་པ་བྱ་རུང་བ་ཡིན་ན་ག་འདྲ་ཟེར་དགོས་ཀྱི་རེད་ཟེར་ན། གཟུགས་ཅན་དེ་གཉིས་ཐོགས་བཅས་མེད་པ་ཡིན་ན་གནས་པ་བྱ་རུང་དོ་ཡོད་མ། ཁོ་གཉིས་མ་ཐུག་པ་ཡིན་ན། ཁོ་གཉིས་མ་རེག་པ་ཡིན་ན་ཁོ་ལ་ཤུགས་རྐྱེན་ཅིག་སྤྲད་པ་ལ་ཡིན་གཅིག་མིན་གཅིག་རེག་པ་དང་། ད་ཁོ་ལ་ངེས་ཤིག་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་ཨ་ནི་ག་རེ་ཟ། གནས་པ་བྱ་རུང་བའི་ཐོགས་བཅས་ཀྱི་གཟུགས་སུ་མ་གྲུབ་ཀྱང་ཟེར་དུས་སུ་ལབ་གི་དེ་དུས་སུ་ཐུག་པ་རེད། དེ་འདྲ་ཡིན་དུས་ད་གཟུགས་ཀྱི་མཚན་ཉིད་ཁོ་ཆ་ཚང་བ་འདྲ་ཞིག་ཚང་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ད། ཡིན་ན་ཡང་བྱེ་བྲག་སྨྲ་བས་དེའི་ཐོག་ལ་ནི་ཞིབ་ཆ་ཡོད་རེད་བ། ཞིབ་ཆ་ཡོད་རེད། ནང་བཞིན་ང་ཚོ་ཕྱིན་ཚད་དུ་དེ་གའི་ནང་ལ་དེ་ཞིབ་ཆ་བཟོ་བཞག་ཡོད་རེད་བ། རྡུལ་ཕྲ་མོ་ལ་ ཨ་ནི་གཟུགས་ཅན་གྱི་ཆོས་ཅན་དེ་ཚང་གི་མི་འདུག་སྟེ། ཡིན་ན་ཡང་ཁོ་གཟུགས་སུ་ཆགས་ཆོག་པའི་གི་ད་རྒྱུ་མཚན་ཁོ་རང་ཡང་འགྲེལ་བཤད་དུ་རྒྱག་བྱ་རེད་བ། དེ་ཅི་རུ་ཆོས་མཛོད་ནང་ཡོད་བསྡད་པ་དེ་འདྲ་རེད། དུ་མ་འདི་མ་གནོད་པ་བྱ། དེ་གི་རྒྱུ་མཚན་གཙོ་བོ་འདི་སྐད་ཀྱི་འདུག་བ། དུ་མ་འདི་ནི་གནོད་པ་བྱ་རུང་བའི་བདག་ཉིད་དུ་གྲུབ་པ། ཨ་ནི་ཆ་མེད་དེ་གི་དེ་ཁོ་རང་ཆ་མེད་སོ་སོ་ངོས་ནས་བསམ་བློ་བཏང་པ་ཡིན་ན། ཆ་མེད་གཅིག་ནས་ཆ་མེད་གཞན་དེ་ཨ་ནི་ཕན་ཚུན་འཕྲད་འདི་དང་ཕན་ཚུན་ལ་གནོད་པ་བྱ་རུང་བ་རེད་བ། ཤུགས་རྐྱེན་བཅས་ཀྱི་དེ་ཡོད་མ་རེད་དེ། ཡིན་ན་ཡང་ཆ་མེད་དེ་གི་དེ་ཚིག་གོང་བུར་འདུས་ཡོང་དུས་ཨ་ནི་གོང་བུ་རགས་པ་དེ་ལ་ཨ་ནི་གཅིག་གཅིག་གི་ཕར་གནོད་པ་བྱ་རུང་བ་ཡོང་གི་ཡོད་པ་ཡིན་ཙང་། དེ་གི་གྲུབ་ཆ་དེ་ཡང་གནོད་པ་བྱ་རུང་བའི་བདག་ཉིད་ལ་བཞག་དགོས་པ་རེད་ཟེར་ནས་བ་ཤེས་བྱ་དུ་བཟོ་གི་ཡོད་རེད་བ། ད་ལྟ་གཅིག་གཅིག་སྟོང་པ་རེད་ཟེར་ནས། ད་ང་དེ་ཁ་ཅིག་ཁ་ཅིག་དེ་མེད་པའི་ཆགས་ཟིན་འདུག་ག་འདྲ་ཆགས་ཟིན། དེ་ནས་ད་རང་སྡེ་དངོས་པོ་སྨྲ་བ་དག་གིས་གཞི་རྡུལ་ལ་ཆ་མེད་དུ་འདོད་དགོས་པའི་གནད་གང་ཟེར། ད་ང་ཚོ་དཀའ་གནད་དེ་ག་རེ་ཆགས་བསྡད་པ་རེད། ང་ཚོ་བགྲོ་གླེང་རྒྱལ་སྤྱི་བོ་ད་ག་རེ་རེད་བ། གཞི་རྡུལ་ཆ་མེད་དུ་གཞི་རྡུལ་དག་ཆ་མེད་དུ་འདོད་དགོས་པའི་གནད་ག་རེ་རེད། ཆ་མེད་དུ་འདོད་དགོས་པའི་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་ཆ་མེད་དུ་འདོད་པ་རེད། ཨ་ནི་ང་ཚོ་གྲུབ་མཐའ་གོང་མ་དེ་ཚོ་ཆ་བཅས་དུ་འདོད་ཀྱི་རེད་ལབ་རེད་བ། ག་འདྲ་བྱས་ནས་ཆ་བཅས་འགྲིག་གི་རེད། ཆ་མེད་འདོད་དགོས་པའི་རྒྱུ་མཚན་ག་རེ་རེད། ཆ་མེད་ཀྱི་ཚུལ་དེ་ག་རེ་རེད། ད་ག་ནང་བཞིན་གྱི་རྡུལ་ཕྲ་མོ་དེ་གིས་ཨ་ནི་གོ་ས་བཟུང་གི་རེད་བཟུང་གི་མ་རེད། ཨ་ནི་ཁོ་ལ་དབྱིབས་ཡོད་རེད་ཡོད་མ་རེད། ཨ་ནི་ཐོགས་བཅས་ཡིན་དང་མིན། རེད་དེ། འདུག་སེ་བྱས། ཨ་ནི་ད་ག་ནང་བཞིན་རྡུལ་ཕྲ་མོ་ཕན་ཚུན་ལ་རེག་གི་རེད་དང་རེག་གི་མ་རེད། ད་གཟུགས་སུ་རུང་བ་རེད་དང་མ་རེད་ཟེར་ཡ། ད་གཟུགས་སུ་རུང་བའི་གོ་དོན་དེ་གང་ལ་བཤད་ས་ཡིན་པ། འོ་ད་དེ་གི་དེ་ཚང་མ་ད་དཀའ་གནད་ཆགས་བསྡད་ཀྱི་རེད། གཞན་དེ་ཚོ་ཚང་མ་ལ་ཨ་ནི་ལན་ཆ་ཚང་བ་ཞིག་རྒྱག་དགོས་ཆགས་ཀྱི་རེད་བ། གཞི་རྡུལ་ཆ་བཅས་དུ་འདོད་པ་དག་གིས་ཀྱང་ཟེར། དེར་མཐའ་མེད་པའི་ཆ་ཤས་ཡོད་པར་འདོད་ན། ཡང་ང་ཚོ་དེ་རིང་ཁ་སང་འདུག་སེ་བཤད་ཀྱི་འདུག་འགའ་ཞིག་གིས། གྲུབ་མཐའ་གོང་མ་དེ་ཚོ་གིས་ནི་གཞི་རྡུལ་དེ་གས་དེ་ཆ་བཅས་ལ་འདོད་ཀྱི་རེད་ཟེར་དུས་ཙམ། ཨ་ནི་ཆ་བཅས་ཀྱི་ད་ཡང་བཅུ་ཤེས་གཉིས་ཤེས་གསུམ་ཤེས་བཞི་ཤེས་ཟེར་མ། ད་དུང་མ་བཤད་ནས་པའི་མཐའ་མེད་པ་བཤད་ཡོད་པ་རེད་བ། ཅིག་བསམ་བློ་བཏང་དགོས་རེད་བ། དེ་ཡང་མཐའ་གཅིག་ཏུ་མ་རེད་ཟེར་ང་ད་ལྟ་ལབ་ཡ་མི་འདུག་རེད་བ། མཐའ་གཅིག་ཏུ་མ་རེད་ཟེར་ག་རེ་ཟེར་ན། དེ་རིང་ཁ་སང་ཚད་ལྡན་དངོས་ཁམས་རིག་པའི་གི་ཐོག་ལ་ཡང་རྣམ་གཞག་དེ་འདྲ་བཤད་མཁན་ཡོང་བསྡད་ཡོད་རེད། ཡོང་བ་དེ་ལ་ནི་ཡང་ཁོ་ལ་ག་རེ་ཟེར་དགོས། གནོད་པ་ཟེར་གྱི་བསྟན་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་། དེ་ཡིན་ན་ཡང་རེད་བ། ང་རང་གིས་བསམ་པ་བྱས་པ་ཡིན་ན་དེ་གི་རྣམ་གཞག་དེ་ཏན་ཏན་བསྡད་ཀྱི་མ་རེད་བསམ། དེ་འདྲ་ཡིན་ཙང་མཐའ་མེད་པའི་ཆ་ཤས་དུ་འདོད་ན་ཆ་བཅས་རགས་པའི་རྣམ་དབྱེ་བཞི་ལ་དེ་དག་མི་འགལ་བས། ཨ་ནི་གཞི་རྡུལ་དེ་གས་དེ་པའི་མཐའ་མེད་པའི་ཆ་མེད་རེད་ཟེར་གྱི་ཡོད་ན། ང་ཚོ་ཆ་བཅས་རགས་པའི་གི་རྣམ་པ་འདི་ཚོ་གྲས་གྲུབ་པ་ལ་ཙམ་ཞིག་དེ་བྱས་ནས་གྲུབ་རེད་ཟེར་གྱི་སྐད་ཆ་དེ་གཉིས་བར་ལ་འབྲེལ་བ་དེ་ད་བཞག་ཐུབ་ཀྱི་མ་རེད། འབྲེལ་བ་དེ་བཞག་དགོས་ཆགས་ཀྱི་ཡོད་མ་རེད། དེ་འདྲ་མེད་དུས་ཙམ་པ་ལ་ཨ་ནི་ང་ཚོ་གཞི་རྡུལ་དེ་གས་དེ་ག་རེ་བྱས་ནས་རྣམ་གཞག་གཏན་ལ་འབབ་དགོས་པ་རེད། རགས་པའི་རྣམ་གཞག་འདི་གས་དེ་ལ་རྣམ་གཞག་ཡང་དག་པ་ཞིག་ཡོང་ཡག་གི་ཆེད་དུ། རེད་བ། འདི་ཚོ་རྣམ་གཞག་ཡོད་པས་ན་ནི། ག་རེ་ཟེར་དགོས་རེད། ད་ས་དང་ཆུ་དང་མེ་རླུང་གསུམ་འབྱུང་འཇིག་གི་རྣམ་གཞག་དེ་གས་དེ་འགྲེལ་བཤད་ཡང་དག་པ་ཞིག་རྒྱག་ཡག་གི་ཆེད་དུ་དེ་གི་ཙམ་ཞིག་ལ་དེ་དང་རིགས་མཐུན་པའི་མཚན་ཉིད་དང་ལྡན་པའི་གི་འབྱུང་བ་ཞིག་དགོས་ཀྱི་རེད་ཟེར་འདུག་སེ་གཏན་ལ་ཕབ་ཡོང་དགོས་རེད་བ། ད་གལ་ཏེ་ང་ཚོ་རྣམ་གཞག་འདུག་སེ་ཁས་ལེན་པ་ཡིན་ན། མཐའ་མེད་པ་ཞིག་ཆ་ཤས་རེད་ཟེར་ལབ་བཞག་པ་ཡིན་ན། ན་དེ་རྣམ་གཞག་ད་ཡ་མཚན་པོ་ཞིག་ད་སླེབས་འགྲོ་གི་རེད། ཡིན་ན་ད་དེ་རྣམ་གཞག་དེ་ཚན་རིག་ངོས་ནས་ཡང་ད་རྒྱབ་སྐྱོར་བཟོ་གི་ཡོད་རེད། ད་དེ་ཅི་དེ་ཡང་ང་ཚོ་རྣམ་གཞག་དེ་མཐའ་གཅིག་ཏུ་བདེན་པ་མ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། ད་ང་རང་བསམ་ཚུལ་བྱས་ན་འདུག་སེ་བྱས་རེད་བ། མི་འགལ་བས་རྡུལ་ཕྲ་མོའི་རྣམ་གཞག་དོན་མེད་པར་འགྱུར་བ་དང་། ད་དུང་རྡུལ་ཕྲ་མོའི་རྣམ་གཞག་ལ་དོན་མེད་པར་འགྱུར་བ་དང་ཟེར་མཁན་དེ་གི་ངས་དེ་རྒྱུ་མཚན་ཡང་དག་ཆགས་ཀྱི་ཡོད་རེད། ག་རེ་རྒྱུ་མཚན་ཡང་དག་ག་འདྲ་ཟེར་རེད་ཟེར་ན། ཚན་རིག་གི་ནང་ལོགས་ལ་ཡོད་ད་ཚད་རྡུལ་ཕྲ་མོ་དེ་གས་དེ་ཆ་མེད་ཀྱི་རང་བཞིན་ལ་ག་ཚོད་ཆ་མེད་མ་རེད་ད། རེད་བ། ད་གཅིག་ནས་ཆ་མེད་བྱས། གཉིས་ནས་ཨ་ནི་པའི། ད་མཐའ་མེད་པའི་གི་རང་བཞིན་གཅིག་ལ་བཞག་ཡོང་དུས། མཐའ་མེད་པའི་རང་བཞིན་གཅིག་ལ་བཞག་པ་ཡོང་དུས། ཨ་ནི་དེ་འདྲའི་གི་མཐའ་མེད་པའི་རང་བཞིན་གཅིག་སར་སླེབས་ཡོང་དུས་དེ་རྡུལ་ཕྲ་མོ་དེ། ད་ཨ་ནི་ང་ཚོ་ནམ་རྒྱུན་གྱི་གནས་དང་གོ་ས་ངེས་ཅན་གྱི་ཨ་ནི་ཆ་མེད་ཀྱི་རྡུལ་ཞིག་ལ་ཁོང་ཚོ་རྩ་བ་ཉིད་ནས་བཞག་གི་ཡོད་མ་རེད། མེད་དུས་ཙམ་པ་ལ་ད་ལྟ་ང་ཚོ་ཆ་མེད་ཀྱི་རྡུལ་ཟེར་ཡ་དེ་གནས་དང་གོ་ས་ངེས་ཅན་གྱི་རྡུལ་ཞིག་ལ་བསམ་བློ་བཏང་གི་ཡོད་ན། དེ་ནི་ཁོ་ལ་དཔེ་མཐའ་མེད་པའི་ཆ་ཤས་ཡ་ཡིན་རེད་ཟེར་གྱི་གོ་ཡ་དེ་རྣམ་གཞག་དེ་གོ་ཡ་ཚ་གོ་ཡ་མེད་ཀྱི་ཆགས་འགྲོ་གི་རེད་ཟེར། དེ་མཐའ་གཅིག་ཏུ་ཞུ་ཐུབ་ཡ་རེད། འོ་འདུག་སེ་དོན་མེད་དུ་འགྱུར་བ་དང་། རང་སྣང་གི་གཞི་ལ་སེམས་དང་རང་བཞིན་སོགས་གཞན་གྱིས་ཁས་ལེན་ཐབས་མེད་ཡིན། གལ་ཏེ་འདུག་སེ་ཅིག་མཐའ་མེད་པ་རེད་ཟེར་ལབ་བཞག་པ་ཡིན་ན། ཨ་ནི་མཐའ་མེད། གཞི་རྩའི་གི་རྡུལ་ཁོ་རང་གི་རང་བཞིན་དེ་མཐའ་མེད་པ་དང་ཨ་ནི་འདུག་སེ་རང་བཞིན་གཅིག་ཡིན་པ་ལ་ང་ཚོ་གི་སྣང་བ་འདི་ཚོ་ག་འདྲ་སེ་སླེབས་རེད་ཟེར་དུས། ད་དེ་སྣང་བའི་གི་རྒྱུ་དེ་ལ་གཞི་རྡུལ་ཕྲ་མོ་དེའི་གི་འགྲེལ་བཤད་རྒྱག་ཐུབ་ཀྱི་མེད་པ་ཡིན་ཙང་། ག་འདྲ་སེ་སླེབས་ཀྱི་རེད་ཟེར་དུས། ཨ་ནི་བག་ཆགས་སད་སྟོབས་ཀྱིས་བྱུང་རེད་ཟེར་ལབ་ན་རེད། འོ་ཤི་གཙོ་བོ་དབང་གིས་བྱུང་རེད་ཟེར་ལབ་ན་རེད། ད་འཇིག་རྟེན་བྱེད་པོ་གིས་བཟོས་རེད་ཟེར་ལབ་ན་རེད། ཅིག་བཟོ་ཡ་བཤད་ཡ་རེད་མ་གཏོགས་རྡུལ་ཕྲ་མོ་དེ་དང་འབྲེལ་བའི་ཐོག་ནས་རྣམ་གཞག་བཤད་ཡོད་མ་རེད་ཟེར། ཁས་ལེན་ཐབས་མེད་ཡིན་ཟེར། དེ་དུས་ག་ས་དེ་དུས་དངོས་ཁམས་པ་ལ་ཡང་རྣམ་གཞག་འདི་འགལ་ཞིང་ཁྱད་དུ། དེ་དུས་དངོས་ཁམས་པ་ཟེར་དུས་ཚད་རྡུལ་དངོས་ཁམས་ཟེར་བ་ད། ཚད་རྡུལ་དངོས་ཁམས་ཀྱི་རྣམ་གཞག་གི་ནང་ལོགས་ལ། ད་ཚད་རྡུལ་དངོས་ཁམས་ལ་སླེབས་ཚར་དུས་ཙམ་པ་ལ་ཡང་ང་ཚོ་ནང་གི་ནང་པ་ལ་གྲུབ་མཐའ་མང་པོ་བཞི་ཡོད་པ་ནང་བཞིན་ཚད་རྡུལ་དངོས་ཁམས་ནང་ལ་མར་སླེབས་ཚར་དུས་ཡང་གྲུབ་མཐའ་མ་འདྲ་བ་ཆགས་འགྲོ་གི་འདུག་ད་ལྟ་གྲུབ་མ་འདྲ་བ་མང་པོ་ཞིག་ཆགས་འགྲོ་ཡ་མ་གཏོགས། ཚད་རྡུལ་དངོས་ཁམས་ཀྱི་སྤྱིར་བཏང་གི་གཞི་གི་རྣམ་གཞག་ཕ་གི་ག་རེ་ཟེར་རེད། ང་ཚོ་ལྟ་ས་གི་གཞི་འདྲ་དེ་ལྟ་བྱ་ཐུན་མོང་བ་དེ་གཅིག་ཡོད་ཡོད་རེད་དེ། ཡིན་ན་ཡང་དེའི་གི་རྣམ་གཞག་དེ་གི་རྒྱག་ལུགས་ལ། རྣམ་གཞག་དེ་གི་རྒྱག་ལུགས་ལ་གྲུབ་མཐའ་མང་པོ་སླེབས་ཡོང་གི་ད། གྲུབ་མཐའ་ཡ་མཚན་པོ་དེ་འདྲ་དཔེ་མི་སྲིད་རྣམ་གཞག་ཡོད་རེད་པ་ད། དེ་ཅི་དེ་དེ་ཡོད་རེད་ཟེར་དེ་ཞིག་ཐུགས་སུ་བྱ་ཅེས། འོ་དེ་རེད་ནོ། དེར་ཆ་མེད་ཀྱིས་མ་རེག་ཀྱང་། རགས་པ་ཙམ་པ་ནི་རྫས་ཀྱི་ནུས་པས་གཞིག་ཟེར། ད་དེ་ང་ཚོ་དེ་རེད། བྱེ་བྲག་སྨྲ་བའི་དོན་དུ་ལབ་ཀྱི་ཡོད་པ། ཨ་ནི་དངོས་པོ་སྨྲ་བའི་ཕྱི་རོལ་དོན་གྲུབ་ལས་ཀྱི། ཕན་ཚུན་བདག་ཉིད་མ་རེག་པར། ཆ་ཤས་མེད་པར་ནང་གནས་ཏེ། ཞེས་དང་། ཨ་ནི་ཕྱིན་ཆད་དུ་ རྡུལ་ཕྲ་རབ་རྣམས་ནི་ཆ་ཤས་མེད་པའི་ཕྱིར། ཕན་ཚུན་རེག་པ་ནི་མེད་ཅིང་། གཅིག་ལ་དུ་མས་བསྐོར་བས་བར་དུ་བཅད་པ་ཡིན་ཏེ། རེག་ན་ནི་ཕྱོགས་ཐམས་ཅད་དུ་རེག་ན་ཕན་ཚུན་འདྲེས་པར་འགྱུར་ལ། ཕྱོགས་རེ་རེ་གིས་རེག་ན་ཆ་ཤས་སུ་ཐལ་བའི་ཕྱིར་རོ། གལ་ཏེ་བསགས་པར་གནས་པ་འདི་དག་གིས་རྡུལ་ཕྲ་རབ་རྣམས་མ་རེག་ན་ཞིག་པར་འགྱུར་རོ་ཞེ་ན། མི་འགྱུར་ཏེ། རླུང་གིས་བཟུང་བའི་ཕྱིར་དང་། རྫས་ཀྱི་མཐུས་ཀྱང་འདྲེས་པའི་ཕྱིར་རོ། ཞེས་གཞི་རྡུལ་དག་ཆ་མེད་ཀྱང་ཕན་ཚུན་འདུས་པ་ནི་རྫས་ཀྱི་མཐུ་ཡིས་གསུངས་སོ། འདི་རྫས་ཀྱི་མཐུ་ཡིས་གསུངས་ཟེར་ཡ་དེ། རྫས་ཀྱི་མཐུ་ཡིས་གསུངས་ཟེར་ཡ་དེ་ཡང་ང་ཚོ་ད་ཚན་རིག་དང་འབྲེལ་བའི་ཐོག་ནས་སྐད་ཆ་ཞིག་བྱེད་དགོས་པ་ཡིན་ཙང་། ད་ཚན་རིག་གི་ནང་ལོགས་ལ། གསར་འགྱུར་དངོས་ཁམས་ཀྱི་ནང་ལོགས་ལ་ད་ང་ཚོ་རྡུལ་ཕྲན་ཨེ་ཊམ་དེ་གའི་དེ་ནི་ད་ཨེ་ཊམ་དེ་ལ་རིགས་མ་འདྲ་བ་112་ཙམ་བཤད་ཀྱི་རེད་བ། དེ་ཨེ་ཊམ་དེ་ཚོ་རིགས་མ་འདྲ་བ་དེ་ཨེ་ཊམ་རྡོག་རྡོག་ག་འདྲ་ཙམ་ཆགས་ཀྱི་ཡོད་མེད། ཨེ་ཊམ་ཁོ་རང་སྤྱིར་བཏང་ཆ་ཤས་རེད་དེ་རེད་བ། ཆ་ཤས་ཀྱི་རྡུལ་ཆ་ཤས་དེ་ཚོ་དེ་ཁོ་གོར་གོར་ག་འདྲ་བྱས་ནས་འདུས་ཀྱི་ཡོད་མེད་དེ། ཨ་ནི་རྡུལ་ཕན་ཚུན་གྱི་ད་འཐེན་ཤུགས་དང་གློག་གི་ནུས་པ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་གོར་གོར་ཆགས་སྟངས་ཅིག་བཤད་དགོས་པ་རེད་བ། དེ་བྱས་དུས་འདི་རྣམ་གཞག་ཏོག་ཙམ་མཐུན་འགྲོ་གི་འདུག་བ། རྡུལ་ཕྲ་རབ་ཁོ་རང་གི་ཕན་ཚུན་གྱི་རྫས་ཀྱི་ནུས་པའི་དབང་གིས་རེད་ཟེར་སྐད་ཆ་དེ་འདྲ་གི་བཤད་ཡ་དེ་འོ་ད། སྐད་ཆ་གནད་འགག་ཆེན་པོ་ཆགས་འགྲོ་གི་རེད་བ། ད་འདི་འདྲའི་གི་རྣམ་གཞག་བཤད་ཐུབ་ཡ་དེ་ག་རེ་བྱས་ནས་ཡིན་ན་སོ་སོ་ཞིག་རེད་བ། ད་དེ་རིང་ཁ་སང་ཡིན་ན་ཚན་རིག་གི་ཚོད་ལྟ་བཟོ་ཞིབ་འཇུག་བཟོ་ཁོ་མཐོང་ཡོང་ཡ་ཆགས་ཀྱི་རེད་བ། ད་སྔོན་མ་དེ་འདྲའི་ཚོད་ལྟ་གས་བྱས་མེད་རེད་བ། ཚོད་ལྟ་བྱས་མེད་པ་ན་ཚོད་དཔག་བཟོ་ནས་བཤད་ཡོང་གི་རེད་བ། འདི་འདྲའི་གི་ཚོད་དཔག་བཟོ་ནས་བཤད་ཐུབ་ཡ་གི་ང་ཚོ་ནང་པ་ལ་ནང་པའི་གི་ནང་པའི་གྲུབ་མཐའ་དེ་གའི་དེ་ལ་གཞི་རྩའི་གི་ལྟ་གྲུབ་དེ་ག་རེ་ཆགས་བསྡད་ཡོད་རེད། གཞི་རྩའི་ལྟ་གྲུབ་དེ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་དང་། རྒྱུ་དང་རྐྱེན་གྱི་དབང་གིས་བྱུང་དགོས་ཀྱི་རེད། རྒྱུ་རྐྱེན་དུ་མ་འདུས་ནས་བྱུང་དགོས་ཀྱི་རེད་ཟེར་ཡ་གི་ལྟ་གྲུབ་དེ་གཞི་བཞག་ནས། ལྟ་གྲུབ་དེའི་ཐོག་ནས་ནི་རྣམ་གཞག་དེ་གའི་དེ་གཏན་ལ་བཤད་ཡོང་དུས། ད་སྐད་ཆ་འདི་ཚོ་དེ་མ་མཐུན་པ་ཡིན་ན་ཡང་ཁོ་རང་བཞིན་གྱིས་བཤད་ཐུབ་པ་ཆགས་ཀྱི་མེད་འགྲོ་འདྲ་ཞིག་བསམ་གྱི་འདུག་རེད་བ། དེ་ནས་དེ་ད་ལྟ་དེ་དངོས་གནས་ཟེར་ད་དེ་ནང་སྐད་ཆ་མང་པོ་ཞིག་ལྷག་བསྡད་འདུག་རེད་བ། འདི་ལོ་ད་འདི་ལོ་དཔེ་མང་པོ་འདུག་ད། ད་འདི་ཚོ་རེ་རེ་རེ་བཤད་ཀྱི་ན་དངོས་གནས་ཆུ་ཚོད་མང་པོ་བཤད་སྐད་ཆ་རེད་དེ་འདུག་ད་ཡིན་ན་ད་མར་འགྲོ་གི་ནི་མེད་ན་ག་འདྲ་བྱེད་ཀྱི་རེད་བ། ད་བར་དུ་ཕན་ཚུན་རེག་པ་ན་མེད་རེད་བ། ཅི་བྱས་ན་མར་ཙམ་འགྲོ་ན་ཡང་སྐད་ཆ་འདྲ་བོ་འདྲ་བོ་ལས་སོང་ན་ཡང་འཇུག་བྱེད་ཆོག་གི་རེད། མར་ཙམ་འགྲོ་བྱའོ། ད་རྩོམ་གཞི་དེ་ལས་ཆུང་བ་མེད་པས་ཟེར། ཆེས་ཆུང་བའི་གཞི་རྡུལ་དང་ལྡན་ནས་བསགས་རྡུལ་གྲུབ་ཅིང་། བསགས་རྡུལ་ལ་དབྱིབས་དང་བོངས་ཚད་ཡོད་ཀྱང་། དེ་ལས་ཆུང་བའི་དབྱིབས་ལྡན་གྱི་རྡུལ་མེད་པར་རང་འགྲེལ་དུ་ཐམས་ཅད་ལས་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཅེས་བྱ་སྟེ་ཟེར་ལ་རེད། མཛོད་རང་འགྲེལ་གྱི་ནང་ལོགས་ལ། ཨ་ནི་ག་རེ་ཟེར་མི་གི། སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཟེར་བ་ག་རེ་ཟེར་འདི་ལ། འདི་ན་དབང་པོ་མེད་པ་དང་སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད། འོ་འདི་ཁ་ཐུག་དེ་ལ་མ། ཨ་ནི་བསགས་རྡུལ་དང་དེ་གའི་དེ་ངོས་འཛིན་བྱས་ཡོང་འདི་ལ། རང་འགྲེལ་གྱི་ནང་ལོགས་འདུག་ཟེར་ཡོད་རེད་བ། ཐམས་ཅད་ལས་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཅེས་བྱ་སྟེ་ཟེར་ལ་རེད། དེ་འདྲའི་ཐམས་ཅད་ལས་ཕྲ་བ་ཟེར་ལབ་ཡོང་དུས་ཙམ་པ་ད་ཁོ། ཕྲ་བ་དང་རགས་པ་དང་ཆེ་ངུ་དང་ཆུང་ངུ་ཟེར་དུས་ཙམ་པ་ཁོ་དབྱིབས་ཡོད་པ་ཞིག་བཞག་གི་ཐོག་ནས་སྐད་བཤད་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་དབྱིབས་ལྡན་གྱི་གཟུགས་དེ་ལ་ཕྲ་ཤོས་དེ་བསགས་རྡུལ་ཕྲ་མོ་ཡིན་པ། དེ་བྱེད་དུས་ཙམ་པ་རྡུལ་རྫས་བརྒྱད་དེ་ཅིག་ད་གོ་བོ་ཡིན་ན་རེད། དེ་འདྲ་ཅིག་གི་སླེབས་སོང་ན་ཨ་ནི་གཞི་བསགས་རྡུལ། ད་མ་གཞི་འདི་ལུགས་ལ་ང་ཚོ་བསགས་རྡུལ་ཡིན་པ་ཡིན་ན་ཡང་ངེས་པར་དུ་རྡུལ་རྫས་བརྒྱད་འདུས་དགོས་པ་ཅིག་སྐད་བཤད་ཀྱི་འདུག་བ། ད་མ་མཐའ་ཡིན་པ་ཡིན་ན་འབྱུང་གཞི་འདི་འདྲ་དེ་གཞི་ཚུགས་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་པ་མ་གཏོགས། ཨ་ནི་འབྱུང་གཞི་འདི་འདྲ་རེ་རེ་བ་ཡན་གར་བ་རང་རྐྱ་ཐུབ་པ་གནས་མི་ཐུབ་པ་དེ་ཡང་བྱེ་བྲག་སྨྲ་བའི་རྩ་བའི་གྲུབ་མཐའ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཡིན་ན་ཡང་ད་འདི་ནང་ལ་ག་རེ་ཟེར་བ་ཟེར་ན། དབྱིབས་རྡུལ་གྱི་རྡུལ་ཕྲ་མོ་ཟེར་མཁན་དབྱིབས་ཟེར། དབྱིབས་རྡུལ་རྡུལ་ཕྲ་མོ་ཟེར་གོ་དེ་ག་རེ་ཟེར་ན་ཁོ་དབྱིབས་ཡོད་མཁན་གྱི་རྡུལ་ལ་རེད་བ། བཟོ་ལྟ་ཡོད་མཁན་གྱི་རྡུལ་ཕྲ་ཤོས་ཆུང་ཤོས་དེ་བསགས་རྡུལ་ཕྲ་མོ་རེད། དེའི་ཐོག་ནས་ང་ཚོ་ག་རེ་གོ་ཐུབ་ཀྱི་རེད་ཟེར་ན། འདི་མ་འདི་མ་འདས་ཤིང་འདི་འདུག་བ། དེ་ལས་ཆེས་ཆུང་བ་མི་མངོན་ནོ་ཞེས་ཆ་ཅན་སོགས་དབྱིབས་ལྡན་གྱི་རྡུལ་ཕྲ་རབ་ལ་བསགས་རྡུལ་དགོས་པ་གསལ། འདིས་ཟེར་རྫས་རྡུལ་དག་ལ་ཆ་མེད་པས་དབྱིབས་སུ་མེད་པ་ཡང་དོན་གྱིས་དཔོག་ཐུབ། ད་རྣམ་གཞག་འདིའི་ཐོག་ནས་ཨ་ནི་བསགས་རྡུལ་ཕྲ་མོའི་གི་ཆ་ཤས་ཀྱི་རྫས་རྡུལ་ཕྲ་མོ་དེ་ལ་དབྱིབས་མེད་པ་ད་ག་རང་ཧ་གོ་ས་རེད་ད། དབྱིབས་མེད་པ་ད་ག་རང་ཧ་གོ་ས་རེད། ཁོ་དབྱིབས་བཞག་ཐུབ་ཀྱི་ཡོད་མ་རེད། གལ་ཏེ་དབྱིབས་ཡོད་ཚར་བའི་རྗེས་ལ་དབྱིབས་ཕྲ་ཤོས་དེ་ཡིན་ཟེར་ལབ་ཚར་དུས། རྫས་རྡུལ་ཕྲ་མོ་དེ་དེ་ལས་ཕྲ་བ་ཞིག་ནི་ཡིན་པ་ཐག་ཆོད་ས་རེད་བ། ད་ཕྲ་ལུགས་ཕྲ་སྟངས་དེ་ཨ་ནི་ཁོ་ནུས་པའི་ཆ་ནས་ཕྲ་བ་བཞག་ན་མ་གཏོགས་ཁོ་རང་དབྱིབས་ཀྱི་ཆ་ནས་དང་བཟོ་ལྟ་གི་ཆ་ནས་ཆེ་ཆུང་གི་ཆ་ནས་ཕྲ་རགས་དེ་ད་ཕལ་ཆེར་བཤད་ས་མེད་མཁན་འདྲ་ཆགས་རེད་བ། དེ་ཡིན་ཙང་ང་ཚོ་མ་གི་ཨ་རེ་རྡུལ་ཕྲ་རབ་རྡུལ་འདུས་པ་ལས་རྡུལ་ཕྲན་ཟེར་ཡ་བྲི་སྟངས་ཀྱི་རྡུལ་ཕྲ་རབ་ཟེར་ཡ་དེ་ལ་བསགས་རྡུལ་ཕྲ་རབ་དང་རྫས་རྡུལ་ཕྲ་རབ་གཉིས་ཀ་བཤད་དགོས་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ལ་ང་ཚོ་ད་རྡུལ་འདུས་པ་ལས་ནི་ག་རེ་ཟེར་རྡུལ་ཕྲ་རབ་དང་དེ་ལས་ལྕགས་ཆུ་རིལ་བུ་རླུང་དང་རླུང་ཟེར་ནས་ཅིག་བཤད་སྟངས་བྱས་རེད་བ། དེ་ཚད་ངེས་ཅན་ཚོ་ལ་བཤད་ཀྱི་འདུག་བ། དེ་ཚད་ངེས་ཅན་ཚོ་ཚད་རྒྱག་ས་གི་མཐར་ཐུག་དེ་རྡུལ་ཕྲ་རབ་ཟེར་ལབ་རེད་བ། མཐར་ཐུག་གི་རྡུལ་ཕྲ་རབ་དེ་བཟོ་ལྟ་ཡོད་མཁན་དེ་ག་པར་བསམ་བློ་བཏང་དགོས་ཟེར་ན་བསགས་རྡུལ་ཕྲ་མོ་ལ་བསམ་བློ་བཏང་དགོས་རེད་ཟེར་བ་དེ། འོ་ཡ་ནི་བྱེད་པོ་དེ་རྫས་རྡུལ་དེས་བསགས་རྡུལ་ལས་ཆུང་བ་མེད་གསུངས་པ་ཡང་བསགས་རྡུལ་བཞིན་དུ་བོངས་ཚད་ཅན་ཞིག་ཏུ་འཁྲུལ་མི་རིགས་སོ། ད་ཡང་དེ་ལས་ཆུང་བ་མེད་ཟེར་ཨ་རེ་ཁོ་གཉིས་ཆེ་ཆུང་གཅིག་པ་ཡིན་ས་རེད་བསམ་ནས་ང་ཚོ་རེད་བ། དེ་བསམ་སྲིད་པ་རེད་བ། ཡང་ཆེ་ཆུང་གཅིག་པ་བསམ་ཡ་མེད་རེད། ཁོ་ལ་ཆེ་ཆུང་ཟེར་མཁན་ཡོད་མ་རེད་ལ་ཁོ་ལ་དབྱིབས་ཟེར་མཁན་ཡོད་མ་རེད། རེད་བ། འོ་དེ་འདུག་སེ་བྱས། དབྱིབས་མེད་པ་དེ་ཡོད་ད་ང་ཚོ་དེ་མཛོད་འགྲེལ་པ་དེ་ཚོ་ལ་གསལ་པོ་ཞེ་པོ་ཡོད་བ། ཁོ་དབྱིབས་བཀག་བཞག་རེད། ཁོ་སོང་དབྱིབས་བཀག་བཞག་རེད། གཉིས་གཟུགས་ཅན་དེ་རྡུལ་ལ་མེད་ཟེར་འདི་ཁ་ཐུག་དེ་ཚོ་མར་དཔེ་ཆ་ལྟ་བ་ཡིན་ན་ང་ཚོ་དབྱིབས་ཁོ་དབྱིབས་ཞེ་པོ་ཅིག་བཀག་བཞག་འདུག་བ། དབྱིབས་བཞག་ཐུབ་ཀྱི་མ་རེད་ཟེར་ནས། དབྱིབས་བཞག་ན། དབྱིབས་བཞག་པ་ཡིན་ན་ཨ་ནི་ཆ་བཅས་སུ་ཐལ་འགྲོ་བ་རེད་ད། ཆ་མེད་ཤེས་བྱ་བའི་རྣམ་གཞག་ད་ག་རང་གིས་ད་དབྱིབས་བཞག་ཐུབ་མ་ཐུབ་ཡ་དེ་ཚོ་ཆགས་ཐུབ་རེད་བ། བསགས་རྡུལ་ཕྲ་མོ་ཆ་ཅན་ཡིན་ཙང་ཁོ་དབྱིབས་དང་ལྡན་པ་ལས་སླ་པོ་ཆགས་འགྲོ་གི་རེད་རང་བཞིན་གྱིས། ད་བསགས་རྡུལ་དེ་རྫས་རྡུལ་བརྒྱད་གཅིག་གིས་འདུས་པ་ཡིན་ཡང་དེ་གཉིས་ལ་ཆེ་ཆུང་མེད་པ་ནི་རྩ་བའི་གྲུབ་མཐའ་ཡིན་ཟེར། ད་འདི་གནད་འགག་ཆེན་པོ་ཞིག་ཆགས་བསྡད་པ། ད་འདིའི་ཐད་ན་དབྱིབས་ལྡན་གྱི་གོར་པོ་ཆུང་ཤོས་ཀྱི་ནི་བསགས་རྡུལ་ཡིན་ཞེས་པའི་དོན་ཡང་ཡིན་ཟེར། དེ་འགྲིག་པ་ཅིག་བསགས་རྡུལ་དང་རྫས་རྡུལ་ཕྲ་མོ་གཉིས་ཀ་གཟུགས་ཅན་གཞན་ཞིག་གིས་ཞིག་ཏུ་མེད་པ་འདྲ་ཡང་། ལུས་ཆ་ཅན་སུ་དུ་ཡོད་མེད་ཀྱི་ཆ་ཡོད་མེད་སོ་སོར་འཁྲུལ་ཟེར། ཨ་ནི་ང་ཚོ་ག་རེ་ཟེར། གང་ལ་སྤྱོད་དོ་བློ་ཡི་གཞན། ས་ན་དེ་བློ་མི་འཇུག་པ་ཞེས་ཟེར་ལ་རེད་བ། གང་ལ་སྤྱོད་དོ་བློ་ཡི་གཞན་ཟེར། ཡང་ན་ང་ཚོ་ནི་གཟུགས་ཅན་གཅིག་གིས་གཟུགས་ཅན་གཞན་ལ་ནི་ཞུགས་ནས་ཆ་ཤས་གཏོང་ཡ་ཅིག་ཡང་ན་བློ་ཡི་ཆ་ཤས་བསགས་ཡ་རེད་བ། ད་ད་ལྟ་སྲོག་རྡུལ་ཕྲ་མོ་ལ་སླེབས་ཡོང་དུས་ཙམ་པ་ལ་ཁོ་ཆ་ཤས་མར་ཞུགས་ནས་ཁ་གཏོགས་ཡ་ཡོད་མ་རེད། མེད་དུས་ཙམ་པ་ལ་ད་ཆ་ག་འདྲ་ཞིག་ཕྱེ་བ་རེད་ཟེར་ན། ད་བློས་ཆ་ཤས་ཕྱེ་ཡ་རེད་མ་གཏོགས་ཁོ་རང་རང་བཞིན་གྱི་ཆ་ནས་ཆ་ཕྱེ་ཡ་མེད། དེ་ཡང་བྱེ་བྲག་སྨྲ་བའི་གྲུབ་མཐའ་ཆགས་ཀྱི་འདུག་རེད་བ། དཔེར་ན་ཕྱི་རོལ་བྱེ་བྲག་པ་དེ་ཚོ་དེ་འདྲ་རེད་མི་འདུག་བ། འཇུག་གཞི་གི་རྡུལ་ཕྲ་མོ་དེ་ཚོ་རྟག་པའི་རང་བཞིན་ཡིན་ཙང་གཅིག་གཅིག་ལ་ལྟོས་དགོས་མ་རེད་བ། གཅིག་གཅིག་ལ་ལྟོས་མེད་རང་རྐྱ་བ་ཡིན་དུས་ཙམ་པ་ལ་ཡིན་གཅིག་པའི་མཉམ་དུ་བསྡད་དགོས་གལ་ཡོད་མ་རེད། མེད་དུས་ཙམ་པ་ལ་ཨ་ནི་འཇིག་རྟེན་གྱི་ཁམས་ཆགས་པ་དང་འཇིག་པ་དང་སྟོང་པ་ཞེས་སྟོང་པའི་བསྐལ་པའི་གནས་སྐབས་སུ་ཨ་ནི་ས་རྡུལ་ཕྲ་མོ་གཅིག་ཁོ་རང་རང་རྐྱ་བ་གནས་ཐུབ་ཡ་ཞིག་ཁོ་བཤད་ཐུབ་ཀྱི་འདུག་ཁོ་བཤད་དགོས་པའི་རྒྱུ་མཚན་ད་ག་རེད་འདུག་ཁོ་རང་ལྟོས་མེད་རང་རྐྱ་བའི་ངོ་བོ་རང་རང་བཞིན་གྱིས་གྲུབ་པ་ཡིན་ཙང་། ལྟོས་དགོས་ཟེར་གལ་ཡོད་མ་རེད་བ། ད་ད་ལྟ་ང་ཚོ་དེ་ནི་ག་རེ་ཟེར་ན་ལྟོས་མེད་རང་རྐྱ་བའི་རང་དབང་ཡོད་མ་རེད་བ། ད་མེད་དུས་ཙམ་པ་ལ་ཅིག་ལྟོས་ན་མ་གཏོགས། ད་ལྟོས་གཞི་མཐར་ཐུག་དེ་ག་བ་ལ་བཞག་དེ་ནི་འཇུག་གཞི་སྒང་ལ་བཞག་འཇུག་གཞི་དེ་ཡང་ནི་ཕན་ཚུན་ལ་ལྟོས་ན་མ་གཏོགས་རང་རྐྱ་བའི་ཐོག་ནས་ངོ་བོ་ཞིག་བཞག་ཡ་མེད་བ། ད་དེ་ཡང་ཕྱོགས་གཅིག་ནས་བསམ་བློ་གཏོང་འདུག་སེ་བཤད་ཡོང་དུས་ཙམ་པ་དབུ་མ་པ་དང་ཡ་ཀླད་གྲོ་ཀླད་གྲོ་ན་ཆགས་ཡོང་གི་འདུག་བ། དབུ་མ་པའི་གཞུང་ལ་ད་དེའི་སྐོར་ལ་འདུག་སེ་དཔྱད་པ་གནང་བཞག་ཡོད་རེད། རྡུལ་ཕྲ་རབ་ཕན་ཚུན་བར་རུ་ལྟོས་འབྲེལ་ཡིན་པ་ལྟོས་བཅས་ཡིན་པའི་རྒྱུ་མཚན་གྱི་ཐོག་ནས་རྡུལ་ཕྲན་རང་བཞིན་མེད་པ་གོ་རེད་བ། དེ་བཀག་བཞག་འདུག་བ། དབུ་མའི་གཞུང་གི་ནང་ལོགས་ལ། ཡིན་ན་ད་བྱེ་བྲག་སྨྲ་བའི་བསམ་བློ་མཐར་ཐུག་ན་ཡང་དེ་འགྲོ་ཡ་རེད་འདུག་བ། འདུག་སེ་ཆ་གཅིག་གཞན་གཅིག་རྡུལ་དང་ལྷན་ཅིག་ཏུ་གནས་པ་ཡང་། ད་དེ་ག་འགྲོ་སོང་། ད་སྲོག་རྡུལ་དང་གཞན་གཉིས་བློས་ཆ་ཤས་གསར་དུ་ཡོད་མེད་ཀྱི། ཆ་ཡོད་མེད་སོ་སོར་གྲུབ་ཟེར། ཆ་ཤས་ཀྱི་གཞི་རྡུལ་དང་ལྷན་ཅིག་ཏུ་གནས་པ་ཡང་གོ་ས་མ་འདྲེས་པའི་ཚུལ་དུ་གནས་པ་ལས་གཅིག་ཏུ་གནས་ན། ད་ཡང་ང་ཚོ་ནི་གཞི་གཅིག་ཏུ་གནས་ག་ཟེར། གཞི་གཅིག་ཏུ་གནས་ཟེར། ད་མཉམ་དུ་གནས་ཟེར་ཡ་རེད་བ། མཉམ་དུ་གནས་ཟེར་གོ་ས་འདྲེས་ནས་གནས་པ་མ་ཡིན་པ། གོ་ས་དེ་ཡང་སོ་སོ་མ་འདྲེས་པ་ཡོད་དགོས་རེད། ད་འདི་ག་ཟེར་ང་ཚོ་རེད་བ། དཔེར་ན་གཞི་རྡུལ་ཕྲ་མོ། རྫས་རྡུལ་ཕྲ་མོ་ག་ཟེར་འདི་གི་སྲོག་རྡུལ་ཕྲ་མོའི་གི་ཆ་ཤས་ཀྱི་རྫས་རྡུལ་དེ་གི་དེ་གནས་སྟངས་ག་འདྲ་ཞིག་གནས་ཀྱི་རེད། གཅིག་གཅིག་གི་གོ་ས་ལ་ཡོད་རེད་པས་ཟེར་ན་གོ་ས་ཡོད་མ་རེད་ལབ་རེད་བ། ད་གོ་ས་སོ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 ་བཟུང་བསྡད་ཡོད་རེད་ལབ་རེད་བ། ཨ་ནི་ང་ཚོ་ད་ཡིན་པའི་རྫས་ཀྱི་ནང་ལོགས་ལ་འདུས་མ་བྱས་ལ་འདི་བཤད་ཀྱི་ཡོད་བ། འདུས་མ་བྱས་ག་ཟེར་འདུས་མ་བྱས་ནམ་མཁའ་བཤད་ཡོང་དུས་ཙམ་པ་ལ། དེ་ལ་ནམ་མཁའ་མི་སྒྲིབ་པ་གོ། ནམ་མཁའ་མི་སྒྲིབ་པའི་གོ་དོན་དེ་ག་རེ་བྱེད་ཀྱི་རེད། གོ་འབྱེད་པའི་དོན་དག་བྱེད་ཀྱི་ཡོད་པ། གོ་འབྱེད་ཟེར་ན་ག་རེ་རེད། ནམ་མཁའ་དེ་གིས་རང་གི་གོ་ས་ན་ཆོས་གཞན་འཇུག་པ་ལ་གོ་འབྱེད་པ་གོ། གོ་སྐབས་སྤྲད་ཀྱི་རེད་ཟེར་ལབ་ཀྱི་རེད་པ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་སྲོག་རྫས་རྡུལ་ཕྲ་མོ་གཅིག་དེ་སུའི་གི་གོ་ས་ན་ཡོད་རེད་ཟེར་དུས་ནམ་མཁའི་གོ་ས་ན་ཡོད་རེད་པ། དེ་ལྟ་བུའི་ནམ་མཁའི་གོ་ས་གཅིག་ན་རྫས་རྡུལ་ཕྲ་མོ་གཅིག་མ་གཏོགས་གཉིས་གནས་ཐུབ་ཡ་མེད་པ་དེ་རེད། ད་གལ་ཏེ་གཉིས་གནས་ཐུབ་ན་ཡིན་ནའི་རགས་པ་རྩ་བ་མེད་པར་ཐལ་ལོ་ཟེར་ཐལ་བ་དེ་རང་བཞིན་གྱིས་སླེབས་ཡོང་གི་རེད་པ། ད་ཡིན་ན་ཡང་གོ་ས་གཅིག་ཏུ་རྡུལ་ཕྲན་གཅིག་མ་གཏོགས་གནས་མི་ཐུབ་ཡས་ཟེར་མཁན་གྱི་འགྲེལ་བཤད་འདི། ད་དེ་རིང་ཁ་སང་ཚད་རྡུལ་དངོས་པོ་རིག་པའི་ཚད་རྡུལ་དངོས་ཁམས་རིག་པ་ཡོང་ས་དེ་གནད་འགག་འདི་འདྲ་ཆགས་ཡོང་གི། ད་འདི་ཚོ་དེ་ཚད་རྡུལ་དངོས་ཁམས་རིག་པ་དང་། ཚད་རྡུལ་དངོས་ཁམས་རིག་པའི་ནང་ལ་ད་རྣམ་གཞག་འདི་ཚོ་དེ་ལ་ཞེ་པོ་ཞིབ་ཚགས་པོ་འགྲེལ་བཤད་རྒྱག་གི་རེད་བ། དེ་རྒྱག་ནས་ནི་ཁོ་ཚད་རྡུལ་དངོས་ཁམས་རིག་པ་ཟེར་ནས་རྣམ་གཞག་ལོགས་ཀ་ཞིག་ཆགས་སོང་བ་དེ། ད་རྣམ་གཞག་འདི་ཚོ་དང་འབྲེལ་བ་ཡོད་རེད། རྣམ་གཞག་འདི་ཚོ་དང་འབྲེལ་བ་ཡོད་རེད། ཨོ་དེ་འདུག་མདོ་དང་བཞི། མདོ་སྡེ་པས་ཟེར་རེད། མདོ་སྡེ་པས་རྫས་རྡུལ་ཞེས་པའི་གཟུགས་ཅན་ཕྲ་བ་ཞིག་མི་འདོད་ཀྱི། དེ་དག་ནི་ནུས་པ་ཙམ་ལས་ཐོགས་བཅས་ཀྱི་གཟུགས་སུ་མ་གྲུབ་ཀྱང་། ནུས་པ་དེ་དང་ལྡན་ན་གཟུགས་སུ་ངེས་པར་འདོད་དོ་ཟེར། ད་མདོ་སྡེ་པའི་གི་གྲུབ་མཐའ་དེ་ང་ཚོ་བྱེ་བྲག་སྨྲ་བའི་གྲུབ་མཐའ་ལ་བལྟས་ཚེ་ད་གི་ཤིན་ཏུ་མཐོ་བ་རེད་དགོས་ཀྱི་རེད་བ། མཐོ་བ་ཡིན་དུས་ཙམ་པ་ད་རྡུལ་ཕྲན་གྱི་རྣམ་གཞག་འདི་ཚོ་ལས་ཀྱང་། ད་བྱེ་བྲག་སྨྲ་བའི་གི་ངས་ད་གི་ཤི་ན་རྫས་རྡུལ་ཕྲ་མོ་དེ་ནུས་པའི་རང་བཞིན་ལ་བཞག་དགོས་ཀྱི་རེད་ཟེར་ཏེ་ཤི་ད་དངོས་པོ་སྨྲ་བའི་འདོད་སྟངས་རེད་རེད་མ་གཏོགས། བྱེ་བྲག་སྨྲ་བ་རང་གིས་སོང་ན་ཡང་རྡུལ་ཡིན་ཟེར་ཨུ་ཚུགས་རྒྱག་བསྡད་ཀྱི་རེད་བ། ད་ཨུ་ཚུགས་རྒྱག་བསྡད་ཀྱི་རེད་བ། ཡིན་ན་ད་མདོ་སྡེ་པའི་ཡར་སླེབས་ཡོང་དུས་ད་དེ་རྡུལ་དངོས་པོ་ལ་བཞག་ན། ད་གིན་གོང་དུ་བཤད་པ་ནང་བཞིན་གྱི་གཟུགས་ཀྱི་གོ་བ་དེ་ཆ་ཚང་ཞིག་ཁོ་ལ་ཡོང་གི་མེད་པ་ཡིན་ཙང་། ད་ནུས་པའི་གི་རང་བཞིན་གྱི་ཐོག་ནས་བཤད་ན་མ་གཏོགས། ཁོ་རྡུལ་གམ་ཡང་ན་གཟུགས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་མེད་པ་འདྲ་བ་ཞིག་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་། ད་མ་གཞི་འདི་མདོ་སྡེ་པ་དེ་ལུང་གི་རྗེས་འགྲོ་དང་རིགས་པའི་རྗེས་འགྲོ་ཟེར་ནས་ཕལ་ཆེར་ལུང་གི་རྗེས་འགྲོ་མདོ་སྡེ་པ་ཞིག་བཞག་ཞིག་ང་ཚོ་ད་མཛོད་དང་དེ་གའི་ནང་ལ་ཡོང་བསྡད་ཞིག་མདོ་སྡེ་པ་ཞིག་འདུག་བ། ཨ་ནི་ང་ཚོ་དེ་གའི་མཛོད་ཆོས་མཛོད་དེ་གའི་ནང་ལ་འདི་གསལ་པོ་ཡོད་རེད་ད། ཕྲ་བ་ཞིག་ལ་མི་འདོད་ཀྱི། དེ་དག་ནུས་པ་ཙམ་ལས་ཐོགས་བཅས་ཀྱི་གཟུགས་སུ་མ་གྲུབ་ཀྱང་། ནུས་པ་དེ་དང་ལྡན་ན་གཟུགས་སུ་ངེས་པར་འདོད་དོ། ད་འདི་ཚོ་དངོས་གནས་ཡ་མཚན་ཞེ་དྲག་ཡོད་རེད། ཡ་མཚན་ཞེ་དྲག་ཡོད་རེད་ད་དེ། རེད་བ། ནུས་པ་ཚིག་འདི་ནས་གཟུགས་ཀྱི་གོ་བ་ལ་འཁྲུལ་ཟེར་ཡ་སྐད་ཆ་ཡོད་རེད་བ། ཅིའི་ཕྱིར་ན་ང་ཚོ་གོ་ཡ་མེད་པ་བསམ་བློ་གཏིང་ཟབ་པ་རེད། ད་འདི་གོ་ཡ་ཡོད་མཁན་ཞིག་ཆགས་ཡོང་བ། དེ་རིང་ཁ་སང་ཚན་རིག་ཏུ་བཞག་པ་ཡིན་ན། ཚན་རིག་ཏུ་བསྡུ་བ་ཡིན་ན་གོ་རྒྱུ་ཡོད་མཁན་ཆགས་བསྡད་ཡོད་རེད། གཞན་མིན་གྱིས་ཀྱང་དེ་ལ་ཚུལ་འདི་ལྟར་འདོད་དགོས་པ་ཆོས་མཛོད་དུ་གསལ། ད་བྱེ་བྲག་སྨྲ་བ་ཡང་མཐར་གཏུགས་ན། རྡུལ་ཕྲན་ཆ་མེད་མ་བཞག་པ་ཅིག་གཟུགས་ཀྱི་མཚན་ཉིད་མེད་བསྡད་མཁན་གྱི་རྡུལ་ཅིག་བཞག་ཡོང་དུས་མཐར་གཏུགས་ན་ད་མདོ་སྡེ་པའི་ནང་ལ་ཕར་འགྲོ་ཡ་འདྲ་ཞིག་ཆགས་བསྡད་ཀྱི་རེད་ཟེར་བ་ད། དེ་ནི་རགས་པ་འདྲ་བ་ཅིག་གཞན་མིན་གྱིས་རྫས་རྡུལ་དང་རྫས་སུ་གྲུབ་པར་འདོད་པ་དང་། མདོ་སྡེ་པའི་ལུགས་ལ་མ་གྲུབ་པར་བཤད་ཀྱང་། སྲོག་རྡུལ་གྱི་ཁྱད་ཆོས་ལ་བརྟེན་ནས་དེའི་ཙམ་གྱི་ནུས་པ་སོ་སོར་ཡོད་པ་དཔོག་དགོས་ཤིང་། འཇུག་གཞི་གི་རྡུལ་དག་གི་རང་བཞིན་གཞན་ལ་མ་ལྟོས་པར་རང་རྐྱ་ངེས་མི་ནུས་པས་རྫས་སུ་མེད་པར་སེམས་ཡང་ཟེར་ད། ད་དེ་སྐད་ཆ་ག་རེ་བྱེད་དགོས་ཟེར་ན། ངས་ད་གིན་གོང་དུ་བཤད་པ་ནང་བཞིན་བྱེ་བྲག་པ་དེ་ཚོ་རེད། ད་བྱེ་བྲག་སྨྲ་བ་མདོ་སྡེ་པ་ཡིན་ན་རེད། སྔས་མ་དེ་རིང་ཁ་སང་ཚན་རིག་ནང་བཞིན་བྱས་ནས་བརྟག་དཔྱད་ཞིབ་ཚགས་པོ་བྱས་ནས་མཐོང་བཞག་པ་གང་མ་རེད་བ། ཁོ་རིགས་པའི་གི་བརྟག་དཔྱད་བྱས་ནས་ང་ཚོ་ད་ཚད་མ་རེད། ཚད་མའི་རིགས་པ་ཡིན་ན་རེད། ག་རེ་རིགས་པ་བེད་སྤྱོད་བཏང་ནས་བཏང་བཞག་རྒྱུ་རེད་བ། རིགས་པ་བེད་སྤྱོད་བཏང་ཡོང་དུས་ད་གཙོ་བོ་འབྲས་རྟགས་དང་དེ་འདྲ་བེད་སྤྱོད་བཏང་དགོས་རེད་བ། འབྲས་རྟགས་དང་བེད་སྤྱོད་བཏང་གི་དུས་ཙམ་པ་ང་ཚོ་སྣང་མཆེད་ཀྱི། ང་ཚོ་སྣང་རུང་གི་གཟུགས་ཅན་རགས་པ་འདི་ཚོ་འདྲ་གཞི་བཞག་བྱས་ནས་འདི་ལ་བརྟེན་ནས་འདི་དང་མཚན་ཉིད་མཐུན་པའི་གཞི་གཅིག་ལ་དགོས་ཀྱི་རེད། དགོས་ཀྱི་རེད་ཟེར་དུས་སོ་སོ་མར་ཆ་བྱས་ནས་འགྲོ་ཡ་རེད་བ། འོ་དེ་འགྲོ་ཡ་ཡིན་དུས་ཙམ་པ་ལ་ཟེར་རེད། སྲོག་རྡུལ་གྱི་ཁྱད་ཆོས་ལ་བརྟེན་ནས་ཟེར་དེ་རེད་ད། སྲོག་རྡུལ་གྱི་ཁྱད་ཆོས་ལ་བརྟེན་ནས་ཟེར་ན། རགས་པའི་དངོས་པོ་ལ་བརྟེན་ནས་དེའི་གི་གཙང་བཞིའི་ནུས་པ་སོ་སོ་ཡོད་པ་དཔོག་དགོས་ཤིང་། ད་ནུས་པ་དཔོག་ཐབས་ཐུག་ཟེར་བ། འཇུག་གཞི་གི་རྡུལ་དག་གི་རང་བཞིན་ནི། གཞན་ལ་མ་ལྟོས་པར་རང་རྐྱ་ངེས་མིན། འཇུག་གཞི་གི་རྡུལ་ཕྲན་དེ་གའི་དེ་སྲོག་རྡུལ་གྱི་དངོས་པོ་རགས་པའི་གི་ཁྱད་ཆོས་ལ་བརྟེན་ནས་ཨ་ནི་ཚོད་དཔག་བཟོ་ནས་བཤད་པ་མ་གཏོགས། འཇུག་གཞི་རྡུལ་ཕྲན་དེ་ག་དེ་གི་ཁོ་རང་གི་རང་བཞིན་དེ་གཞན་དང་མ་འདྲེས་པའི་རང་རྐྱ་ཐུབ་པའི་རང་བཞིན་གྱིས་གང་ལ་ཡང་མ་ལྟོས་པའི་བློ་ལ་ཡང་འཆར་ཐུབ་ཀྱི་མ་རེད། མི་ཐུབ་པ་ཡིན་དུས་ཙམ་པ་ལ་ང་ཚོ་གི་ནང་གི་རྫས་སུ་གྲུབ་པ་དང་ནི་བཏགས་པ་ཡོད་པ་ཟེར་གི་རེད་བ། རང་ཉིད་བློ་ཡིས་འཆར་བ་ལ་ཆོས་གཞན་བློ་ཡིས་འཆར་བ་ལྟོས་དགོས་ཟེར་བ་ནང་བཞིན་བྱས་ནས་རྡུལ་ཕྲ་མོ་དེ་གའི་དེ་རང་བཞིན་དེ་ཆོས་གཞན་རགས་པ་ལ་ལྟོས་ནས་མ་གཏོགས་ནི་བློ་ཡུལ་ལ་འཆར་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་རྫས་སུ་མེད་པར་སེམས་ཡང་། གཞན་མིན་ལུས་ལ་ཡང་། ལས་ལས་རང་བཞིན་དཔོག་དགོས་ཤིང་ཟེར། འདི་ལས་ཟེར་དེ་དེ་རེད་ད་ལས། ལས་ལས་རང་བཞིན་མ་གཅིག་དཔོག་དགོས་ཟེར་དེ་ཆོས་མཛོད་ལ་གསལ་པོ་འདུག་བ། ལས་ལས་རང་བཞིན་དཔོག་དགོས་ཟེར་དེ། ལས་ཟེར་གྱི་དེ་དེ་ཡིན་ད། ཨ་ནི་ང་ཚོ་ཆུ་གི་དཔེར་ན་སྨིན་པ་ཞིག་རེད་ཟེར། རྒྱས་པ་ཞིག་རེད་ཟེར་ཅི་ཟེར་ཡོད་དེ་ལས་དེ་ཟེར། ལས་ནི་ཟེར། བསགས་པ་ལ་མ་གཏོགས་མི་ངེས་པ་རེད། མི་ངེས་པས་འཇུག་པ་སོ་སོའི་གི་རང་བཞིན་ནི་གཞན་ལ་མ་ལྟོས་པར་ངེས་མི་ནུས་པ་མཚུངས་སོ་སྙམ་ཟེར་ཡ་དེ། དེ་ནས་ང་ཚོ་སྨིན་པ་དང་རྒྱས་པ་དང་ཟེར་ཡ་དེ་ཚོ་དེ་ནི་བསགས་པའི་གི་རྡུལ་ལ་བརྟེན་ནས་ནི་སྨིན་པ་དང་རྒྱས་པ་ཟེར་གི་དེ་བཤད་པ་རེད་མ་གཏོགས་བྱས་པའི་རྡུལ་ཕྲ་མོ་ཁོ་རང་གི་རང་བཞིན་གྱི་ཐོག་ལ་མ་འགྲོ་ན་བསགས་པ་དང་སྨིན་པ་རྒྱས་པ་ཟེར་སྐད་ཆ་ཁོ་རང་བཤད་ས་ཁོ་རང་གཞི་ཡོད་མ་རེད་བ། མེད་དུས་ཙམ་པ་ལ་ལས་ལ་བརྟེན་ནས་དཔོག་དགོས་པ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་གཅིག་པ་ཆགས་བསྡད་དེ། ད་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་བས་མཐར་ཐུག་ན་མདོ་སྡེ་པའི་གྲུབ་མཐའ་ནང་བཞིན། ཨ་ནི་མཐར་ཐུག་གི་མི་གི་ཆ་མེད་ག་རེ་ཟ་གཙང་བཞི་གི་རྡུལ་ཕྲ་མོ་དེ་ཨ་ནི་རྫས་སུ་གྲུབ་པ་ཅིག་བཤད་དུས་དཀའ་ལས་ཁག་པོ་འདུག་ཟེར་ཡ་དེ་རེད་ད། ཡིན་ན་ང་ཚོ་ནང་བཞིན་བྱེ་བྲག་མདོ་སྡེ་པའི་སྒོ་ནས་རྡུལ་ཕྲན་པ་དང་རྫས་སུ་གྲུབ་པ་འདོད་ཟེར་གི་རེད་བ། ནང་བཞིན་མདོ་རིགས་པའི་རྒྱན་ནི་མདོ་སྡེ་པ་རྗེས་སུ་བྱས་ན། དབུ་མ་སྙིང་པོ་དང་དེའི་འགྲེལ་པ་ལས་འཇུག་པ་སོ་སོར་ཚོགས་པའི་གི་ཡན་ལག་ལ་བརྟེན་ནས་དཔོག་དགོས་པའི་རིགས་པ་འདིས་འཇུག་པ་རྫས་གྲུབ་འགོག་ཡས་ཟེར། བྱས་ཙང་འདི་ངས་ད་ལྟ་རིགས་པ་འདི་བེད་སྤྱད་བཏང་ནས་དབུ་མ་སྙིང་པོ་དང་ཨ་ནི་དེའི་འགྲེལ་པ་རྟོག་གེ་འབར་བ་དེ་གའི་ནང་ལོགས་ལ་དངོས་པོ་སྨྲ་བའི་གི་ཨ་ནི་ཕྱི་རོལ་བདེན་གྲུབ་རྡུལ་ཆ་མེད་བདེན་གྲུབ་འདོད་ཡ་དེ་འདུག་སེ་བཀག་གི་འདུག་རིགས་པ་འདི་བེད་སྤྱད་བཏང་ནས་བཀག་གོ། ཡང་ཆོས་མཛོད་དུ་ཟེར། འཇུག་པ་གཅིག་གིས་ཚོགས་པ་ན་ཡང་བཞི་ཀ་ཡོད་པ་ཉིད་དུ་འདོད་དོ་ཞེས་སྨྲས་པས་སྲོག་རྡུལ་ཞིག་ལ་ངེས་པར་དུ་རྡུལ་རྫས་བརྒྱད་ཚང་དགོས་པར་གསུངས་པ་ཡང་འགྲེལ་དཀའ་སྟེ། སྲོག་རྡུལ་ལ་ཆ་ཤས་འཇུག་གཞི་གྲངས་མཉམ་པས་ཤས་ཆེ་ཆུང་ཇི་ལྟར་འགྱུར་ཟེར། ད་ང་ཚོ་ད་དཔེ་ཆ་ནང་ལ་དེ་འདྲ་ཡོད་རེད་བ། འཇུག་གཞི་གཅིག་སྲོག་རྡུལ་ཕྲ་མོ་གཅིག་ལ་ངེས་པར་དུ་འཇུག་གཞི་རྡུལ་རྫས་ཆ་ཚང་ཚང་གི་རེད་ལ་རེད། ཆ་ཚང་ཚང་དགོས་ཀྱི་ཡོད་ན། ཆུ་ལ་ཆ་ཚང་ཚང་དེ་ལྕགས་ལ་ཚང་མར་ཆ་ཚང་ཚང་དེ་ཆ་ཚང་ཚང་དེ་ཡིན་ན་དེ་རྣམ་པ་མི་འདྲ་བ་དེ་ག་འདྲ་སེ་ཡོང་རེད། ཁོ་རང་གི་གྲུབ་ཆ་དེ་ཆ་མཉམ་རེད་དེ་འདུག་བ། གྲུབ་ཆ་དེ་ཆ་མཉམ་པ་ཅིག་ཡིན་ན། ང་ཚོ་གི་པའི་རྫས་འདྲ་པོ་ཅིག་རེད་བ། ནི་ཇ་གི་ཡ་འདྲ་པོ་གི་རྫས་ཆ་ཚང་གཅིག་པ་གཅིག་རྐྱང་ཡིན་ན། གཅིག་ཇ་བེ་ཇ་ཆགས་པ་རེད། གཅིག་མངར་མོ་ཆགས་རེད་ཟེར་འགྲེལ་བཤད་རྒྱག་ས་མེད་བ། ཨ་ནི་བེ་ཇ་ཆགས་ཡ་དེ་ནང་ལོགས་ལ་ནི་མར་རྒྱག་བཞག་ཡོད་རེད། གཅིག་ཏུ་ཟེར་ང་ཚོ་འདི་དབྱེ་བ་ཤེས་དགོས་ཀྱི་རེད་བ། ད་དེ་འདྲ་མ་ཡིན་པ་ཅིག་ཨ་ནི་སྲོག་རྡུལ་ཡོངས་སུ་རྫོགས་པ་སྲོག་རྡུལ་ཡིན་ན། ད་སྲོག་རྡུལ་ཕྲ་མོ་ཡིན་ན་ཟེར་འགྲིག་གི་འདུག་ཁོ་རང་གི་ཆ་ཤས་ལ་རྫས་རྡུལ་བརྒྱད་ངེས་པར་དུ་ཚང་དགོས་ཀྱི་རེད་ཟེར་བའི་གྲུབ་མཐའ་དེ་བཟུང་བ་ཡིན་ན། ཨ་ནི་འདི་གའི་རྣམ་གཞག་འདི་གའི་མ་འདྲ་བ་ཡོང་བ་དེ་ཡ་དེ་འགྲེལ་བཤད་རྒྱག་དཀའ་ལས་ཁག་པོ་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་འགྲེལ་དཀའ་དེ་ལ། སྲོག་རྡུལ་ཕྲ་མོ་གཅིག་གི་ཨ་ནི་ཆ་ཤས་ལ་འཇུག་པ་གཅིག་ཆ་ཚང་ཚོགས་ཀྱི་ཟེར་མཁན་དེ་ང་ཚོ་ཨ་ནི་ནང་པའི་གི་བྱེ་བྲག་སྨྲ་བ་མདོ་སྡེ་པའི་སྐད་ཆ་རེད་འདུག་མ་གཏོགས། ཅི་བྱས་ན་དེ་མདོ་སྡེ་པའི་སྐད་ཆ་ནང་ལ་འགྲོ་དཀའ་ལས་ཁག་པོ་རེད། ད་བྱེ་བྲག་སྨྲ་བའི་སྐད་ཆ་རེད་མ་གཏོགས། དཔེར་ན་ཕྱི་རོལ་བྱེ་བྲག་པ་ཡོད་དེ་འདོད་ཀྱི་མི་འདུག་བ། ཕྱི་རོལ་བྱེ་བྲག་པ་ཡོད་འདོད་ཀྱི་མི་འདུག་ཨ་ནི་ང་ཚོ་དབུ་མ་པ་ལ་ཡར་སླེབས་སོང་ན་དེ་འདོད་ཀྱི་མི་འདུག་དེ་བྱས་དེ་བྱེ་བྲག་པ་བ་ཁོ་རང་གི་དེ་ཅིག་དཀའ་གནད་ཅིག་ཐུག་བསྡད་བཞིན་འདུག་རེད་བ། བྱེ་བྲག་སྨྲ་བ་ཁོ་རང་གི། དེ་རེད་ཙང་ང་ཚོ་འདི་འདྲའི་རིགས་གཉིས་རིགས་གསུམ་དེ་འདྲ་མི་འདྲ་བྱས་ནས་ཡར་ཁྲིད་ཆོག་ཡ་གི་བཤད་ཀྱི་འདུག་བ། ཕྱི་རོལ་བྱེ་བྲག་པས་བཤད་ཀྱི་འདུག་ནང་པའི་དབུ་མ་པ་དང་སེམས་ཙམ་པ་དེ་ཚོ་དེ་བཤད་ཡོང་གི་འདུག་བ། འོ་དེ་འདྲ་རེད། བྱས་ཙང་འགྲེལ་དཀའ་སྟེ་ཟེར། སྲོག་རྡུལ་ལ་ཆ་ཤས་འཇུག་གཞི་གྲངས་མཉམ་པས་ཤས་ཆེ་ཆུང་ཇི་ལྟར་འགྱུར་ཟེར། ད་ང་ཚོ་དངོས་གནས་དྲང་ཞིབ་འཇུག་འདྲ་བཟོ་བ་ཡིན་ན་དེ་ཚོ་ཞིབ་འཇུག་བྱེད་དགོས་རེད་བ། ད་བྱེ་བྲག་སྨྲ་བའི་གི་སྲོག་རྡུལ་ཕྲ་མོ་གཅིག་གྲུབ་པ་ལ་ངེས་པར་དུ་འཇུག་གཞི་དེ་ཚོ་ཚང་དགོས་ཟེར་བའི་གནད་འགག་དེ་ག་བ་ལ་ཐུག་རེད་ཟེར། ད་དེ་ཞིབ་འཇུག་བྱེད་དགོས་རེད་བ། དེ་ག་འདྲ་བཟོ་ཐུབ་ཡ་དེ་དགོས་ཡ་ལོ་རྒྱུས་དང་ག་རེ་ཡིན་ན་རྒྱབ་ལྗོངས་ཞིབ་འཇུག་བཙལ་ན་ད་ག་རང་ཐུག་ལ། ཨ་ནི་ཞིབ་འཇུག་བྱས་ན་PhD་བྱེད་ས་ཡོད་རེད་བསམ་གྱི་འདུག་རེད་བ། སྲོག་རྡུལ་ལ་ཆ་ཤས་འཇུག་གཞི་གྲངས་མཉམ་པས་ཤས་ཆེ་ཆུང་ཇི་ལྟར་འགྱུར། དེ་འདྲི་བ་བྱེད། གཞི་རྡུལ་གྲངས་མཉམ་ཡང་ནུས་པ་དང་བྱེད་ལས་ཆེ་ཆུང་གིས་འཇུག་པ་སོ་སོའི་གི་ལས་མངོན་དུ་བྱེད་མ་བྱེད་དུ་དེ་ཐ་དད་པར་གྲུབ་པ་འདི་ཟེར། ད་འགྲེལ་བཤད་གཅིག་ཏུ་རྒྱག་ཡོང་གི་རེད། ག་རེ་ཟེར་ན། ད་གཞི་རྩའི་གི་འཇུག་པ་དེ་གྲངས་མཉམ་པ་རེད་དེ་ཡང་ནུས་པ་ལས་མངོན་དུ་བྱེད་མ་བྱེད་ཀྱི་ཐོག་ནས་ནི་འདི་ཚོ་ཕྲ་རགས་དུ་བྱུང་བཞག་པ་རེད། སྤྱིར་བཏང་གི་གཞི་རྩའི་གི་གཙང་ཆུ་ལ་ཆ་མཉམ་རེད་དེ། ཨ་ནི་ལས་མངོན་དུ་བྱེད་མ་བྱེད། དཔེར་ན་ང་ཚོ་དེ་རིང་ཁ་སང་ཡིན་ན། ང་རང་ཚོ་རིགས་རྫས་ཀྱི་ནང་ལོགས་ལ། རྣམ་གཞག་མང་པོ་ཞིག་ཡོད་རེད་དེ། ང་ཚོ་འདུག་སེ་གྲུབ་ཆ་འདི་ཚོ་ག་འདྲ་སེ་སླེབས་སྲིད་དེ། ཨ་ནི་ལས་མངོན་དུ་བྱེད་མ་བྱེད་ཐོག་ནས་བཤད་དགོས་འདུག་བ། ང་ཚོ་ལ་ནི་ར་སྒོག་བཤད་ཡག་གི་རིགས་ཡང་ཡོད་དེ་རེད་བ། ཡིན་ན་ཡང་ག་རེ་བྱས་ནས་མ་བཤད་ཟེར། ལས་མངོན་དུ་བྱེད་མ་བྱེད་ཀྱི་ཐོག་ནས། ད་དེ་འདྲ་བོ་འདྲ་ཞིག་དེ་འདྲ་བོ་འདྲ་ཞིག་རེད་ད། དེ་འདྲ་ཞིག་བཤད་ཡོང་དགོས་རེད་ཁོ་རང་གིས། མདོ་སྡེ་པའི་རང་བཞིན་ག་ས། གྲངས་མི་མཉམ་ཡང་ནུས་པའི་ཚུལ་དུ་ཚང་དགོས་པ་ཞིག་བྱས་ཙང་ད་རང་བཞིན་གྱི་ཐོག་ནས་ཨ་ནི་ཚང་དགོས་པ་དེ་མདོ་སྡེ་པས་འདོད་ཀྱི་མི་འདུག་བ། དེ་དག་གི་ལས་མངོན་དུ་བྱེད་མ་བྱེད་ལས་འབྱུང་འཇུག་སོགས་གྲུབ་པ་འདི་ཆོས་མཛོད་ལས། མདོ་སྡེ་པས་ནི་གང་སྣང་བ་ནི་མངོན་གྱུར་དུ་ཡོད་ལ་མི་སྣང་བ་ནི་གསལ་བའི་ཚུལ་དུ་ཡོད་ཅིང་མངོན་གྱུར་དུ་མེད་དོ་ཞེས་གསུངས་པས་དེ་ལ་སྡེ་པ་གཉིས་ཀྱི་བཞེད་པ་ཐ་དད་དུ་མ་མཐོང་ཟེར། ད་མཐར་གཏུགས་ན། མཐར་གཏུགས་ན་ད་ནུས་པའི་ཚུལ་གྱིས་ཡོད་ཟེར་ཡ་དེ་བོ་ནུས་པའི་ངོ་བོ་དེ་ག་འདྲ་རེད། ད་འདུག་སེ་བཤད་སོང་ན་བཏང་པ་ཡིན་ན་ཨ་ནི་གཉིས་ཀ་ཅིག་ཐུག་ས་ཅིག་དཀའ་གནད་གཅིག་པ་ཞིག་ལ་ཐུག་བསྡད་ཀྱི་འདུག་ཟེར་ཡ་དེ་རེད། ད་གཉིས་པ་རེད། ད་དེ་ང་ཚོ་བྱེ་བྲག་སྨྲ་བ་མདོ་སྡེ་པའི་གི་གྲུབ་མཐའ་འདོད་སྟངས་དེ་ད་མདོར་བསྡུས་ཤིག་བཤད་ཟིན་པ་ཡིན། ད་མདོར་བསྡུས་ཤིག་བཤད་ཟིན་པ་ཡིན། འོ་འདུག་སེ་བཤད། ད་དེ་ནས་ངས་སེམས་ཙམ་པ་དང་འདི་ཚོ་ནང་ག་རེ་བཤད་ཀྱི་འདུག་བྱས་རོགས། གཉིས་པ་རེད་ཅེ། སེམས་ཙམ་པས་རྡུལ་ཕྲ་རབ་ཁས་ལེན་ཡང་ཟེར་ཏེ། ཁས་ལེན་ཡང་ཟེར་དུས་ཁོ་རང་གཞུང་གི་ནང་ལ་གསལ་པོ་ཞེ་དྲག་འདུག་རེད་བ། ད་དེ་ཁས་མ་ལེན་ཟེར་རྩ་བ་ཉིད་ནས་འགྲིག་གི་མི་འདུག་ཁས་ལེན་ཡང་བྱེད། ཕྱི་རོལ་གྱི་གཞི་རྡུལ་ཁས་མི་ལེན་པས་ཟེར། ད་ཕྱི་རོལ་བག་ཆགས་སད་པ་ལ་མ་ལྟོས་པ། རང་ངོས་ནས་གྲུབ་པའི་ད་ཁས་ལེན་དགོས་པ་མ་རེད་པ། མི་ལེན་པས། བྱེ་མདོ་བཞིན་དུ་ཟེར། གཞི་རྡུལ་གྱི་རྣམ་གཞག་དགོས་པ་མེད་ཀྱང་ཟེར་རེད་བ། བྱེ་བྲག་སྨྲ་མདོ་སྡེ་པ་ནང་བཞིན་གྱི་དེ་འདྲ་དཔེ་ཅིག་རྙོག་ངེས་ཞེ་དྲག་བཤད་དགོས་དགོས་པ་ཡོད་མ་རེད། བློ་ལ་རྡུལ་གྱི་སྣང་བ་ཡོད་པ་དེ་སྲིད་དུ་དེར་ཆ་ཡོད་པ་ངེས་པས། ཀུན་བཏུས་ལས། རྡུལ་ཕྲ་རབ་གཉིས་ཀ་མིག་གི་དབང་པོའི་སྤྱོད་ཡུལ་དུ་གསུངས་ཡོད། དེས་སེམས་ཙམ་པས་གཟུགས་ཁས་ལེན་པ་ཡང་གསལ་ཡོད། ད་སེམས་ཙམ་པས་ཀྱིས་བག་ཆགས་སད་སྟོབས་ཀྱིས་སྣང་བ་ཟེར་གི་རེད་བ། དེ་ནས་ང་ཚོ་བག་ཆགས་སད་སྟོབས་ཀྱིས་དབང་པོ་འདི་ལ་གང་སྣང་བ་འདི་ལ་ལོགས་སུ་ཞིག་འགྲེལ་བཤད་རྒྱག་གི་དགོས་པ་ཟེར་གི་ཡོད་མ་རེད། རེད་བ། ལྷན་ཅིག་གཉིས་མིན་ལྷན་ཅིག་མི་ངེས་ཟེར་ལབ་ཡོང་དུས། ཡིན་གཅིག་མིན་གཅིག་གཅིག་ཡོད་ཞེས་ཀྱི་ཁོ་སྣང་གི་ཤེས་པ་གཅིག་དགོས་རེད་མ་གཏོགས་གཅིག་པའི་ཤེས་པ་གཅིག་ལ་མ་སྣང་གི་ཡུལ་གཅིག་བཞག་གི་མ་རེད། ད་མདོ་སྡེ་པ་ཡིན་ན་དང་པོ་ཡུལ་དེ་ཡོད། ཤེས་པ་དེ་རྗེས་སུ་བཤད་ཆོག་གི་རེད་བ། འདུག་སེ་བཤད་འགྲོ་དུས་ཙམ་པ་ལ་ནི། ཤེས་པ་ལ་མ་ལྟོས་པའི་ཡུལ་གཅིག་བཞག་ཡོང་གི་རེད་བ། ད་སེམས་ཙམ་པའི་ནང་སླེབས་ཡོང་དུས་ཙམ་པ་ལ་ཤེས་པའི་བག་ཆགས་སད་པ་ལ་མ་ལྟོས་པ། རང་དང་བདག་ཉིད་གཅིག་པའི་ཤེས་པ་གཅིག་མེད་པ། རང་ཡུལ་དུ་བྱེད་པའི་ཡུལ་ཅན་གྱི་ཤེས་པ་གཅིག་མེད་པ་ལ། ཡུལ་གཅིག་བཞག་ཡ་མེད་དུས་ཙམ་པ་ལ། ང་ཚོ་ཤེས་པ་དེ་ལ་གང་སྣང་བ་དེ་ལས་ཕྲ་རུ་འགྲོ་དགོས་ཟེར་གི་ཡོད་མ་རེད། མེད་དུས་ཙམ་པ་ལ། ཨ་ནི་བྱས་ཙང་དེ་ཀུན་བཏུས་ནང་ག་རེ་གསུངས་ཡོད་རེད་ཟེར་ན། རྡུལ་ཕྲ་རབ་ཡིན་ན་རེད། རྡུལ་རགས་པ་ཡིན་ན་རེད། གཉིས་ཀ་དབང་པོའི་སྤྱོད་ཡུལ་དུ་བཞག་བཞག་གི་རེད་བ། བྱེ་བྲག་སྨྲ་བ་མདོ་སྡེ་པ་དང་བྱེ་བྲག་པ་སའི་གྲུབ་མཐའ་དབང་པོ་སའི་དབང་དུ་བྱས་པ་ཡིན་ན་ཡང་ཕྱི་རོལ་བདེན་གྲུབ་བཤད་ཚར་དུས་ཙམ་པ་ལ་རྡུལ་ཕྲན་ཆ་མེད་དེ་གས་དེ་དབང་པོའི་སྤྱོད་ཡུལ་ལས་འདས་པ་ཞིག་ཆགས་འགྲོ་གི་འདུག་བ། དེ་བྱས་ཙང་དེ་ཁྱད་པར་ཅིག་ཐོན་འདུག་བ། འདི་ཚོ་ཁྱད་པར་ག་འདྲ་ཙམ་ཡོང་རེད་ཟེར་དུས་ཁོ་གྲུབ་མཐའི་གི་ཁྱད་པར་ཤོར་བསྡད་ཡོད་རེད་བ། དེའི་སེམས་ཙམ་པས་གཟུགས་ཁས་ལེན་པ། ད་ག་ནང་བཞིན་ང་ཚོ་དེ་གྲངས་ཅན་པ་ཡི་ད་ག་རང་འགྲིག་གི་རེད་ད། གྲངས་ཅན་པའི་ལུགས་ལ་ད་ག་གང་དུ་བཤད་པ་ནང་བཞིན་བྱས་ནས་གཞི་རྡུལ་ཕྲ་མོ་ག་ཚོད་འཇུག་གཞི་གི་རྡུལ་ཕྲན་ཕྲ་མོ་དེ་གཞི་རྡུལ་ཤིན་ཏུ་ཕྲ་མོ་ནང་ལ་མར་མ་བཞག་ཡ་དེ་གནད་འགག་དེ་ཐུག་བསྡད་འདུག་བ། ཨ་ནི་གྲངས་ཅན་པའི་ལུགས་ལ་ཡང་དེ་ག་དེ་ང་ཚོ་སྣང་གཞི་དེ་ག་དེ་སྣང་ཚུལ་བྱས་ནས་བཞག་དགོས་འདུག་བ། བྱས་ཙང་སྣང་ཚུལ་བྱས་བཞག་དགོས། གང་སྣང་བ་དེ་ལས་ལོགས་སུ་ཞིག་དེ་ལས་བརྒལ་ནས་སྣང་གཞི་གཅིག་བཞག་དགོས་ཁོ་དགོས་པ་ཟེར་གི་ཡོད་མ་རེད་བ། འོ་ཡ། ད་རྡུལ་ཆ་མེད་ནི་མི་བཞེད་དོ་ཟེར་རེད། སེམས་ཙམ་པས་རྡུལ་ཆ་མེད་འགོག་ན་ཟེར། དེའི་ཚུལ་ཇི་ལྟར་ཡིན་སྙམ་ན་ཟེར། དེ་ཡང་སེམས་ཙམ་པས་སློབ་དཔོན་རྣམས་ཀྱིས་རྡུལ་ཆ་མེད་འགོག་པའི་རིགས་པ་གཙོ་བོ་ནི། ད་བྱས་ན་རིགས་པ་མང་པོ་རེད་རེད་བ། ཕྱི་རོལ་འགོག་པའི་གི་རིགས་པ་དེ་ཚོ་ཆ་ཚང་རྡུལ་ཆ་མེད་འགོག་པའི་རིགས་པ་དོན་གཅིག་ཆགས་འགྲོ་གི་རེད་བ། ད་ངེས་པ་གཙོ་བོ་དེ་ནང་བཞིན་ཡོངས་གྲགས་དེ་རེད། ག་ཚོད་20པ་ལས་རེད། འདི་ལྟར་རྡུལ་ཕྲན་མི་འཇིག་ཕྱིར། དྲུག་གིས་གཅིག་ཅར་བཞག་པ་ན། ཕྲ་རབ་རྡུལ་གཅིག་དུས་སུ། དྲུག་པོ་དག་ཀྱང་གོ་གཅིག་ན། གོ་བོ་རྡུལ་ཕྲན་ཙམ་དག་ཀྱང་། ངས་དེ་ཚད་དེ་ག་ཚད་འདུག་ད། ད་ལྟ། ཨོ་ད་ལྟ་བ་ཟིན་འདུག་ཨ། དུ་དུ་འགྲོ་བྱ། ཨ་ལགས་སོ། འདུག་སེ་བྱས་བྱས། དེ་ནི་བརྟགས་ན་ཟེར། གཞི་རྡུལ་ཆ་བཅས་སུ་གྲུབ་སྟེ་ཕྱོགས་དང་བཅས་པའི་ཕྱིར། ཕྱོགས་ལྡན་མིན་ན་གཞི་རྡུལ་ཇི་ཙམ་ཚོགས་ཀྱང་གོ་བོ་རགས་པ་མི་འགྲུབ་སྟེ། གཞི་རྡུལ་དག་གིས་གོ་སར་སོ་སོ་གཅིག་གིས་མི་བཟུང་བཟུང་བ་མེད་པའི་ཕྱིར་ཞེས་འགོག་གོ། གཞན་ཡང་ཕྱི་དོན་འགོག་པའི་རིགས་པ་གཞན་རྣམས་ཀྱང་དོན་གྱིས་རྡུལ་ཆ་མེད་འགོག་པའི་རིགས་པ་ཡིན་ཡང་། རྡུལ་ཆ་མེད་དངོས་སུ་འགོག་པའི་རིགས་པ་ནི་འདི་ཉིད་ཡིན་ཟེར། ད་དེར་ད། སེམས་ཙམ་པའི་གཞུང་ཚོ་ཚད་གི་མ་རེད། རྡུལ་ཕྲན་ཆ་མེད་འགོག་པའི་གི་རིགས་པ་ད་དབུ་མ་པ་གཞུང་རེད། ད་འདི་ཚོ་དེ་ཐོག་མ་སུས་བཟོས་རེད་ཟེར་ཏེ་ང་ཚོ་གཞི་ནས་ཞིབ་འཇུག་བཟོ་ཡ་རེད་རེད་བ། རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་འདི་ཉིད་དེ་20པ་ལ་རེད་བ། ད་ཡིན་ན་འདི་ཐོག་མ་ག་བ་ནས་ང་ཚོ་གཞུང་བ་དེ་ཚོ་ཡང་གཞི་ནས་ཞིབ་འཇུག་བཟོ་ཡ་རེད་མ་གཏོགས། རྩ་བའི་འདི་རིགས་པ་འདི་གཙོ་བོ་རེད་ཤག་རེད་བ། ག་བ་བཏགས་པ་ཡིན་ན་ཡང་རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་འདི་ཡ་ཡེ་ད་སྐད་གྲགས་ཆེ་ཤོས་འདྲ་འདི་ཆགས་འདུག་ད་འདིའི་དོན་དག་དེ་ག་རེ་རེད་ཟེར་ན། ཆ་མེད་ཡིན་ན། གོ་ས་བཟུང་བ་བཞག་ཐུབ་ཀྱི་མི་འདུག་གོ་ས་བཟུང་སོང་ན་གོ་བོ་རང་བཞིན་རགས་པ་ཅིག་ཡིན་དགོས་ཀྱི་རེད། ཁོ་གོ་བོ་ཁོ་ལ་ཕྱོགས་ལྡན་ཞིག་རེད། ཁོ་ལ་ཕྱོགས་ཡོད་དགོས་ཀྱི་རེད། གོ་ས་བཟུང་ཟེར་དུས་ཁོ་ཕྱོགས་ཡོད། ཕྱོགས་ཀྱི་ཐོག་ལ་གོ་ས་བཤད་དགོས་རེད་མ་གཏོགས་ག་འདྲ་བཤད་དགོས་རེད་བ། ཅི་སྟེ་ཁོ་གོ་ས་བཟུང་ཚར་དུས་རགས་པ་ཆགས་ཚར་རེད། ཕྱོགས་ལྡན་ད་ཁོ་ཕྱོགས་ཀྱི་ཆ་ཡོད་ཀྱི་འདུག་རེད་བ། གལ་ཏེ་གོ་ས་མེད་པ་ཡིན་ན། གོ་ས་མེད་པ་ཡིན་ན་ནི་ད་རགས་པ་ག་འདྲ་ཞིག་གཙང་རེད་ཟེར། ཅི་ད་དེ་འགལ་བ་དེ་རེད་བ། ང་དེ་འདོད་ཆ་འདི་འདང་ཆ་དེ་ངས་ཚིག་དེ་ངའི་ཁོ་དང་དུ་ཚོ་ནང་ལ་ད་ཞིབ་ཚགས་པ་ཡོང་གི་རེད་ལབ་ཡིན་པ། དེ་རྗེས་ལ་མ་ཡོང་གི་ཡོད་པ་ཤག་ཨ་ལེ། རེད། ད་ངས་འདི་ལས་མ། འདི་ཕོག་དེ་གི་འདྲ་རེད། འདི་ལས་མ་དབུ་མ་པ་གི་ཡོད་རེད། དབུ་མ་རྒྱན་དུ་ཡོད། དེ་གཅིག་དེ་ཆགས་ཆོག་རེད་བ། དེ་ཆགས་ཆོག་དེ་རྗེས་དེ་མ་འགྲོ་ཤོག་དེ་རྗེས་མ་དེ་ཚོ་རྗེས་མ་ཡོང་གི་རེད། འོ་གསུམ་པ་དེ་ཡིན་ད། ང་དེ་འཁྲུག་བྱ་དུས། གསུམ་པ་དབུ་མ་རྒྱན་དུ་ཡོང་ཟིན་དེ་ཡིན་ད། དབུས་གནས་རྡུལ་ཕྲན་རྡུལ་གཅིག་ལ། རྟག་པའི་རང་བཞིན་གང་ཡིན་པ། རྡུལ་ཕྲན་གཞན་ལ་རྟག་པ་ཡང་། དེ་ཉིད་གལ་ཏེ་དེ་བཞིན་ན། དེ་ལྟ་ཡིན་ན་ས་ཆུ་སོགས། ཇི་ལྟར་རྒྱུན་གྱི་མ་ཡིན་ནོ་ཞེས། ཡོད་ཀྱང་ཆ་མེད་ན་ཐམས་ཅད་ལ་ཁྱབ་པའི་ཆ་མེད་མི་རིགས་པས་གོ་ས་ངེས་བཟུང་ཅན་ཡིན་དགོས་ཤིང་། དེར་ཕྱོགས་ཆ་མེད་ན་གོ་ས་ཐ་དད་དུ་འཇོག་མི་ནུས་པས་དེ་རགས་པའི་གཙང་ཆུ་མེད། ད་འདི་གཉིས་དོན་དག་གཅིག་པ་ཆགས་སོང་ང་། དོན་དག་གཅིག་པ་ཆགས་འདུག་དོན་དག་གཅིག་པ་ཆགས་འདུག་རེད། འོ་དབུ་མ་རྒྱན་གྱི་ནང་ལ་གསུངས་བཞག་ཡ་དེ་དང་དེ་གཉིས་དོན་དག་གཅིག་པ་ཆགས་འདུག་ད་དེ་ནས་ཕུང་པོ་ལྔ་ཡི་རབ་དབྱེ་ལས། འབྱུང་བ་ཆེན་པོ་འདི་རྣམས་ནི་གང་ན་གཅིག་ཡོད་པ་དེ་ན་ལྷག་མ་ཡང་ཡོད་ལ། གང་ན་ལྷག་མ་ཡོད་ན་གཅིག་ཀྱང་ཡོད་དེ་ཕན་ཚུན་དབྱེར་མེད་དོ་ཟེར། དེ་བས་ན་དེ་དག་ནི་ཕན་ཚུན་མ་ལྟོས་པ་མེད་པས་རང་གི་ངོ་བོ་གྲུབ་པ་མེད་དོ་ཞེས། གཞི་རྡུལ་ནི་ཕན་ཚུན་དབྱེར་མེད་ཅིང་ངོ་བོ་ཡང་ཕན་ཚུན་རྟེན་འབྲེལ་དུ་བྱེད་དོ། འདི་དག་དབང་པོའི་ཡུལ་ལས་འདས་ཤིང་རིགས་པས་རྗེས་སུ་དཔོག་ནས་ཤེས་དགོས་པ་ཡང་གསལ་ཟེར། རྣལ་འབྱོར་གྱི་ས་ལས། འབྱུང་བའི་རྡུལ་ཕྲན་དང་ཕན་ཚུན་འབྲེལ་བར་གནས་པའི་འབྲུ་དག་སོ་སོ། ད་དེ་དག་གཞི་མ་དེ་གི་ད་ག་ཟེར་རེད། ཕུང་པོ་ལྔ་ཡི་རབ་དབྱེ་དེ་ངས་ག་རེ་བྱས་ནས་དྲངས་ཡིན་ཟེར་ན། ད་འདིའི་ནང་ལ་སྐད་ཆ་བཤད་བཞག་པ་དེ་ཡང་དེ་རེད། ད་དེ་རིང་ཁ་སང་ཚད་ལྡན་དངོས་ཁམས་ནང་བཤད་བཞག་པ་དང་འདྲ་བོ་འདྲ་ཞིག་མཐོང་ཡོང་གི་འདུག་རེད་བ། རྡུལ་ཕྲན་དབྱེར་མེད་ཡིན་པ། ཕན་ཚུན་འབྲེལ་བ་ཡིན་པ། ཕན་ཚུན་འབྲེལ་བ་ཟེར་དེ་རིང་ཁ་སང་འཛིན་འཐད་པ་ལབ་ཀྱི་རེད། རྡུལ་ཕྲན་གཉིས་བར་ན་འཛིན་འཐད་པ། ཕན་ཚུན་དབྱེར་མེད་དེ། ངེས་མེད་ཀྱི་སྐད་ཆ་ཞིག་བཤད་སྟངས་ཡོད་རེད། ད་དེ་འདྲ་བོ་འདྲ་བོ་ཞིག་འདུག་རེད་བ། ཡང་མཐའ་གཅིག་ཏུ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། ཅི་བྱས་ན། ད་མ་གཞི་དེ་རིང་ཁ་སང་ཚད་ལྡན་དངོས་ཁམས་པ་མང་པོ་ཞིག་གིས་ད་ང་ཚོ་དབུ་མ་པ་དང་འདི་ཚོ་ལ་ད་ནང་པ་ལ་ ཐེག་ཆེན་གྱི་གྲུབ་མཐའ་དེ་ཚོ་ལ་ད་ཞེ་པོ་ཅིག་ད་མཐོང་ཆེན་པོ་བཟོ་གི་ཡོད་རེད་བ། ད་བཟོ་དགོས་ཡག་གི་གནད་འགག་ཁོ་ཚོ་འདི་འདྲའི་མཐོང་ན་ཡིན་སྲིད་པ་རེད་བ། བྱས་ཙང་དེ་ནས་ཆ་འདྲ་བ་ཡིན་ཙང་ངས་འདི་ཚོ་དེ་སྐད་བཞག་པ་ཡིན། ཁྱོད་རང་ཚོ་དེ་དོ་སྣང་ཡོང་ཡག་ཆེད་དུ། དོ་སྣང་ཡོང་ཡག་ཆེད་དུ། འོ་འདུག་སེ་ཡིན་ད། ད་དེ་གཞི་དེ་ལ། ཨ་ལས་འདི་དེ་ཆུང་ཆུང་ཞིག་འདུག་དེ་ག་རེ་འདུག་རྣལ་འབྱོར་གྱི་ས་ལས་འབྱུང་བ་རྡུལ་དང་ཕན་ཚུན་འདྲེས་པར་གནས་པའི་འབྲུ་དང་སོ་སོ། ད་འདི་ཡག་གི་ཡ་མཚན་པོ་ཞིག་ཡོད་རེད། རྣལ་འབྱོར་གྱི་ས་ལས་འབྱུང་བ་རྡུལ་ཕྲན་དང་ཕན་ཚུན་འདྲེས་པར་གནས་པ་ཟེར། ད་འབྱུང་བཞི་རྡུལ་ཕྲན་དེ་ཚོ་འདྲེས་ད་མཉམ་དུ་བསྡད་ཀྱི་རེད་ཟེར་བ། ད་ག་འདྲ་ཅིག་ཡོད་རེད་ཟེར་ཡོད་རེད་བ། དཔེར་ན་དེ་རིང་ཁ་སང་ཚན་རིག་གི་ནང་ལོགས་ཡིན་ན་ད་ཨེ་ཊམ་ནང་ལོགས་ལ་ཨ་ནི་མོ་རྡུལ་དང་ཕོ་རྡུལ་དེ་ཚོ་ག་འདྲ་གནས་ཡོད་རེད་ཟེར། མོ་རྡུལ་ཚོ་ག་འདྲ་གནས་ཡོད་རེད་ཟེར་ནས་ཨེ་ཊམ་ད་ངས་རྗེས་ལ་མ་ཡོང་གི་རེད་བ། དེ་ཚོ་ཁོང་ཚོ་གིས་དེ་ལ་དཔེ་གཟུགས་དགོས་ཀྱི་རེད་བ། དཔེ་གཟུགས་བཟོ་ལྟ་འདི་འདྲ་ཅིག་ཡོད་རེད་ད། ཡང་ན་ག་རེ་རེད། ཤིང་ཏོག་འདྲ་བོ་ཡོད་རེད་ད་ཅིག་ཡོད་ད། དེ་བཟོ་ལྟ་དགོས་ཀྱི་རེད་བ། དེ་ནང་བཞིན་ང་ཚོ་འདི་དཔེ་གཟུགས་དེ་སྔས་མ་ནས་བཤད་ཚར་ཞིག་འདུག་རེད་བ། ནུབ་ཕྱོགས་ལ་ད་ཕྱིས་སུ་བྱུང་བ་རེད། རྡུལ་ཕྲན་གྱི་དཔེ་གཟུགས་དེ་ད་ནས་ཕྱི་རོལ་འགྲོ་ཡ་མ་རེད། རྡུལ་ཕྲན་གྱི་དཔེ་གཟུགས་ད་ཡིན་དེ་ལ་ཁོ་ཡར་རྒྱས་འགྲོ་རེས་ཀྱི་ད་ཡར་ཡར་སོང་བ་རེད་བ་མ་གཏོགས། ང་ཚོ་ནང་པ་སྔས་མ་ནས་རྡུལ་ཕྲན་གྱི་དཔེ་གཟུགས་བཤད་ཚར་འདུག་བ། བཟོ་ལྟ་འདི་འདྲ་ཅིག་ཡོད་རེད་ད་ཟེར་སྐད་ཆ་དེ། བྱས་ཙང་འབྲུ་དང་སོ་སོར་མི་གནས་པ་གསུངས་ཟེར་དུས། འབྲུ་དང་ཟེར་ན་ཧ་གོ་གི་འདུག་ང་ཚོ་དཔེར་ན་ཨ་ནི་ཤིང་ཏོག་གཅིག་གི་ནང་ལ་ང་ཚོ་དེ་ལ་འབྲུ་དེ་ཚོ་ཡོད་བ། འབྲུ་དེ་ཚོ་ཕར་བལྟས་ན་རེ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 ་ལོགས་ཀ་ལོགས་ཀ་ལོགས་ཀ་བསྡད་ཡོད་རེད་བ། དེ་འདྲ་ཚོ་མེད་ཟེར་གི་འདུག་བ། དེ་འདྲ་ཅིག་མེད། ཕན་ཚུན་འདྲེས་ནས་བསྡད་རེད་ཟེར་གི་འདུག་བ། ཕན་ཚུན་འདྲེས་ནས་བསྡད་ཟེར་མཁན་དེ་ཚོ་ཡང་ད། འདི་ནང་ལ་སྐད་ཆ་དཔེ་ངས་ལྟ་སྟངས་བྱས་ན་དེ་ལ་སྐད་ཆ་ཟབ་པོ་འདུག་བསམ་གི་འདུག་རེད་བ། ད་ཇི་སྲིད་རྡུལ་གྱི་སྣང་བ་དང་བཅས་པ་དེ་སྲིད་དུ་ཕྱོགས་ཆ་དང་སྤྱོད་ཡུལ་འགལ་ཞིང་། ཕྱོགས་ཆ་གསུམ་ནས་ཆ་རྡུལ་དུ་མ་གྲུབ་ན་དེ་ལ་རྡུལ་ཕྲ་རབ་བོ་གཟུགས་ཀྱི་མཐའ་གཞོག་དགོས་པ་གསལ་ཟེར་ད། ད་འདི་གནད་འགག་ཆེན་པོ་ཞིག་ལབ་དགོས་རེད་ཡ། རྡུལ་ཕྲན་ཆ་མེད་བཀག་དུས་ཙམ་པ་ལ། རྡུལ་ཕྲན་ཆ་མེད། རྡུལ་ཕྲན་ཆ་མེད་ཟེར་དུས་ཕྱོགས་ཆ་མེད་མཁན་རེད་བ། ཕྱོགས་ཆ་ཡོད་པ་དེ་སྲིད་དུ། ཕྱོགས་ཆ་མེད་མཁན་གྱི་སླེབས་སོང་ན་དེ་ནས་ཅི་ནོ་རྡུལ་གྱི་མཐའ་ལས་འདས་པ་རེད་ཟེར་ད། དེ་ནས་ནི་རྡུལ་བྱ་ཡ་ཡོད་མ་རེད་ཟེར་ལ་ད། དེ་ནས་རྡུལ་བྱ་ཡ་ཡོད་མ་རེད་ཟེར་ད། རྡུལ་ཟེར་ལབ་དུས་ཙམ་པ་ལ་ཁྱོད་རང་ག་བ་བར་དུ་བཞག་གི་རེད་ཟེར་ན། ཕྱོགས་ཀྱི་ཆ་ཤེས་ཡ་མེད་ས་བར་དུ་ད་ག་དེ་ཤེས་ཡ་ད་ཤེས་ཡ་གི་མཐའ་མ་ཡོང་གི་རེད་བ། དེ་བར་དུ་བཞག་དགོས་རེད་ཟེར་ནི་དེ་བར་དུ་མ་གཏོགས། དེ་བར་དུ་བཞག་དགོས་རེད་ཟེར་བ། དེ་མ་གཏོགས་ནི་ག་རེ་ཟ། ད་འདི་དཔེ་འདི་རིགས་པ་ངེས་པ་ཞིག་བཏང་གི་འདུག་བ། ག་རེ་ཟེར་གི་འདུག་རྡུལ་ཟེར་དུས་ཙམ་པ་ལ་ནི་ཁྱེད་རང་གིས་རྡུལ་ཕྲ་མོ་ཟེར་དུས་ཙམ་པ་ལ་ག་བ་བར་དུ་བཞག་དགོས་རེད་ཟེར་ན། ཕྱོགས་མཚམས་ཤེས་ཡ་ཡོད་མཁན་གྱི་བར་དུ་རྡུལ་ཕྲ་མོ་བཞག་དགོས་རེད། དེ་ནས་ཤེས་ཡ་མེད་མཁན་ལོག་སོང་ན་རྡུལ་ཕྲན་ལས་ཕར་འདས་པ་རེད་ཟེར་ལབ་གི་འདུག་བ། བྱེ་བྲག་སྨྲ་བ་ཚོ་ད་དུང་དེ་ལས་ཕར་འདས་ནས་བཤད་བསྡད་ཡོད་རེད་བ་ད། རྟོག་གེ་འབར་བ་ལ་འདི་རྟོག་གེ་འབར་བ་ལ་ཡོད་ད། འདི་ལྟར་གཟུགས་ཀྱི་མཐའ་དང་རྡུལ་ཕྲ་རབ་ཀྱི་ཆ་ཤས་སྣང་བ་མེད་པར་འགྱུར་ལ། རྡུལ་ཕྲ་རབ་ཨ་ནི་མཐའ་ཕྱོགས་ག་ས་རྡུལ་ཕྲ་རབ་ཀྱི་མཐར་ཟེར་ཕྱོགས་ཆ་ཐ་དད་པའི་ཕྱིར། མཐའ་སྣང་བ་མེད་པར་འགྱུར་རོ་ཟེར། ད་གལ་ཏེ་ཆ་ཕྱེ་ན། ཆ་ཕྱེ་ན། རྡུལ་ཕྲན་གྱི་སྣང་བ་དེ་ད་འགག་འགྲོ་གི་རེད་ཟེར། ཞིག་འགྲོ་གི་རེད་ཟེར་ད། དེ་འདྲ་ཡིན་ཙང་བློ་ཡིས་ཀྱི་དཔེར་ན་ང་ཚོ་དེ། དབུ་མ་འཇུག་པའི་ནང་ལོགས་ལ་དེ་འདྲ་རང་རིག་བཀག་ཡོང་དུས་ཙམ་པ་ལ་བློ་ཡིས་ཇི་ཙམ་བལྟས་པ་ཡིན་ན་ཡང་ཨ་ནི་རིག་བྱ་རིག་བྱེད་ཅན་གཅིག་གིས་ཨ་ནི་བདག་ཉིད་གཅིག་པ་ཅིག་བཞག་ཐུབ་ཀྱི་མི་འདུག་ཟེར་བཀག་གི་ཡོད་པ། ད་དེ་ནང་བཞིན་རེད། བློ་ཡིས་ཇི་ཙམ་བལྟས་པ་ཡིན་ན་ཡང་ཆ་རྩ་ནས་ཤེས་ཡ་མེད་མཁན་སླེབས་སོང་ན་ཨ་ནི་རྡུལ་ཟེར་གྱི་ད་ངོ་བོ་ཡིད་ལ་བརྩིས་ནས་བཞག་ཐུབ་ཀྱི་མ་རེད་ཟེར་ནས། འོ་དེ་གསུངས་པ་རེད། ད་དབུ་མ་སྙིང་པོ་རྩ་འགྲེལ་དུ་ཆ་མེད་ཀྱི་རྡུལ་ཇི་ལྟར་འགོག་ཚུལ། འབྱུང་བ་ཕན་ཚུན་བརྟེན་ནས། ངོ་བོ་དང་ལས་རྣམ་པར་བཞག་པ་ལས་གཞན་ལ་ལྟོས་མེད་ཀྱི་ངོ་བོ་ཉིད་ཀྱིས་བློ་ལ་བློ་རུ་མི་འགྲོ་བར་བསྒྲུབས་ནས་འགོག་དགོས། ད་གཙོ་བོ་རིགས་པ་གཅིག་དེ་ཆགས་ཀྱི་རེད། འབྱུང་བ་དེ་གི་དེ་མཐར་གཏུགས་ཡོང་དུས་ངོ་བོ་གི་རང་བཞིན་དེ་ཕན་ཚུན་བརྟེན་ནས་བཞག་ན་མ་གཏོགས་ལྟོས་མེད་རང་རྐྱ་བའི་གི་ཨ་ནི་ངོ་བོ་ཅིག་བཞག་ཐུབ་ཀྱི་མི་འདུག་འོ་བསྒྲུབས་ནས་འགོག་ཡས། ད་འདི་ཚོ་འབྱུང་བ་ཕན་ཚུན་བརྟེན་ནས་ཟེར་བརྟེན་སྟངས་ཤིག་ཡོད་རེད་བ། འབྱུང་བ་ཕན་ཚུན་བརྟེན་ནས་ཟེར་ང་ཚོ་ད་ལས་སླ་པོ་རེད་བ། ནི་བརྟེན་ནས་ཟེར་བརྟེན་ནས་རེད་ཟེར་ལབ་བཞག་གི་རེད་མ་གཏོགས། བརྟེན་ལུགས་བརྟེན་སྟངས་དེ་ག་འདྲ་སེ་བརྟེན་ནས་རེད། འབྱུང་བ་གཅིག་གི་དཔེར་ན་འབྱུང་བ་ས་རྡུལ་གྱི་ཁོ་རང་རང་བཞིན་དེ་སྲ་བའི་རང་བཞིན་ཟེར་གི་རེད་བ། ཆུ་དེ་གཤེར་བའི་རང་བཞིན་ཟེར་གི་རེད་བ། སྲ་བའི་གི་རང་བཞིན་དེ་གཤེར་བའི་རང་བཞིན་ལ་མ་བརྟེན་ན་སྲ་བའི་རང་བཞིན་བཞག་ཐུབ་ཀྱི་མེད་པ། བཞག་ཐུབ་ཀྱི་མེད་ཟེར་དུས་ཙམ་པ་དེ་རྒྱུ་དང་འབྲས་བུ་གི་བརྟེན་སྟངས་མ་ཡིན་པ། ཁོ་རང་ངོ་བོ་ཁོ་རང་ངོ་བོ་དེ་ག་རང་གཤེར་བའི་གི་རང་བཞིན་དེ་ལ་མ་བརྟེན་པ་ཁོ་རང་ངོ་བོ་གཅིག་ནས་གྲུབ་མེད་པ་ཅིག་ད་བཤད་གི་རེད་པས། དེ་ད་དེ་རིང་ཁ་སང་ཚད་ལྡན་དངོས་ཁམས་ལ་དེ་བཤད་གི་རེད་བ། ཚད་ལྡན་དངོས་ཁམས་ལ་དེ་བཤད་ཡོང་གི་རེད། བྱས་ཙང་ད་དེ་འདྲ་ཅིག་བཤད་གི་རེད་དོ་མ་རེད། ད་དེ་འདྲ་ཅིག་འདི་ག་ཚོད་ང་ཚོ་བཤད་པ་ཞིག་བསམ་བློ་བཏང་པ་ཡིན་ན་ཨ་ནི་ད་དུང་ས་ཅིག་ཞེ་པོ་ང་ཚོ་དེ་ཟབ་པོ་ཆགས་འགྲོ་གི་འདུག་བ། འོ་ཡ། དབུ་མ་རིན་ཆེན་སྒྲོན་མེ་ལས་ཟེར། འདི་ལྟར་གཟུགས་ཅན་ཡང་རྡུལ་ཕྲ་རབ་ཀྱི་ཆ་ཤས་སུ། ག་རེ་ཟ། སྣང་བ་མེད་པར་དེ་མྱོང་བ་མེད་པར་ལ། སྣང་བ་མེད་པར་འགྱུར། རྡུལ་ཕྲ་རབ་དག་ཀྱང་ཕྱོགས་ཆ་གི་བྱེ་བྲག་སྣང་བ་མེད་པར་ཕྱོགས་ཆ་བྱེ་བྲག་གིས། ཕྱོགས་ཆ་བྱེ་བྲག་གིས། གཟུང་དུ་མེད་པ་ཟེར་བྲིས་པ་ད་དེ་ག་རེ་ན་ཡོད་བྲིས། ད་མདོ་དེ་ལ་སྣང་བ་མེད་པར་འགྱུར་རོ་བ། ཕྱོགས་ཆ། ཆ་ཆེ་ཆེ་སྲིད་ནས་ཆ་ཤས་མེད་མཁན་ཟེར་བརླག་སོང་ན་ཨ་ནི་རྡུལ་ཕྲན་གྱི་སྣང་བ་དེ་འགག་འགྲོ་གི་རེད་ཟེར་ཡ། ཡང་ན་རྡུལ་ཕྲན་གྱི་སྣང་བ་ཞིག་འགྲོ་གི་རེད། ཡང་ན་རྡུལ་ཕྲན་གྱི་སྣང་ཆ་འཇོག་ཐུབ་ཀྱི་མ་རེད་ཟེར་བ། ད་མདོ་དེ་ན་དེ་ཟེར་བ་དོན་དག་དེ་རེད། ད་དེ་བཞིན་ཡང་འདི་བཞིན་དུ་དུས་རབས་དང་པོ་ཙམ་ན་རྒྱ་གར་བ་མཁས་པས་རྟག་ན་རྡུལ་དང་གཉིས་ཡང་མེད་པའི་དོན་གྱིས་རྡུལ་གྱི་རང་བཞིན་ནི་ཐག་ཆོད་ཡ་མེད་པའམ། འམ་ཟེར་ལབ་འདུག་བ་དེ། འམ། གཉིས་ཡང་མེད་པ་ཞིག་རེད་ཟེར་ཟེར། ད་ངས་འདི་ད་ག་ཟེར་དུས་ཐ་སྙད་འདི་འདྲ་འདྲ་ཞིག་བེད་སྤྱོད་བཏང་བཞག་རེད་མ་གཏོགས། ད་ང་ཚོ་ནང་པའི་གི་རེད་བ། ནང་པའི་གི་གྲུབ་མཐའི་ནང་ལོགས་ལ། རྣམས་དེ་ནང་པའི་གི་གྲུབ་མཐའི་ནང་ལོགས་ལ་ང་ཚོ་ག་རེ་ཡོང་གི་རེད་ཟེར་ན། བརྟགས་ན་རྡུལ་དུ་རྙེད་ཡ་མེད་པས། དོན་གྱི་རྡུལ་གྱི་རང་བཞིན་ནི། ཐག་ཆོད་ཡ་མེད་པ། ཡང་ན་རྙེད་ཡ་མེད་པ། ཐ་སྙད་རྟོག་པའི་རྟོག་ལྡན་བཙལ་ན་རྙེད་ཡ་མེད་པ། ཐ་སྙད་རྟོག་པའི་རྟོག་ལྡན་བཙལ་ན་རྙེད་ཡ་མེད་པ། འོ་འདུག་སེ་བཤད་པ་རེད་བ། དེ་འདྲ་ཡིན་ཙང་དེ་གི་ཚན་རིག་པ་འགས་དེ་ནི་ཚད་རྡུལ་དངོས་ལུགས་དང་མཐུན་པས་ཚད་རྡུལ་དངོས་ཁམས་རིག་པ་ནི་ཤར་ཕྱོགས་སུ་དང་པོ་བྱུང་བ་ནི། ད་དེ་རིང་ཁ་སང་ད་སྣང་བ་མཆེད་པ་དེ་ལ་སྐད་ཆ་དེ་རེད་བ། ང་ཚོ་ཏོག་ཙམ་འདྲ་བ་ཡིན་ན་ང་དང་པོ་རེད་ཟེར་ལབ་བསྡད་ཀྱི་རེད་བ། འོ་འདུག་སེ་བྱེད་དུས་ཙམ་པ། ཨ་ནི་དེ་འདྲ་བྱས་ནས་ཨོ་ད་ཚད་རྡུལ་དངོས་ཁམས་རིག་པ་ཟེར་མཁན་དེ་ང་ཚོ་རྒྱ་གར་དེ་ཚོ་བྱས་ང་ཚོ་དབུ་མ་པ་དང་སེམས་ཙམ་པའི་ལྟ་གྲུབ་ནང་ལ་དེ་བྱུང་ཚར་བཞག་འདུག་ཨོ་དེ་འདྲ་བཤད་མཁན་ཡོད་རེད། ད་ཡིན་ན་ཡང་ཆ་ཚང་བ་ཞིག་མ་རེད། ད་ངས་ཆ་ཚང་བ་ཟེར་ལབ་ཀྱི་རེད་བ། ཉེ་བ་དང་འདྲ་བའི་ཆ་མང་པོ་ཡོང་གི་འདུག་ཡོང་གི་འདུག་དེ་ད་ཆ་ཚང་བའི་རྣམ་གཞག་ཆ་ཚང་བའི་རྣམ་གཞག་ཆ་ཚང་བའི་རྣམ་གཞག་དེ་ནུབ་ཕྱོགས་ནས་ཁོ་ཚོ་གསར་གཏོད་རང་བྱས་པ་རེད། རྣམ་གཞག་དེ་ལ་ཚད་རྡུལ་རིག་པ་དང་ཅུང་ཟད་མཐུན་པ་འགའ་ཡོད་ཀྱང་ཚད་རྡུལ་དངོས་ལུགས་ནི་ནུབ་ཕྱོགས་ཀྱི་མཁས་པ་འགས་དུས་རབས་20་ནང་ཐོག་མར་གསར་བཏོད་པ་ལ་རྩོད་པ་མེད་ཟེར། ད་དེ་རྩོད་པ་རྒྱག་མ་བྱེད་མཁན་ཡོད་མ་རེད་ཟེར་ཡ་དེ་ཟེར་རོ། འོ་ཡ་ད་དེ་འགྲིག་གི་འདུག་ད་ད་གིན་དེ་ད་གིན་ཡ་ཆུང་ཆུང་འགྲོ་ས་དེ་གི་མ་རེད། ད་ཡོད་ཤོག་ད་ང་དེ་ད་ཚན་རིག་ཁུལ་བཤད་ཡ་ཡིན། ད་ད་ལྟ་དེ་ག་རེ་ཟེར་ན་དབུ་མ་པ་དང་སེམས་ཙམ་པའི་ལུགས་ལ་རྡུལ་ཕྲ་རབ་དེ་གི་དེ་ད་གཙོ་བོ་བཏུས་ནས་གཙོ་བོ་བཞག་བསྡད་ཀྱི་འདུག་བ། དེ་སྐད་ཆ་དེ་འགྲོ་སོང་བ་བྱས། ད་དེ་ནས་ཚན་རིག་ནང་གཉིས་ཡོད་རེད། ད་སངས་རྒྱས་ཚན་རིག་དང་དེང་རབས་ཚན་རིག་ཟེར་གཉིས་ཡོང་གི་རེད་བ། ད་སངས་རྒྱས་དངོས་ཁམས་ཀྱི་ནང་ལོགས་ལ་འདི་དང་པོ་ཡིན། ད་འདི་ཚོ་ཆབ་སྲིད་པ་ལྟ་རེད། གོ་བདེ་པོ་ཞིག་ཡོད་རེད། ངས་མ་འདས་ཀྱང་འགྲིག་གི་རེད། ད་འདི་ཚོ་དང་པོ་དང་པོ་སྐད་ཆ་འདི་ཚོ་རེད། ད་ག་ས་སྐད་ཆ་འདྲ་བོ་རེད། ཚན་རིག་ཚོད་ལྟ་རང་སྐད་ཆ་མ་རེད། ད་ཚན་རིག་ཚོད་ལྟ་སྐད་ཆ་དེ་རྗེས་མ་རྗེས་མ་ལོང་རྒྱུ་རེད། ད་འདི་ཚོ་རེད་པས་སྣང་བ་ཤེས་བྱེད་བཤད་རྒྱུ། དཔེར་ན་ནུབ་ཕྱོགས་འདི་རེད་ལ། ད་ཁོ་ཚོ་མཁས་པ་འདྲ་བོ་ཅིག་ལ་བྱེད་དགོས་འདུག་ནུབ་ཕྱོགས་སུ་ཟེར་ཕྱི་ལོ་དུས་རབས་ད་དེ་དུས་རབས་དེ་མི་དགོས་པ་ཅིག་སྔོན་ཙམ་ལ་ཕེབས་པའི་མཁས་དབང་ཟེར་ག་ཅིག་རེད་བ། ཐེ་ལེ་གྱིས་ཨ་ནི། གཟུགས་ཅན་གྱི་རྩ་བཞི་གི་འབྱུང་བ་ནི་ཆུ་ལ་འདོད་ཅིང་བེ་གཟུགས་རྣམས་ནི་ཆུ་ཡི་རྣམ་འགྱུར་ཐ་དད་ཙམ་ལས་མཐའ་ཆུ་རུ་འདོད་པ་འདོད། རེད་བ། གཟུགས་ཅན་གྱི་ད་གཟུགས་ཅན་དངོས་པོ་རགས་པ་འདི་ཚོ་གི་རྩ་བཞི་མར་མཐའ་བསྡུས་ན། གཞི་རྡུལ་ཕྲ་མོ་དེ་ཆུ་རེད་དེ་རེད་ཟེར། ད་ཆུ་དེ་རེད། ཨ་ནི་ཆུ་ལ་བརྟེན་ནས་རྩིས་བྱུང་བ་རེད། མཐའ་མ་ཆུ་གི་ནང་ལ་ཕར་ཐིམ་འགྲོ་གི་རེད། ཆུ་གི་རང་བཞིན་དུ་ཕར་ཐིམ་འགྲོ་གི་རེད་ཟེར་འདུག་སེ་བཤད་པ་རེད། ཡིན་ན་འདི་ཚོ་རྒྱ་ལུགས་ལ་ཏོག་ཙམ་འགྲེལ་བཤད་ཏོག་ཙམ་ཡོད་ས་རེད་ད། ག་རེ་ཟེར། ད་ཁོ་ལ་རྒྱུ་མཚན་ཏོག་ཙམ་དགོས་རེད་བ། རྒྱུ་མཚན་ཏོག་ཙམ་དགོས་རེད་བ། བྱས་ཙང་རྒྱུ་མཚན་ཏག་ཏག་ཟེར་ད་ལྟ་ནས་ཡོང་དགོས་པ་རེད་ད། དཔེར་ན་ང་ཚོ་ཡིན་ན་ལྕགས་འདྲ་བ་ཡིན་ན་ག་རེ་ཡིན་ན་ཚང་མ་བཞུ་ཡག་འདུག་བ། བཞུས་ནས་ཁོ་བརླན་གཤེར་ཆགས་འགྲོ་གི་འདུག་བ། ད་དེ་འདྲ་འདྲ་བ་ད་ར་ཁོ་ཚོ་རྒྱུ་མཚན་ཏོག་ཙམ་སྐད་ཡོད་བསྡད་པ་རེད། དེ་ནས་ཨ་ནི་ཕྱི་ལོ་ཟེར་ད་580་དེ་དེ་ཁོ་རང་གི་དེ་ཤེས་དུས་དེ་རེད་བ། སྔོན་ཙམ་ལ་ཕེབས་པའི་མཁས་དབང་ཟེར། ཨ་ན་ཛི་མེ་ནེ་ཅི་ཟེར་རེད། གཟུགས་ཅན་གྱི་རྩ་ཡ་ག་འགྲོ་ཟེར་ད། འོ་དེ་རེད་དོ། གཟུགས་ཅན་གྱི་རྩ་བཞི་རླུང་བཞི་ཟེར། ད་འབྱུང་བ་བཞི་གི་ནང་ལོགས་ལས་གཟུགས་ཅན་གྱི་རྩ་བཞི་མཐར་གཏུགས་ན་རླུང་རེད། ཨ་ནི་ས་དང་ཆུ་དང་མེ་དེ་ཚོ་གང་ག་རེ་རེད། འབྱུང་འགྱུར། ད་ང་ཚོ་སྐད་ཆ་དེ་དེར་དང་འབྱུང་བ་དང་འབྱུང་གཉིས་ཀྱི་ཐོག་སྐད་ཆ་དེ་ཡག་འདུག་རེད་བ། འབྱུང་བ་དེ་འབྱུང་བ་ཕྲ་མོ་དེ་ག་རེ་ཟེར་ན། ག་རེ་འདུག་རླུང་། རླུང་དེ་ཕྲ་མོ་དེ་རེད། གཞན་པ་དེ་ཚོ་གང་ག་འབྱུང་འགྱུར་རེད། དེ་ལ་དེ་ནི་འབྱུང་འགྱུར། རྒྱུ་མཚན་དུ་རླུང་གི་ཚ་ཚད་འཕེལ་འགྲིབ་ལས། མེ་ཆུ་ས་སོགས་ཀྱི་རྣམ་པ་ངེས་པས། ས་ཆུ་མེ་གསུམ་འབྱུང་འགྱུར་ཙམ་ལ་འདོད། ད་དེ་འདྲ་པོ་འདྲ་པོ་འདྲ་ཡོད་རེད། དཔེར་ན་དེ་རིང་ཁ་སང་ཚན་རིག་ནང་ལ་ང་ཚོ་དཔེར་ན་རེད་བ། ཆུ་འདྲ་པོ་ཡིན། ཁྱོད་རང་ཚོ་བསམ་བློ་བཏང་དུས་ད་ལྟ་འདི་ཆུ་ཆགས་བསྡད་འདུག་བ། ད་འདི་ཚ་ཚད་ཆེ་རུ་བཏང་བཞག་པ་ཡིན་ན་རླངས་པ་ཆགས་འགྲོ་རེད་བ། ད་དུང་ཚ་ཚད་ཆེ་རུ་བཏང་ན་ཁོ་གི་གཞི་གཟུགས་སུ་ཅིག་ཆགས་འགྲོ་གི་འདུག་བ། ད་འདི་དཔེ་ཚ་ཚད་དེ་མར་དམའ་རུ་ཆགས་སོང་ན་ག་རེ་འདུག་ནི་ཆར་པ་ཆགས་འགྲོ་གི་ཡོད་བ། འདུག་སེ་བྱས་ནས་ཁོ་འདྲ་པོ་འདྲ་པོ་འདྲ་བཞིན་འདུག་བ། འོ་དེ་འདྲ་བྱས་ནས་ཨ་ནི་མེ་ག་ཟེར། རྒྱུ་མཚན་དུ་རླུང་གི་ཚ་ཚད་འཕེལ་འགྲིབ་ལས། མེ་ཆུ་ས་སོགས་ཀྱི་རྣམ་པར་ངེས་པས། ས་ཆུ་མེ་གསུམ་འབྱུང་འགྱུར་ཙམ་དུ་འདོད་ཅེས། ད་དེ་ནས་ག་རེ་ཟེར། ཁོང་གིས་ག་རེ་གསུང་གི་འདུག་ཐམས་ཅད་མེ་ཡིས་གྲུབ་པ་འདི་ཟེར། ད་དེ་ད་དེ་ཚོ་འདྲའི་སྐད་ཆ་དེ་ཞེ་དྲག་ཞེ་དྲག་ཚན་རིག་དང་ལྡན་པའི་སྐད་ཆ་མ་རེད། ད་དེ་རྗེས་དེ་ཡིན་ད། མཁས་དབང་ག་རེ་ཟེར། ཨེམ་ཨེ་ཕ་བ་ཌེལ་ག་ཟེར། བ་ཀེ་ལེ་ཟེར་ཁྱིས་ག་རེ་གསུང་གི་འདུག་ཟེར་ན། ཐམས་ཅད་འབྱུང་བཞི་ཡིས་གྲུབ་པ་འདི། ད་ང་ཚོ་ནི་འདྲ་པོ་སླེབས་སོང་བ། གཞི་འདྲ་སླེབས་སོང་བ། ཐམས་ཅད་འབྱུང་བ་བཞི་ཡིན་ན་ཡང་སྐད་ཆ་དེ་ག་དུས་བཤད་རྒྱུ་རེད་དོ། ཕྱི་ལོ་གི་སྔོན་རེད། ཕྱི་ལོ་སྔོན་ཟེར་དཔེ་ད་ཕལ་ཆེར་འདུག་ཟེར་དེ་459་སངས་རྒྱས་ཕེབས་ཚར་ན་ཞིག་བསམ་བློ་བཏང་ཆོག་གི་འདུག་བ། ད་ཁོང་ག་རེ་བཤད་པ་རེད་ཟེར་ན། གཟུགས་ཅན་རགས་པ་ཐམས་ཅད་ཀྱི་རྩ་བཞི་གི་གྲུབ་ཆ་མཐར་གཏུགས་ན་འབྱུང་བ་བཞི་གིས་གྲུབ་པ་རེད་ཟེར་ཡ། ཨོ་ཡ། ད་དེ་ང་ཚོ་བྱེ་བྲག་སྨྲ་བ་མདོ་སྡེ་པ་དེ་ཚོ་འགྲེལ་སྟངས་འདྲ་ཞིག་མ་གཞི་ང་ཚོ་བྱེ་བྲག་སྨྲ་བ་དེ་ཚོ་དུས་རབས་དེ་འདྲ་ཅིག་ལ་བྱུང་བ་རེད་བ། ད་ཡིན་དགོས་ཀྱི་རེད་བ། བྱེ་བྲག་སྨྲ་བའི་གྲུབ་མཐའ་དེ་སྤྱིར་བཏང་གྲུབ་མཐའ་འཕེལ་རིམ་ལ་བསམ་བློ་བཏང་པ་ཡིན་ན། བྱེ་བྲག་སྨྲ་བའི་གྲུབ་མཐའ་དེ་ཚོ་དེ་སངས་རྒྱས་ཞལ་བཞུགས་པའི་སྐབས་ནས་ཡོང་བསྡད་པ་ཞིག་ཆགས་བསྡད་ཀྱི་རེད་བ། དེ་བྱས་ཙང་ཁོང་ཚོ་བར་ལ་ད་འདྲ་བ་འདྲ་ཞིག་འབྲེལ་བ་འདྲ་ཞིག་ཏན་ཏན་ཅིག་བྱས་ན་ཡོད་སྲིད་པ་རེད་བ། ད་ཞིབ་འཇུག་བྱས་ན། འབྱུང་བཞི་ཡིས་གྲུབ་པ་འདི་ཟེར་རེད། ད་ག་ནང་བཞིན་ང་ཚོ་ག་རེ་ཟ། ཕྱི་རོལ་བྱེ་བྲག་པ་བའི་དེ་ནས་འདེད་ཀྱི་ཡོད་བ། ཡང་དེ་ཚོ་གྲུབ་མཐའ་བར་ལ་ཕན་ཚུན་འབྲེལ་བ། རྒྱ་གར་དང་དེ་ཚོ་སྔོན་མ་ཨ་རབ་དང་དེ་ཚོ་ཕན་ཚུན་ད་ལོ་རྒྱུས་དང་དེ་ནས་འབྲེལ་བ་ཞེ་པོ་འདུག་བ། ཅིག་བྱས་ན་དེ་ཚོ་ཕན་ཚུན་ལ་ད་ནུབ་ཕྱོགས་བར་ལ་འབྲེལ་བ་ཡོད་རེད་བ། དེ་འདྲའི་འབྲེལ་བ་ཡོད་སྲིད་པ་རེད། ད་འདི་ཞིབ་འཇུག་བྱས་ན། དེ་ཡང་འགྲེལ་པའི་སྟོབས་ལས་ཤེས་ནུས་སོ་ཟེར། ཁོང་གིས་ཤིང་རྟ་ཞིག་མེ་འབར་བའི་གི་བརྒྱུད་རིམ་ནས་ཟེར། དེའི་གྲུབ་ཆ་ལ་ས་ཆུ་མེ་རླུང་བཞི་ཡོད་པ་དཔོག་ཐུབ་པར་གསུངས་ཟེར། ཨ་ནི། དེ་དུས་མེ་དངོས་སུ་ག་ས་ད་ཤིང་གི་དཔེར་ན་མེ་སྤར་བ་ཡིན་ན་མེ་དངོས་སུ་མཐོང་གི་རེད་བ། དེ་ནས་དུ་བའི་རླུང་། ཚིག་གི་གི་ཆུ། ཐལ་བའི་ས་ཡོད་པ་དཔོག་པ་ཡིན་ཟེར། རྣམ་གཞག་འདི་དག་ནི་ཚན་རིག་གི་བརྟག་ཐབས་ལ་མ་བརྟེན་ནས་བཤད་པས་ཚོད་དཔག་ཙམ་ལས་ཚན་རིག་གི་རྣམ་གཞག་དེ་ཁས་མི་ལེན་ཟེར། ད་དེ་ཚོ་ཚན་རིག་སྐད་ཆ་ཟེར་མཁན་མ་རེད། ད་ཡིན་ན་ཡང་ ཚན་རིག་སྐད་ཆ་གང་མེད་ན་ངས་ཚན་རིག་བཤད་ས་ལ་ཁོང་ཚོ་ག་རེ་བྱས་ནས་བཤད་རེད་ཟེར་ན། ཚན་རིག་གི་རྣམ་གཞག་བཤད་པ་འདི་ཚོ་མ་བཤད་ན། ཚན་རིག་འདི་ག་ལེ་མར་ཡོང་ས་ཞིག་དགོས་ར། ཁོ་ཡིན་ལ་མ། ཁོ་ཡིན་ལ་མ་ཡོང་ས་ཞིག་རྣམ་གཞག་ཡོང་ས་ཞིག་བྱས་ཙང་དེའི་ཆ་ནས་ད་རྣམ་གཞག་འཕེལ་ར་ཅིག་དགོས་ཀྱི་རེད་པ། ལྟ་གྲུབ་འཕེལ་ར་ཅིག་དགོས་ཀྱི་རེད་པ། འོ་དེའི་ཆ་ནས་དེ་ཚོ་བཤད་བསྡད་རེད་ད་མ་གཏོགས། འདི་ཚོ་ཡང་ཚན་རིག་གི་རྣམ་གཞག་རེད་ཟེར་དགོས་པ་མ་རེད། ད་འདི་ནས་ཨ་ནི་ག་ས་ཌི་མོ་ཀི་རི་ཊི་ཟེར་ཁོང་གིས་ག་རེ་ཟེར་གི་འདུག་གཞི་རྡུལ་དག་ནི་ཤིན་ཏུ་ཕྲ་བ། ད་འདི་ཁོང་གི་རྣམ་གཞག་དངོས་གནས་ཞེ་པོ་ཅིག་ད་བསྟན་པའི་ཆེད་དུ་བྱུང་བ་རེད། ད་གཞི་རྡུལ་དག་ནི་ཤིན་ཏུ་ཕྲ་བ། ཆ་ཤས་མེད་པ། གཅིག་ཏུ་མེད་པ། རྟག་པའི་རང་བཞིན་ཅན་གྱི་རྡུལ་ཕྲན་གྱི་སྟོང་པ་གཅིག་གིས་གྲུབ་ཟེར། ད་འདི་སྟོང་པ་ཟེར་ཡས་དེ་ཆ་ཤས་ཀྱི་སྟོང་པ་རེད་ད་ཨང་། ད་ཁོ་རང་གིས་ཟེར་ན། མི། གཞི་རྩའི་མཐར་ཐུག་ན་ས་རྡུལ་ཆུ་རྡུལ་མེ་རྡུལ་དེ་འདྲ་སྐད་ཆ་མེད་པ་ཅིག་གཞི་རྩའི་མཐར་ཐུག་ན་རྡུལ་གཅིག་ལ་ཐུག་འགྲོ་གི་ཡོད་པ། རྡུལ་གཅིག་ལ། ད་དེ་འདྲ་གི་རྡུལ་དེ་ག་འདྲ་ཞིག་རེད་ཟེར་ན་ཨ་ནི། ཆ་མེད་ཡིན་པ། རྟག་པའི་ཡིན་པ། ཨ་ནི་ཁོ་ཐོག་མ་དང་ཐ་མ་མེད་པ་ཡིན་པ། སྐྱེ་འགག་མེད་པ། ཨ་ནི་ཁོ་གཞི་དུ་མེད་པ་རེད་བ། བློ་ཡི་ཆ་ཤས་ད་བློ་ཡི་ཆ་ཤས་ཡིན་ན་འདྲ། ཁོ་གང་ལྟར་གཞི་དུ་མེད་པ། རྟག་པའི་རང་བཞིན་ཅན་གྱི་རྡུལ་ཕྲན་གཅིག་ད་དེ་འདྲ་གི་ཆ་མེད་རྡུལ་ཕྲན་གཅིག་ལ་ཐུག་འགྲོ་གི་རེད། ད་ཆ་མེད་རྡུལ་ཕྲན་གཅིག་ལ་བརྟེན་ནས་སྣང་བཅས་ཀྱི་ཚོགས་དེ་དག་ཐམས་ཅད་བྱུང་བ་རེད་ཟེར་ཡ་སྐད་ཆ་བཤད་པ་རེད། ཡིན་ན་ཁོ་རང་དེ་ཨེ་ཊམ་ཟེར་ནས་འོ་ད་འདུག་ཟེར་བྱས་ནས་ཨེ་ཊམ་ཐོག་མ་ད་གཏན་འབེབས་བྱེད་མཁན་འདུག་ཟེར་རེད། ཐོག་མ་གཏན་འབེབས་བྱེད་མཁན་འདུག་ཟེར། ད་དེ་ནས་ཨེ་རི་སི་ཊོ་ཊལ་ཟེར་གི་འདུག་བ། ད་དེ་ཕྱི་ལོ་ལྔའི་རེད་ཟེར་རྒྱ། ཁོང་གིས་ཐམས་ཅད་ཀྱི་ཡང་ཡང་བསྐྱར་དུ། ཁོ་ད་འདི་ཚོ་ཁྱི་ག་རེ་གསུངས་པ་རེད་ཟེར་ན་ཐམས་ཅད་འབྱུང་བཞི་གིས་གྲུབ་པ་རེད། ཨ་ནི་འབྱུང་བ་ས་ཆུ་ལས་འདས་པ་གྲང་བ་དང་འབྱུང་བ་ད། ད་གིན་བཤད་པ་ནང་བཞིན་བྱས་ནས་འབྱུང་བ་ག་རེ་ག་རེ་ཚེ་འདི་ནས་དངོས་པོ་གྲུབ་ཀྱི་རེད་ཟེར་དུས་ང་ཚོ་ནང་པ་བྱས་ན་འབྱུང་བ་ཐམས་ཅད་འདུས་དགོས་འདུག་བ། ད་གྲུབ་མཐའ་གཞན་དག་ཚོ་ཡིན་ན་འབྱུང་བ་གཉིས་གསུམ་བཞི་འདུས་ཟེར་གི་རེད་བ། ད་དེ་ནང་བཞིན་ཁོ་རང་གིས་འབྱུང་བ་ག་རེ་འདི། འབྱུང་བ་ས་ཆུ་འདུས་པ་ཡིན་ན་ང་ཚོ་གྲང་བའི་ལས་ཡོང་གི་རེད། འབྱུང་བ་མེ་ཆུ་སྐམ་པ་ཡོང་གི་རེད། ད་སྐར་མ་ག་ཚོད་ཡོད་རེད། ལྔ་པ་ཙམ་མེད་རེད། འོ་ད་དེ་ཅི་མི་འདུག་ད་དེ་ནས་བཤད་པ་རེད། དེ་འདི་ནས་བཤད་སོང་ད། ད་དེ་ནས་ཚན་རིག་སྐད་ཆ་དངོས་གནས་དེ་གཞི་ནས་ད། དེ་32་བར་དུ་སླེབས་མི་འདུག་ང་དེ་བཞི་བཤད་གྲོང་ཞིག་ཡོད་རེད། ད་དཀོན་མཆོག་ད་དཀོན་མཆོག་འདི་འཇུ་པོ་འཇུ་པོ་ངས་འདས་འགྲོ་བྱ་ད་ལྷ་ཡོང་བཟོ་ཅི་བྱེད་དུ། བྱས་ཙང་སྔས་མ་ལ་ཆ་མེད་ཡིན་ཟེར་གི་དེ་སྐད་ཆ་གཅིག་སླེབས་སོང་བ། དེ་སྐད་ཆ་དེ་སླར་ཡོང་དུས་ཆ་མེད་སྐད་ཆ་དེ་ཡང་བསྐྱར་སླེབས་པ་རེད། རེད་བ། ད་དེ་ལ་མ་འགྲོ། ད་ཨེ་ཊམ་སྐད་ཆ་སླེབས་པ་དེ་རིང་སྐབས་སུ་ཨེ་ཊམ་ཟེར་ཆོག་སུ་ཧ་གོ་གི་རེད་བ། ཨེ་ཊམ་གི་ཐ་སྙད་དེ་སླེབས་པ་རེད། ད་ཨེ་ཊམ་ཆ་ཤས་ས་སླེབས་པ་རེད་ད། ད་ད་ལྟ་འདི་གང་འདི་ཨེ་ཊམ་མ་གཏོགས་ཧ་མ་གོ་བ་རེད། ཨེ་ཊམ་ཟེར་ཆ་མེད་ཅིག་ཡིན་རུང་ཆ་བ་རེད། ད་ཁོ་རང་ཡིན་ཞིག་བྱས། ད་རྗེས་མ་ཨེ་ཊམ་ཟེར་གི་དེ་འདུག་ལ་ནང་ཆོས་བརྟག་དཔྱད་བྱས་ཡོང་དུས་ད་ཨེ་ཊམ་ཆ་དེ་ཚོ་རིམ་པས་རིམ་པས་ཤེས་ཡོང་རེད་བ། ད་ཨེ་ཊམ་གི་ཆ་དང་པོ་ག་རེ་མཐོང་བ་རེད། དང་པོ་མོ་རྡུལ་ཟེར་གི་དེ་རྙེད་པ་རེད། ད་དུས་ཚོད་མེད་པ་ཡིན་ཙང་ངས་དེ་འགྲོ་བཞག་ཡིན། མོ་རྡུལ་རྙེད་སྟངས་དེ་དེ་འདྲའི་རེད། དེ་གོ་ད་33་རེད་སོང་ཨ། 34་གི་ནང་ལ་ག་རེ་རེད། གཏེར་རྡུལ་རྙེད་པ་རེད། ཨེ་ཊམ་གི་གཏེར་རྡུལ་རྙེད་པ་རེད། རི་ཐར་ཕོ་ཊི་ཟེར་གི་དེ་གཏེར་རྡུལ་རྙེད་པ་རེད། ད་དངོས་གནས་ཟེར་ན་འདི་ཚོ་དངོས་གནས་བརྗེ་པོ་བྱེད་དགོས་པ་རེད་བ་ད་ངས། ད་དེ་ནས་ཨ་ནི། གཏེར་རྡུལ་རྙེད་པ་རེད་ལ་ད་ཕོ་རྡུལ་ཡང་རྙེད་སོང་མཉམ་དུ་འདྲ་བ་ཅིག་རེད་བ། དེ་ནས་ཨ་ནི་ད་དེའི་རྗེས་ལ་བར་རྡུལ་རྙེད་པ་རེད། ག་རེ་ཟེར་བ་དེ། ད་དེ་ཚོ་དངོས་འབྲེལ་དེ་ཚོ་དཔེ་གཟུགས་བྲིས་ནས་ཟེར་ན་ཁྱེད་རང་ཚོ་གོ་བདེ་བ་རེད། ད་ངས་ད་དཔེ་གཟུགས་ཞུ་མ་ཟེར་བ། དཔེ་གཟུགས་ཀྱི་ཐོག་ནས་བསྟན་པ་ཡིན་ན་ཁྱེད་རང་ཚོ་དཔེ་གཟུགས་ལྟ་བ་ཙམ་གྱིས་ཨའོ་དེ་ཡིན་ས་རེད་སོང་ཟེར་གོ་ལང་ཚོ་ལས་ཨའོ་ཆ་ཡོད་ད། ད་ཚིག་རེ་ཐུགས་སུ་བཟོ་གི་རེད་བ། ངས་དེ་ཞུ་མ་ཟེར་བ། འོ་དོ་ཟེར་བྱས། དེ་ནས་ད་ནི། དེ་ཡིན་ད། ནིལ་སི་བོ་ཟེར་གི་དེ་ཁོང་གིས། ད་འདི་ནས་འགོ་བཙུགས་ཡོང་གི་ད་ཚད་རྡུལ་དངོས་ཁམས་འགོ་ཚུགས་ས་དེ་ནས་མ་རེད། ད་ངས་ག་རེ་རེད། ཨེ་ཊམ་ཟེར་དེ་འདུག་ད་ཨེ་ཊམ་དེ་ལ་སྤྱིར་བཏང་ནི་རིགས་ག་ཚོད་ཡོད་རེད། ད་ཨེ་ཊམ་8་ནས་བཟུང་དེ་ས་112་ཟེར་ཡོད་རེད། ད་དེ་ལ་ང་ཚོ་ཀ་ཀ་རྩ་རྫས་ལབ་གི་རེད། རྩ་རྫས་ཟེར་ག་རེ་ཟེར་གི་རེད། དཔེར་ན་ང་ཚོ་གསེར་ལ་ཁོ་རང་རྩ་རྫས་ལབ་གི་ཡོད་རེད། ལྕགས་ལ་རྩ་རྫས་ལབ་གི་ཡོད་རེད། ཟངས་ལ་རྩ་རྫས་ལབ་གི་ཡོད་རེད་བ། ད་རྩ་རྫས་ཀྱི་ཐོག་ནས་སྐད་ཆ་བཤད་ཡོད་འགྲོ། ད་ཨེ་ཊམ་ཟེར་མཁན་དེ་རྗེས་མ་རྩ་རྫས་ཀྱི་ཐ་སྙད་ཅིག་བརྗོད་འདུག་བ། རྩ་རྫས་དེ་ལ་རིགས་མ་འདྲ་བ་དེ་རིགས་ག་ཚོད་གཏེར་ཁ་འདྲ་མ་འདྲ་རག་གི་འདུག་བ། དེ་ཚོ་རྩ་རྫས་མ་འདྲ་བའི་ཐོག་ནས་གཏེར་ཁ་ལབ་བསྡད་ཡོད་རེད་བ། ད་རྩ་རྫས་དང་པོ་ནས་112་བར་དུ་ནི་རྩ་རྫས་ཟེར་མཁན་དེ་ག་འདྲ་ཟེར། དང་པོ་ནས་112་བར་རྣམ་གཞག་དེ་བཤད་པ་རེད། དེའི་ནང་ལོགས་ལ་ཕོ་རྡུལ་གྱི་གྲངས་ཀ་དེ་བཤད་པ་རེད། ཕོ་རྡུལ་གཅིག་ཡིན་མཁན་དེ་ལ་དང་པོ་གཉིས་ཡིན་མཁན་དེ་འདུག་སེ་འགྲོ་བ་རེད། དེའི་ནང་ལོགས་ལ་བར་རྡུལ་དེ་ལ་ད་གྲངས་ངེས་མེད་ཡོང་གི་རེད། ཀ་ཀ་ལ་བར་རྡུལ་ཕོ་རྡུལ་དང་ཕོ་རྡུལ་གཉིས་པོ་གྲངས་ངེས་ཅན་ཡོང་གི་རེད། བར་རྡུལ་དང་ཕོ་རྡུལ་གཉིས་གྲངས་ངེས་ཅན་ཡིན་མཁན་དེ་ཚོ་གྲས་རྡུལ་བརྟན་པ་དེ་རེད་བཞག་གི་རེད། བར་རྡུལ་ནི་མང་བ་དང་ད་ཉུང་བ་དེ་འདྲས་སླེབས་སོང་ན་ཨ་ནི་རྡུལ་བརྟན་པོ་མེད་མཁན་ཆགས་འགྲོ་གི་རེད། ད་ཕོ་རྡུལ་དང་མོ་རྡུལ་ཟེར་མཁན་དེ་གཉིས་པོ་རྡུལ་གྱི་ག་དུས་ཡིན་པ་ཡིན་ན་ཨེ་ཊམ་ནང་ལོགས་ལ་གྲངས་མཉམ་པ་ངེས་པར་དུ་དགོས་ཀྱི་རེད། ཨོ་དེ་འདྲས་རེད། ད་དེ་ནང་ལ་འོ་ན། ཕོ་རྡུལ་ཡོད་པ་བྱས། ཨ་ནི་དེ་ནས་ད་དེའི་ནང་ལ་བར་རྡུལ་ཕོ་རྡུལ་དང་བར་རྡུལ་གཉིས་མཉམ་དུ་བསྡད་པ། ད་དེ་མཉམ་དུ་ག་འདྲ་བྱས་ནས་བསྡད་ཀྱི་རེད། ཕོ་རྡུལ་གྱི་ཆ་ཤས་ག་རེ་ཡོད་རེད། ཆ་ཤས་ཀྱི་རྡུལ་དེ་ག་དེ་ག་རེ་ག་རེ་རེད། དེ་ཚོ་ག་འདྲ་ཟེར་འདི་རེད་ཟེར་ད་སྐད་ཆ་མང་པོ་ཡོད་རེད། ད་དེ་ཚོ་མེད་པ་བྱས། ད་ནང་བཞིན་གྱི་ད་མོ་རྡུལ་དེ་ག་དེ་ག་པར་ཡོད་རེད་ཟེར་དུས་ད་མཐའ་འཁོར་ནང་ལ་རེད་བ། ད་ཉི་མའི་འཆི་རྒྱུ་འདྲ་པོ་ཞིག་སྐད་ཆ་བཤད་གི་རེད། དང་པོ་དེ་ལ་ཉི་མའི་ནིལ་སི་བོ་ཟེར་མཁན་དེ་ཉི་མའི་འཆི་རྒྱུ་འདྲ་པོ་ཞིག་སྐད་ཆ་བཤད། ཨ་ནི་ད་དེ་ཚོ་རྣམ་གཞག་དཔེ་གལ་ཆེན་པོ་དེ་ཚོ་ལྷག་བསྡད་འདུག་ད། ཨ་ཅེ་བཤད་པ་རེད། ད་ཉི་མའི་འཆི་རྒྱུ་འདྲ་པོ་ཅིག་ཨ་ནི་ཉི་མའི་འཆི་རྒྱུ་འདྲ་ཧ་གོ་གི། ཉི་མའི་འཆི་རྒྱུ་འདྲ་ཧ་གོ་གི་རེད་བ། ཉི་མ་དབུས་གནས་བྱས་དེ་མཐའ་ལ་གཟའ་སྐར་དེ་ཚོ་སྐོར་ར་རྒྱག་སྟངས་རེད་བ། དེ་འདྲའི་འདྲ་བའི་བསམ་བློ་བཏང་། ཡང་ད་དུང་དེ་ཡོང་ནས་ཞིབ་ཚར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 ་དུ་འགྲོ། ད་དེ་རིགས་ཀ་ཚད་རྡུལ་དངོས་ཁམས་སླེབས་ས་དེ་དེ་ཚོ་ཞིབ་ཚར་བཏང་བྱས་ནས་ཚད་རྡུལ་དངོས་ཁམས་སླེབས་བསྡད་པ་ཆགས་ཀྱི་རེད་བ། འོ་འདུག་ཟེར་བྱས། ད་གང་གིས་ཟེར་རྡུལ་ཕྲན་གྱི་དཔེ་གཟུགས་ལྔ་སྟེ་ཟེར། ཨོ་ད་འདི་ཡག་པོ་འདུག་ཡ། དང་པོ་ནི། ཆ་མེད་ཀྱིས་སྟོང་པའི་རྡུལ་གཟུགས་ཅན་གྱི་སྟོང་ངོས་ཤིག་ཏུ། གཉིས་པ་ནི། ད་ངས་འདི་ལ་མ་དབྱེ་གྲངས་དེ་ཚོ་ད་རིམ་པ་ཅིག་རེ་བཤད་ཡོང་དུས་དེ་ལ་དཔེ་གཟུགས་ལྔ་སྟོན་པ་ལབ་ཀྱི་རེད། དང་པོ་དབྱེ་གྲངས་ཆ་མེད་ཀྱིས་སྟོང་པའི་རྡུལ་གཟུགས་ཅན་གྱི་རྟག་པའི་དངོས་པོ་རྡོག་རྡོག་གི་བསམ་བློ་བཏང་པ་རེད། དབྱེ་གྲངས་ཟེར་དེ། དེའི་རྗེས་པ་ལ་ཨ་ནི་དེའི་རྗེས་ལ་ཕོ་མོ་གི་རྡུལ་གཉིས་ཡོད་པ་ཅིག་དེ་ནང་ལ་བསམ་བློ་བཏང་པ་རེད། ང་ཚོ་ཤེལ་ཏོག་ད་ལྟ་དེ་ཡོད་པ། འོ་དེ་ནང་བཞིན་བསམ་བློ་བཏང་པ་རེད། དེ་ནས་གསུམ་པ་དེ་ལ་ཉི་མའི་ཁྱིམ་རྒྱུད་ནང་བཞིན་ཡོད་ས་རེད་ཟེར་དེ་བསམ་བློ་བཏང་པ་རེད། ད་མཐའ་མ་དེ་ལ་མོ་རྡུལ་དེ་གི་དེ་ག་འདྲ་ཟེར་ནས་དབྱེ་གྲངས་ནང་ལོགས་ལ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་ནམ་མཁའ་ནང་ལོགས་ལ་སྤྲིན་པ་ཆགས་པ་ནང་བཞིན་གནས་བསྡད་པ་ཞིག་ད་གནས་ངེས་མེད་འདྲ་པོ་ཅིག་གི་ཐོག་ནས་དཔེ་མཐའ་མེད་པ་འདྲ་པོ་ཅིག་གི་ཐོག་ནས་ད་དེ་རེད་བ། འོ་ད་དེ་ད་གླགས་ཀྱི་རང་བཞིན་གྱི་ཐོག་ནས་གནས་བསྡད་པ་ཅིག་འདུག་ཟེར་བཤད་པ་རེད། ད་འདིའི་སྐད་ཆ་དེ་གཏེར་རྡུལ་ནང་ཕོ་རྡུལ་དང་བར་རྡུལ་མཉམ་གནས་ཟེར་གྱི་འདུག་གཏེར་རྡུལ་ཁོ་རང་ནང་ལ་ཕོ་རྡུལ་དང་བར་རྡུལ་ཚོ་ག་འདྲ་ཡོད་རེད། དེའི་ནང་ལ་གྲུབ་ཆ་ག་རེ་དེ་ཚོ་སྐད་ཆ་དེ་རེད། ད་དེ་ཚོ་རེད། ཁྱེད་རང་ཚོ་ནི་བསམ་བློ་ཅིག་བཏང་ཐུབ་ཀྱི་མ་རེད། འདི་ཚོ་རྣམ་གཞག་དེ། འདི་ཚོ་གི་རྣམ་གཞག་ལ་བརྟེན་ནས་གཏེར་རྡུལ་ནང་ལོགས་ཀྱི་ཕོ་རྡུལ་དང་བར་རྡུལ་གནས་སྟངས་ག་འདྲ་ཡིན་མིན། དེའི་རང་བཞིན་ག་རེ་ཡིན་མིན། ཁྱད་ཆོས་ག་རེ་ཡིན་མིན། དེའི་གནས་སྟངས་དེ་ཤེས་ནས་དེ་རིང་ཁ་སང་ག་རེ་བཟོ། རྡུལ་ཕྲན་མཚོན་ཆ་བཟོ་བ་རེད། རྡུལ་ཕྲན་མཚོན་ཆ་བཟོ་ཡག་གི་ད་གནས་ལུགས་དེ་འདི་ནང་ཡོད་རེད་ད། ཨོ་ཡ། ད་དེ་ནིའུ་ཀི་ལི་ཕོར་སི་རྩ་ཆེན། ད་དེ་ཚོ་ལ་ཤུགས་བཞི་དང་པ་སྐད་ཆ་མང་པོ་བཤད་ཡ་ཡོད་རེད། དེ་ནས་མདོར་ན་ཟེར། ད་ང་མ་མདོར་ན་ཟེར་དེ་བ་འདྲ་ང་ཚོའི་འཇིག་རྟེན་འདི་ནི་གཞི་རྡུལ་ཀ་གི་རིགས་མ་འདྲ་བ་དྲུག་དང་ཨ་ནི་ལེབ་ཏྲ་རིགས་མ་འདྲ་བ་དྲུག་ཅིག་གིས་གྲུབ་པ་ཡིན་ཟེར། ད་ང་རང་ཚོ་སྣང་ཞིང་སྲིད་པའི་དངོས་པོ་འདི་ཚོ་མང་ཆེ་བ་དེ་གཞི་རྡུལ་མཐའ་གཏུགས་ན་ཀ་ཟེར་མཁན་དེ་ཨ་ནི་རིགས་མ་འདྲ་བ་དྲུག་དང་། ད་ཨ་ནི་ལེབ་ཏྲ་ཟེར་མཁན་དེ་རིགས་མ་འདྲ་བ་ད་དྲུག་དྲུག་གཉིས་12ཀྱི་གྲུབ་ཆགས་པ་ནང་བཞིན་རེད། ཨོ་ཡ། ཡིན་ན་རིགས་མ་འདྲ་བ་དྲུག་གི་ནང་ལོགས་ལས་ད་ང་ཚོ་མཐོང་ཆེན་གྱི་དངོས་པོ་99%འདྲ་པོ་དེ་ག་རེ་ཆགས་བསྡད་རེད་ཟེར་ན། ཨ་ནི་ཀ་གི་རིགས་མ་འདྲ་བ་གཉིས་དང་ཨ་ནི་གློག་རྡུལ་གསུམ་གྱི་ཐོག་ནས་གྲུབ་བཞག་པ་ད། ད་གཞི་རྡུལ་ག་ད་ང་ཚོ་དེ་དཔེར་ན་འདི་ག་རེ་བྲིས་ཟེར་ན་མཐར་གཏུགས་ན་གཞི་རྡུལ་ཕྲ་མོ་ཟེར་ན་དཔེ་མཐའ་མེད་ཀྱི་མཐའ་མེད་པའི་ད་ག་ས། ད་མཐར་ཐུག་གི་དེ་རྡུལ་ཕྲ་མོ་དེ་ཟེར་གྱི་ཡོད་རེད་ད། ཀ་གི་རིགས་གཉིས་དང་མོ་རྡུལ་གཅིག་ལ་བརྟེན་ནས་གྲུབ་བཞག་པ་རེད་ད། ཨ་ཡ། ད་ནི་ཀ་གི་དེ་ཚོ་དེ་ག་འདྲ་བསྡད་ཀྱི་རེད་ཟེར་ན་ཡང་ཁོ་ལ་ནུས་པའི་ཐོག་སྐད་ཆ་བཤད་དགོས་རེད། ད་དེ་ནི་མི་དགོས་པ་བྱས། ཨོ་ད་ཏག་ཏག་ལས་ད་ཡག་པོ་ལས་སོང་། ད་གསུམ་པ་ཚད་རྡུལ་དངོས་ཁམས་ཟེར་ག་ཞིག་དེ་འདི་བཤད་དགོས་རེད་བ། ད་ངས་དེ་འདི་ཏག་ཏག་འབྲི་ས་རེད་ཡ། གསུམ་པ་ཚད་རྡུལ་དངོས་ཁམས་རིག་པའི་སྐོར་བཤད་པ་ལ། འདི་ནི་དུས་རབས་20ནང་གསར་དུ་དར་བ་ཡིན་ཞིང་། རྣམ་གཞག་འདིའི་ཞིབ་འཇུག་གི་ཡུལ་ནི་གཞི་དང་ཆ་མེད་ཀྱི་རྡུལ་དང་ཡིན་ཞིང་། རྣམ་གཞག་འདི་ཡི་ཆ་ཤས་དག་སྔར་ནས་བྱུང་ཟིན་པ་ཡིན། ད་རྣམ་གཞག་འདི་ཡོང་བའི་སྐབས་རུ་ཞིབ་འབྲི་བྱས་པ་ཡིན་ན། ང་ཚོ་ཅ་ལག་འདྲ་ཡི་བཟོ་དུས་ཙམ་པ་ལ་དང་པོ་འབྲས་ཉོ་ཅིག་ཉོ་ནས་ནི་འདུག་སེ་བྱས་ནས་བཟོ་དགོས་རེད་བ། དེ་ནང་བཞིན་བྱས་ཚད་རྡུལ་དངོས་ཁམས་ཀྱི་རྣམ་གཞག་འདི་ལ་ཡང་ཁོ་རང་གི་ཅིག་ཡོད་རེད་བ། ད་གྲུབ་ཆ་འདྲ་བ་མ་བཟོས་ན་ཅིག་རྣམ་གཞག་འདི་བྱུང་ས་གི་གཞི་འདྲ་བ་དེ་རེད། ཁོ་སྔས་མ་ནས་བྱུང་བསྡད་ཡ་ཅིག་ཆགས་བསྡད་ཀྱི་རེད། རྣམ་གཞག་ཁོ་རང་ཕྱིས་སུ་བྱུང་བསྡད་པ་རེད་བ། དཔེར་ན་དེ་ནིའུ་ཊོན་ཟེར་མཁན་དེ་ག་ནི་ག་རེ་ཟེར་ན་གས་གླགས་ཀྱི་རང་བཞིན་ལ་རྡུལ་གྱི་རང་བཞིན་མ་རེད། གླགས་ཀྱི་རང་བཞིན་རེད་ཟེར་སྐད་ཆ་བཤད་ཡ་དང་། ཨ་ཡིན་སི་ཐན་གྱིས་དེ་ནས་ཨ་ནི་དེ་གླགས་ཀྱི་རང་བཞིན་རེད་ཟེར་སྐད་ཆ་བཤད་ཡ་དེ་ཚོ་གང་ག་ཚད་རྡུལ་དངོས་ཁམས་ནང་ལ་ད་དགོས་མཁོ་ཆགས་བསྡད་ཀྱི་རེད་བ། ཚན་རིག་པ་ཨ་ཡིན་སི་ཐན་གྱིས་གས་ཀྱི་ལྕགས་ནང་མ་གཏོགས་ཤེས་པའི་གས་ནི་རྡུལ་གྱི་རང་བཞིན་དུ་བརྗོད། ཚད་རྡུལ་དངོས་ཁམས་ཀྱི་རྣམ་གཞག་ལ་ཨ་ཡིན་སི་ཐན་བཀའ་དྲིན་ཆེན་པོ་ཡིན་ཡང་ཁོང་གིས་རྟག་ཏུ་རྣམ་གཞག་འདི་ལ་འགལ་བ་བཟུང་ཡོད། དེ་ཨ་ཡིན་སི་ཐན་དེ་ད་ང་ཚོ་འདུག་སྐད་གྲགས་ཆེན་པོ་རེད་བ། ཁྱེད་རང་ཚོ་ཚང་མས་གོ་བསྡད་པ་རེད་བ། ཁྱེད་རང་ཨ་ཡིན་སི་ཐན་ཟེར་སྐད་གྲགས་ཆེན་པོ་དེ་ཡིན་ན་ཡང་ཚད་རྡུལ་དངོས་ཁམས་རྩ་བ་ཉིད་ནས་ཁོ་ཁས་ལེན་བྱས་ཡོད་མ་རེད་ད། ཚད་རྡུལ་དངོས་ཁམས་དེ་ད་ག་ཟེ་རེད་ཟེར། ད་དངོས་གནས་དེ་ཚན་རིག་དང་མཐུན་པའི་སྐད་ཆ་རེད་མི་འདུག་ཟེར་ན་རྩ་བ་ཉིད་ནས་ཁོ་ཁས་ལེན་བྱས་ཡོད་མ་རེད། ད་ཁོ་རང་མ་ཤེས་པ་དང་ཁས་ལེན་བྱས་ཡོད་མ་རེད་ད། ཡིན་ཟེར་བ་ན་གས་རྡུལ་གླགས་གཉིས་ཀྱི་རང་བཞིན་དུ་བརྗོད། ཡ། ད་ཚད་རྡུལ་དངོས་ཁམས་ཀྱི་གྲུབ་དོན་འགའ་ཞིག་ངས་ད་ལྟ་འདིའི་ནང་ལོགས་ལ། ཚད་རྡུལ་དངོས་ཁམས་ཀྱི་རྣམ་གཞག་དེ་དངོས་གནས་ག་རེ་རེད་ཟེར་ལབ་ཡ་དེ་ད་འདི་ལ་བྲིས་ཡོད་མ་རེད། དེ་བྲིས་མེད་པ་དེ་ག་རེ་ཟེར་ན་དེ་གཅིག་ནས་དུས་ཚོད་ཡང་འདང་གི་མ་རེད་ལ། གཉིས་ནས་ཁྱོད་ཚོ་ད་གོ་དཀའ་ལས་ཁག་པོ་རེད། རེད་བ། དེ་འདྲ་ཡིན་དུས་ད་ཡིན་ན་ཡང་ཤུགས་བསྟན་ཙོག་ཙོག་ནས་རེད་བ། ནམ་མཁའ་ལ་ཡར་ཟེར་ན་ཟླ་བ་ཡོད་མཁན་འདུག་བ་ཟེར་བ་ནང་བཞིན་བྱས་ནས་ངས་ད་དེའི་ནང་ལོགས་ལ་གནད་འགག་ཁ་ཤས་ཤིག་མར་ལབ་བཞག་ཡོད་རེད་བ། དང་པོ་དེ་ལ་ག་རེ་ཟེར། གཞི་རྡུལ་ཕྲ་མོ་ནི་གཞི་རྡུལ་ག་རེ་ཟེར། གཞི་རྡུལ་ཕྲ་མོ་ནི་ད་འདི་འདྲ་འདི་ཚིག་རེད། གཞི་རྡུལ་ཕྲ་མོ་དག་ནི་ལབ་དགོས་རེད། གཞི་རྡུལ་ཕྲ་མོ་ནི་རེད་བ། གཞི་རྡུལ་ཕྲ་མོ་དག་ནི་གླགས་རྡུལ་གཉིས་ཀའི་རང་བཞིན་དུ་གནས་པ་དང་ཟེར། ད་གིན་ག་རེ་རེད། ནིའུ་ཊོན་གྱིས་ནི་གླགས་རེད་ཤག་ཨ་ཡིན་སི་ཊན་གྱིས་རྡུལ་རེད་ཟེར་གི་རེད་བ། ཚད་རྡུལ་དངོས་ཁམས་ནང་སླེབས་སོང་ན་དེ་གཉིས་ཀ་རང་བཞིན་གཉིས་ལྡན་འོག་གི་བཤད་ཡོང་གི་རེད། ངས་ལབ་སོང་བ་དེ་ཁོ་གཉིས་ཀ་དེ་ཕན་ཐོགས་འདུག་བ། རང་བཞིན་གཉིས་ལྡན་སྐོར་བཤད་ནས་ཚད་རྡུལ་དངོས་ཁམས་ཀྱི་སྐད་ཆ་གཅིག་དེ་རེད། རང་བཞིན་དེ་གཉིས་ཁ་སྐོང་ལས་གཅིག་ངེས་ཏེ་གཞན་མི་ངེས་པ་མེད། ད་རང་བཞིན་གཉིས་ལྡན་ཟེར་དུས་ཙམ་པ་ཁྱེད་རང་ཚོ་བསམ་བློ་ད་རང་བཞིན་གཉིས་ལྡན་ཟེར་ན་གཉིས་ཀ་ཡིན་པ་ནས་བསམ་བློ་བཏང་སྲིད་པ་རེད་བ། ཕ་གིར་ད་ང་ཚོ་ལ་ག་རེ་ཟེར་བདེ་དྲོད་ཀྱི་གོམས་པ་དེ་ཤུགས་ཆེན་པོ་རེད་བ། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིད་རང་གི་ཐུན་མོང་བའི་བདེན་ལུགས་ངོས་ནས་གྲུབ་པའི་གོམས་པ་དེ་ཤུགས་ཆེན་པོ་ཡོད་ཙང་། ང་ཚོ་བློ་གི་སྣང་བ་ལ་བཞག་པ་བློ་གི་སྣང་བ་ལ་མ་ཐིག་པ་ཡིད་ངོས་ནས་དེ་རིགས་ཡོད་རེད་ཁྱེད་རང་ཚོ་བསམ་སྲིད་པ་རེད་བ། དེ་བསམ་པ་ད་ག་རང་ཁྱེད་རང་ཚོ་ཚད་རྡུལ་དངོས་ཁམས་ནང་ལ་ད་ཀླད་པ་དེ་འགྲོ་གི་ཡོད་མ་རེད། ཁྱེད་མི་འགྲོ་གི་མེད་པ་དེ་ག་རེ་ཟེར་ན། རང་བཞིན་དེ་གཉིས་ལས་ག་ཟེར་རང་བཞིན་དེ་གཉིས་ཁ་སྐོང་ལས་གཅིག་ངེས་ཏེ་གཞན་མི་ངེས་པ་མེད་ཟེར་ཏེ། རེད་བ། དེ་འདྲའི་གི་རང་བཞིན་གཉིས་ལྡན་ཅིག་བཤད་ཡོང་གི་རེད་དེ། རང་བཞིན་གཉིས་ལྡན་དེ་ཡང་། ཨ་ནི་དེ་འདྲའི་གི་རང་བཞིན་དེ་ཡང་། ག་རེ་ཟེར་ན་གཅིག་ངེས་ཏེ་གཞན་དེ་རྩ་བ་ཉིད་ནས་ཡོད་མ་རེད་ད། གཅིག་ཡོད་དེ་གཞན་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་ག་རེ་རེད། ང་ཚོ་བློ་ལ་སྣང་ཡོང་དུས། དཔེར་ན་གླགས་ཀྱི་རང་བཞིན་དུ་སྣང་ཡོང་དུས་རྡུལ་གྱི་རང་བཞིན་ལ་རྩ་བ་ཉིད་ནས་སྣང་གི་མ་རེད། རྡུལ་གྱི་རང་བཞིན་ལ་སྣང་ཡོང་དུས་གླགས་ཀྱི་རང་བཞིན་ལ་རྩ་བ་ཉིད་ནས་སྣང་གི་མ་རེད། ཡ་འོ་འདུག་སེ་བྱས་ནས་བཤད་པ་རེད་ད། ད་དེ་ལ་ཁ་སྐོང་གི་རང་བཞིན་ཟེར། ཁ་སྐོང་གི་རང་བཞིན། ཡིན་ན་འདི་ཁ་སྐོང་ཟེར་འདི་འདིར་ད་ང་ཚོ་འདི་འགལ་བ་ལ་བརྩི་ས་ཕན་ཚུན་སྤང་འགལ་ཟེར་གི་ཡོད་པ། ཕན་ཚུན་སྤང་འགལ་གྱི་རང་བཞིན་གཉིས་ལྡན་འདྲ་པོ་ཅིག་རེད། ད་བསམ་བློ་གཅིག་བཏང་པ་ཡིན་ན་ང་ཚོ་བདེན་གཉིས་ཀྱི་བསམ་བློ་བཏང་ན་འགྲིག་གི་རེད། ཁྱེད་རང་ཚོ་དཔེར་ན། བུམ་པ་དེ་ཀུན་རྫོབ་བདེན་པ་རེད། བུམ་པ་རང་བཞིན་མེད་པ་དེ་དོན་དམ་བདེན་པ་རེད་བ། དེ་བྱེད་དེ་ཁོ་བདེན་གཉིས་ངོ་བོ་གཅིག་ཡིན་ཟེར་གི་རེད་བ། ཨ་ནི་ཀུན་རྫོབ་བདེན་པ་དེ་དོན་དམ་བདེན་པ། དོན་དམ་བདེན་པ་ཀུན་རྫོབ་བདེན་པ་བཞག་ཡོད་མ་རེད་བ། འོ་ད་དེ་འདྲ་བ་ཞིག་ཨ་ནི་ང་ཚོ་ཀུན་རྫོབ་སྣང་དུས་ཙམ་པ་དོན་དམ་སྣང་ཟེར་ཐུབ་གི་མ་རེད། དོན་དམ་སྣང་དུས་དོན་དམ་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་མ་གྲུབ་ཟེར་གི་ཡོད་བ། ཐ་དད་དང་འདྲ་བོ་འདྲ་ཞིག་ད་ངས་འདྲ་བོ་རེད་ཟེར་ཏེ་ག་རེ་ཟེར་མཐའ་གཅིག་ཏུ་རེད་ཟེར་གི་ཡོད་མ་རེད་ད། གཞི་དུས་རྣམས་ནི་གནས་དུས་ངེས་མེད་ཀྱི་རང་བཞིན་ལས་ཡུལ་དུས་རང་བཞིན་མ་འབྲེལ་བ། ད་དེ་ཡན་ཆད་ཀྱི་སངས་རྒྱས་དངོས་ཁམས་ཟེར་ལབ་པ་ཡིན་ན་རེད། དེ་ནས་ང་ཚོ་དངོས་པོ་སྨྲ་བའི་གི་དངོས་པོ་སྨྲ་བ་དང་སངས་རྒྱས་དངོས་ཁམས་དེ་ཚོ་གི་བསམ་བློ་བཏང་སྟངས་གཅིག་ག་རེ་རེད་ཟེར་ན། ང་རང་ཚོ་གི་བརྟག་དཔྱད་མ་བྱས་པའི་སྔོན་ལ་གཞི་དུས་དེ་གས་དེ། གནས་དང་གོ་ས་ངེས་ཅན་ཅིག་ལ་ཡོད་རེད་བསམ་གི་དེ། ང་རང་ཚོ་ད་ལྟ་དེ་བསམ། ཁྱེད་རང་ཚོ་དེ་བསམ་གི་ཡོད་པ། ང་ཚོ་དངོས་པོ་རགས་པ་འདི་ཚོར་ལྟ་སྟངས་དེ་རེད་བ། བྱས་ཙང་ང་ཚོ་དངོས་པོ་རགས་པ་འདི་ཚོ་ལ་ལྟ་སྟངས་དེ་ག་རེ་རེད། བློ་ལ་རྣམ་དབང་གིས་བཞག་པའམ་ཡིད་རང་གི་ཐུན་མོང་བདེན་ལུགས་ངང་དུ་གྲུབ་པའི་ལྟ་སྟངས་དེ་ཡོད་རེད་བ། བྱས་ཙང་ཨ་ནི་ད་ཚད་ལྡན་དངོས་ཁམས་ནང་སླེབས་སོང་ན་དེ་རྩ་བ་ཉིད་ནས་ཡོད་མ་རེད་ད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་བརྟག་དཔྱད་བྱས་ཡོང་དུས་གསར་དུ་གྲུབ་ཡོང་གི་རེད་མ་གཏོགས། དེ་ད་བརྟག་དཔྱད་བྱས་ཡོང་ཟེར་ན་རེད། བརྟག་དཔྱད་བྱེད་པ་པོ་ད་དེ་མང་པོ་ལ་བལྟས་བསྡད་དགོས་རེད། བརྟག་དཔྱད་བྱེད་པ་པོ་ཡོ་བྱད་དང་ཨ་ནི་ལྟ་བ་པོ་དང་ད་དེ་ཚོ་ག་བ་ག་ད་དེ་ཚོ་ཡ་ཚད་ལྡན་དངོས་ཁམས་དང་སྐད་ཆ་རྙོག་དྲ་ཚ་པོ་འདུག་བ། སུ་སུ་རེད་བལྟས་མི་དེ་འགྲེལ་བཤད་མང་པོ་ཡོད་བསྡད་པ་རེད། གཞི་དུས་ཀྱི་ཁྱད་ཆོས་དག་ནི་ལྟ་བ་པོའི་ཡོ་བྱད་སོགས་ཏེ། ལྟ་བ་པོ་དང་ཡོ་བྱད་སོགས་ལ་བརྟེན་ནས་གསར་དུ་གྲུབ་པ་ལས་རང་ངོས་ནས་སོ་མ་བརྟགས་པའི་ངོས་ནས་བདེན་པར་གྲུབ་པ་ཞིག་མེད་ཟེར། གཞི་དུས་ཀྱི་ཁྱད་ཆོས་དག་ནི་རགས་པའི་གཟུགས་དང་མ་འབྲེལ་བ་ཉེར་གནས་མ་ཡིན་པ། གཟུགས་དང་མ་འདྲ་བ། རགས་པའི་གཟུགས་དང་མ་འདྲ་བ་ཉེར་གནས་མ་ཡིན་པ་ཟེར། ང་ཚོ་ཉེར་གནས་ཟེར་ག་རེ་ཟེར་གི་རེད། ཉེར་གནས་ཟེར་ག་རེ་ཟེར་རེད། འདུག་སེ་ཅིག་ལ་ཁོ་སྐད་རྒྱག་གི་འདུག་བ། འདི་བར་ན་ཀ་ཞུ་དེར་ཁོ་སྐད་རྒྱག་གི་མི་འདུག་བ། ཁོ་ཐུག་ཡོད་མ་རེད། ཁོ་གཉིས་འབྲེལ་བ་ཞུ་ཡོད་མ་རེད་བསམ་གི་རེད་བ། ད་ཚད་ལྡན་དངོས་ཁམས་ཀྱི་ནང་ལོགས་ལ་འབྲེལ་བ་དེ་ལ་ཡིན་གཅིག་མིན་གཅིག་ཉེར་གནས་མི་དགོས་པ། དཔེ་མི་སྲིད་དེ་འདྲ་བས། རེད་བ། མཐའ་མེད་པའི་གི་རྒྱུན་ཐོག་གི་ནང་ལོགས་ལ་འདུག་སེ་འགྲོ་བཞག་པ་ཡིན་ན་ཡང་དངོས་པོ་དེའི་བར་ལ་འབྲེལ་བ་ཡོང་གི་ཡོད་པ། འབྲེལ་བ་དེ་ད་དུས་མཉམ་པའི་འབྲེལ་བ། དུས་མཉམ་པའི་འབྲེལ་བ་ཡོང་གི་ཡོད་པ། དུས་མཉམ་གྱི་འབྲེལ་བ་ཞིག་ཆགས་ཡོང་གི་རེད། ད་ལ་ཚད་ལྡན་འཛིན་ཆོས་ཟེར་གི་རེད་བ། ད་གཞི་དུས་དག་གི་ཁྱད་ཆོས་དག་ནི་རགས་པའི་གཟུགས་དང་མ་འབྲེལ་བ་ཉེར་གནས་མ་ཡིན་པ་ཅེས། ཨ་ནི་གྲོགས་བཅས་ཀྱི་རྡུལ་ཕན་ཚུན་རྒྱུན་ཐོག་ལ་མ་ལྟོས་པར་འདྲེས་འཛིན་ལྟོས་བཅས་དུ་གྲུབ་བསྡད་པ་ཡིན། ཨོ་ད་མཐའ་མ་དེ་ལས་སོ་ཡ། ད་ཡག་པོ་ཞུས་སོང་། དེ་སྲིད་ཏོག་ཙམ་འདང་སོང་ཨ། དེ་བར་དེ་ང་ཚོ་ཡག་པོ་ཞུ་མ་སོང་བ། ཚད་ལྡན་དངོས་ཁམས་ཀྱི་ཟེར། གཞི་དུས་དག་གི་རང་བཞིན་ནམ་ཁྱད་ཆོས་ནི་བསྟན་བཅོས་དུ་བཤད་པ། ད་ངས་རེད་ད་མཐའ་མ་དེ་ལ། དབུ་མའི་ལྟ་གྲུབ་དང་ད་མཐའ་མ་སྡོམ་འདྲ་བའི་རྒྱབ་སྐད་ཆ་རེད་ད། ད་མཐའ་མ་དེ་ལ་ང་ཚོ་གྲུབ་མཐའ་སྡོམ་རྒྱག་ཡོང་དུས། ཚད་ལྡན་དངོས་ཁམས་ཀྱི་གཞི་དུས་དག་གི་རང་བཞིན་ནམ་ཁྱད་ཆོས་ནི་བསྟན་བཅོས་དུ་བཤད་པ། བསྟན་བཅོས་འདི། བསྟན་བཅོས་དེ་ང་ཚོ་རྒྱུ་རྐྱེན་བསྟན་བཅོས་དེ་སྐད་ཆ་རགས་པ་དེ་མ་རེད་ད། བསྟན་བཅོས་དེ། རེད་བ། ཨོ། ལྟ་བ་པོ་ལ་ལྟོས་པའི་བསྟན་བཅོས། ཡང་ན་ཨ་ནི། ཉེར་གནས་མ་ཡིན་པའི་གི་བསྟན་བཅོས། བརྟགས་ན་ཁ་སྐོང་གི་ཁྱད་ཆོས་གཞན་དེ་མ་གྲུབ་ཀྱི་ཚུལ། ཁྱད་ཆོས་གཞན་དེ་མ་གྲུབ་ཟེར་དེ་རང་ངོས་ནས་མ་གྲུབ་པ་དེར་བཤད་པ་དང་གཉིས། གཞི་དུས་ཀྱི་ཁྱད་ཆོས་ནི་ལྟ་བ་པོའི་ཡོ་བྱད་ལ་ལྟོས་དགོས་པ་དང་གསུངས་པ་དང་གསུམ་ནི། ཀླུ་སྒྲུབ་ཀྱི་བསྟན་བཅོས་ཀྱི་དེ་ཁོ་ན་ཉིད་ཀྱི་ལྟ་གྲུབ་ལས་གཞན་ཕྱི་ནང་གི་གྲུབ་མཐའ་གང་དང་ཡང་ཉེ་བ་མེད། ད་སུ་དང་ཡོད་མ་རེད། འོ་འདུག་སེ་བྱས་དེའི་ཕྱིར་ཚད་ལྡན་དངོས་ཁམས་དངོས་བཤད་པ་ལ་རེ་ཞིག་གོ་སྐབས་བཏང་ཟེར། ད་ང་ཚོ་དུས་ཚོད་མ་འདང་བ་ཅིག་རེད་བ། དེ་ནས་སློབ་མ་ཚོས་ཤེས་ཡོན་ཡར་རྒྱས་ཡར་ངོའི་ཟླ་བཞིན་དུ་སྨོན་འདུན་དང་བཅས་རེ་ཞིག་མཇུག་གྲུབ་བོ་ཟེར། བཀྲ་ཤིས་བདེ་ལེགས་ཞུ་ཟེར་ཡ་ཅིག་ཨོ་ཡ་ད་དེ་འདྲ་ཡིན་ད། ད་ལས་ཀ་ཚར་རེད། སྐར་མ་15འི་རིང་དྲི་བ་དྲིས་ལན་ཡིན། དེ་ཡིན་དུས་ད་རྒན་ལགས་ཀྱི་བརྗོད་བྱ་དང་འབྲེལ་བའི་རྣམ་པ་ཚོ་དོགས་འདྲི་དང་དྲི་བ་ཡོད་ན་ཕྱག་རྐྱང་ལ་གནང་རོགས་ཞུ། ཆ་མེད་དེ་བཞག་ཡས་དེ་མདོ་སྡེ་པ་དང་ད་ལྟ་སེམས་ཙམ་པ་མན་ཆད་ལ་ཡང་བཞག་ཡོད་པ། དེ་དབུ་མ་པ་ཡན་ཆད་ཡིན་ན་ཆ་བཅས་བཞག་ཡོད་རེད། ད་དེ་ཆ་མེད་བཞག་སྟངས་དེ་ཡང་རྒྱུ་མཚན་གཙོ་བོ་ག་པར་ཐུག་ཡོད་ན། ཨ་ནི་ཅིག་བསམ་གཞིག་གི་རྫས་རྡུལ་ཨ་ནི་ད་ཅིག་ག་རེ་ཅིག་བརྩམས་པ་ཡིན་ན་རྫས་རྡུལ་མཐའ་མ་ཅིག་བཞག་དགོས་འདུག་ལ། རྫས་རྡུལ་གྱི་རྣམ་གཞག་མཐའ་མ་སྟོན་ཡས་ཆེད་དུ་ཡང་ཨ་ནི་དེ་ཁོ་རྡུལ་ཕྲན་ཆ་མེད་ལ་འགྲོ་བཞག་ཡོང་གི་རེད། གང་ཞིག་ལ་ནི་གལ་སྲིད་རྡུལ་ཕྲན་ཆ་མེད་འདི་མ་འདོད་པ་ཡིན་ན་ཨ་ནི་མེད་པ་ཅིག་ལས་ཡོད་པ་ཅིག་སུ་སྐྱེ་རྒྱུ་ན་ཆགས་ཀྱི་རེད་ཟེར། མེད་པ་ནས་ཡོད་པ་ཆགས་རྒྱུ་ན་ཆགས་ཀྱི་རེད་ཟེར། རྡུལ་ཕྲན་ཨ་ནི་བྱས་ཙང་ཨ་ནི་ཆ་བཅས་ལ་འདོད་དགོས་ཀྱི་ཡོད་རེད། ཆ་བཅས་ལ་འདོད་པ་ཡིན་ན། ཆ་བཅས་ལས་དེ་ལས་ཨ་ནི་ག་རེ་བྱེད་དགོས་ན་ཨ་ནི་ག་རེ་དེ་སྐྱོན་གྱི་བབ་མ་རེད་ཟེར་གྱི། ག་རེ་ཟེར་ད་ཅི་སྐད་ཆ་རྡོག་རྡོག་ག་ལ། དེ་དུས་རྣམ་གཞག་མཐར་ཐུག་ཅིག་བཞག་ཡ་ཆེད་དུ་ལ་སོ་སོ་ཡི་བྱེ་བྲག་སྨྲ་བ་མདོ་སྡེ་པ་ཆ་མེད་བཤད་པ་རེད། ཆ་མེད་བཤད་པ་རེད། དེ་ཆ་མེད་བཤད་པ་དེ་ཡང་ཨ་ནི་གལ་སྲིད་རྡུལ་ཕྲན་ཆ་མེད་ཅིག་མཐའ་མའི་མཐར་ཐུག་ཅིག་མ་འདོད་པ་ཡིན་ན། མ་འདོད་པ་ཡིན་ན། མ་འདོད་པ་ཡིན་ན་མེད་པ་ལས་ཡོད་པ་སྐྱེ་རྒྱུ་ནི་ཨ་ལས་ཆགས་འགྲོ་གི་མི་འདུག་བས་ཟེར་ང་དྲི་བ་བཏང་གི་རེད་བ། རེད། མེད་པ་ལས་ཡོད་པ་སྐྱེ་རྒྱུ་ནི་ཆགས་འགྲོ་བ། ཨོ་ཡ། དེ་གཅིག་རེད། ཨ་ནི་གལ་སྲིད་ཡང་དབུ་མ་པའི་གི་འདོད་སྟངས་ནང་བཞིན་ཆ་བཅས་ཚུལ་ཆ་བཅས་ཀྱི་ནང་བཞིན་འགྲོ་བ་ཡིན་ན། ཨ་ནི་ཅིག་འདི་ཆགས་ཀྱི་འདུག་ཅིག་ལ། རྫས་མཐར་ཐུག་ཅིག་གཞལ་ཡ་མེད་པ་ཆགས་ཀྱི་འདུག་ཨ་ནི་རྫས་མཐར་ཐུག་གི་དབུ་མ་པའི་གི་ད་ཅིག་བྱེ་བྲག་སྨྲ་བ་མདོ་སྡེ་པ་ཡིན་ན། རྫས་མཐར་ཐུག་གི་རྡུལ་ཕྲན་ཆ་མེད་རེད་ཟེར་ཀྱང་། ཨ་ནི་ཅིག་དབུ་མ་པ་གི་གཞི་བཟུང་བྱས་ནས་མར་འགྲོ་བ་ཡིན་ན་ཨ་ནི་རྫས་མཐར་ཐུག་གི་ག་བ་ལ་བཞག་གི་རེད་ཟེར་ཀྱང་། དེ་གཅིག་ཆགས་སོང་ཅིག་ཨ་ནི་དབྱིབས་བཞག་གི་རེད་ཅིག་ལ། དབྱིབས་ལ་ཡང་དེ་ད་ཅིག་གཙོ་བོ་བཀག་ས་འདི་ལ་ད་དབྱིབས་ཡོད་མ་རེད། གོ་ས་ཡོད་མ་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཙོ་བོ་བཀག་ས་འདི་ལ། ད་བྱེ་བྲག་པ་གི་བྱེ་བྲག་པ་ཡིན་ན་ཕྱི་རོལ་བྱེ་བྲག་པ་གི་འདོད་ཚུལ་དུ་ཤེས་སོང་བ་ཡིན་ན། ཨ་ནི་རྡུལ་ཕྲན་ཆ་མེད་ལ་འདོད་པ་གང་ཞིག་ལ་རྡུལ་ཕྲན་ཆ་མེད་ཀྱི་རྟག་པ་བྱས་དབྱིབས་ཡོད་དེ། དབྱིབས་དེ་ག་འདྲ་ཡོད་ན་དབྱིབས་ཟླུམ་པོ་རེད་ཟེར་འདུག་བཞག་ཡོད་པ་རེད། ཨ་ནི་ཁོང་ཚོ་ལ་ཡང་དབྱིབས་ཟླུམ་པོ་དེ་ལ་ཡང་ཕར་བཀག་པའི་སྐབས་སུ་ལ་ཨ་ནི་ག་འདྲ་ཅིག་བཀག་གི་རེད་ཟེར་བཞག་བྱས། དེ་ནང་བཞིན་གྱི་ནི་དབུ་མ་པ་གི་གཞི་བཟུང་ཆ་བཅས་ཀྱི་འགྲོ་སྟངས་དེ་ཕར་འགྲོ་བ་ཡིན་ན། ད་ཅིག་རྡུལ་ཕྲན་ཆ་མེད་པར་ཁོ་ཚོ་གི་ཆ་བཅས་ལ་ནི་གཞི་བཟུང་ཕར་འགྲོ་བ་ཡིན་ན། སྟོང་པ་གང་ལས་དངོས་པོ་སྐྱེ་གི་རེད་ལབ་པ་རེད། སྟོང་པ་ཡིན་པ་སོང་ཙང་ཁོ་གཟུགས་སླེབས་ཀྱི་རེད། དཔེ་བྱས་ན་ནམ་མཁའ་སྟོང་པ་ཡིན་པ་སོང་ཙང་ནམ་མཁའ་དེ་ལ་ཡང་གོ་ས་ཞིག་རག་གི་ཡོད་ན་དངོས་པོ་གནས་ས་གི། བྱས་ཙང་སྟོང་པ་ལ་དངོས་པོ་འགྲོ་གི་རེད་ཟེར་ཁོ་བཤད་སྟངས་ཤིག་རག་གི་ཡོད། སྟོང་པ་དང་ལྟོས་གྲུབ་ལ་ནི་འདི་གཞི་བཟུང་བྱས་ད་རྡུལ་ཕྲན་གྱི་ཆ་བཅས་ཀྱི་ལུགས་པ་བཞག་ཡོང་དགོས་ཀྱི་རེད། དེ་ཚོ་ད་ ད་དང་པོ་དེ་ང་དང་པོ་དེ་ང་ཡིན་དེ་ཡིན་ག་ས། བྱེ་བྲག་སྨྲ་བས་ཆ་མེད་བཞག་པ་དེ་ལ། ཨ་ནི་ཆ་མེད་དེ་ལ་བྱ་བ་ཐུབ་ཚོད་ད་ རྫས་རྡུལ་ཅིག་བཞག་ཡོད་དོ། རྫས་རྡུལ་མཐར་ཐུག་ཅིག་བཞག་ཡོད་དོ། བཞག་ན་ནི། དེ་རྫས་རྡུལ་མཐར་ཐུག་གི་རྡུལ་ཕྲན་ཆ་མེད་ལ་བཞག་ཡོད་དོ། དབུ་མ་པ་གིས་ནི་རྫས་རྡུལ་མཐར་ཐུག་གི་ག་བ་ལ་བཞག་ཡོད། ཨ་ལས་ངས་ད་ངས་ལབ་སོང་། དབུ་མ་པས་ཀྱི་རྡུལ་ཕྲན་མཐར་ཐུག་བཞག་གི་རེད་ཟེར་གི་སོང་། རྡུལ་ཕྲན་མཐར་ཐུག་མཐར་གཏུགས་ས་གི་རྡུལ་ཕྲན་ལ་བཞག་གི་རེད་ཟེར། དེ་འདྲའི་མཐར་གཏུགས་ས་གི་རྡུལ་ཕྲན། རྡུལ་ཕྲན་མཐར་ཐུག་བཞག་གི་རེད་ཟེར་དབུ་མ་པས་ད། དབུ་སེམས་གཉིས་ཀྱིས་རྡུལ་ཕྲན་ཁས་ལེན་གི་རེད། གཞི་རྡུལ་ཕྲ་མོ་ཁས་ལེན་གི་རེད། ཕྲ་རགས་ཀྱི་རྡུལ་ཁས་ལེན་གི་རེད་དེ། མཐར་གཏུགས་ས་གི་རྡུལ་ཕྲན་དེ་ཆ་བཅས་རེད། མཐར་གཏུགས་ས་ཟེར་དུས་ཙམ་པ་ལ་ཆ་ཤས་ས་མེད་མཁན་ཅིག་སླེབས་འགྲོ་གི་རེད་བ། ཆ་ཤས་ས་མེད་མཁན་ལ་སླེབས་སོང་ན་རྡུལ་ཕྲན་དེ་ཞིག་པ་འགག་པ་རེད་ད། རྡུལ་ཕྲན་དེ་འཇིག་པ་ཟེར་ན་རེད། རྡུལ་ཕྲན་གྱི་དེ་ནས་རྡུལ་ཕྲན་རྣམ་གཞག་ཡོད་མ་རེད། ཆ་ཤས་ས་བར་དུ་བཞག་བཞག་པ་རེད་ད། རེད་བ། ད་གིན་དཔེ་ཆ་ལ་སླེབས་སོང་བ་དེ་ག་ཚོད་དེ་རྟོག་གེ་འབར་ཚུལ་གསལ་པོ་འདུག་བ། ཆ་ནི་ཤས་ས་མེད་མཁན་སླེབས་སོང་ན་རྡུལ་མ་རེད་ད། དེ་ནས་རྡུལ་གྱི་རྣམ་གཞག་ལས་འདས་པ་རེད། རྡུལ་ཡིན་ཟེར་དུས་ཁྱོད་རང་གི་ཆ་ཤས་ས་ཡིན་མཁན་གྱི་ཚད་དེ་བར་དུ་བཞག་དགོས་ཀྱི་རེད་ཟེར་དུས་གསུངས་པ་རེད་བ། ཅི་ཙི་ད་དབུ་མ་པས་ཀྱི་མཐར་གཏུགས་ན་ཆ་བཅས་ལ་བཞག་བཞག་གི་རེད་རེད་བ། ཆ་ཤས་ས་མེད་མཁན་ལ་སླེབས་སོང་ན་དེ་ནས་རྣམ་གཞག་དེ་ནས་འཇལ་གི་མ་རེད། ད་མདོ་དེ་ན་དེ་ནས་ཚུར་དེ་རྣམ་གཞག་བཞེས་གི་མ་རེད་དེ་ནས་མ། ད་དེ་ལྟ་བུའི་གི་རྡུལ་ཕྲན་དེ་ལ་བརྟེན་ནས། དེ་འདྲའི་གི་རྡུལ་ཕྲན་དེ་སེམས་ཙམ་པའི་ལུགས་བཞག་བྱས་པ་ཡིན་ན་དེ་འདྲའི་རྡུལ་ཕྲན་དེ། ཨ་ནི་གང་ཟག་སོ་སོ་གི་བལྟ་བྱ་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་ཡིན་ན་ཁྱོད་རང་གི་བརྟག་དཔྱད་བྱེད་པ་ལ་རག་ལས་ཀྱི་རེད། ཁྱོད་རང་གི་བརྟག་དཔྱད་བྱེད་རེད་བ། འདི་ག་ལ་སི་དེ་ཅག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 ་བརྟག་དཔྱད་བྱེད་ཁྱོད་རང་མཐའ་མ་ཅིག་སླེབས་ཀྱི་རེད་བ། ཁྱོད་ད་ལྟ་ཁྱོད་ག་ལ་སི་སྣང་གི་རེད་བ། ག་ལ་སི་སྣང་བའི་བག་ཆགས་སད་རྟོགས་ཀྱི་ག་ལ་སི་སྣང་བ་རེད། ད་དུང་ཁྱོད་རང་ཆ་བཅས་ཆ་བཅས་ཆ་བཅས་ཁྱོད་ཆ་མེད་ཅིག་གང་ཟག་ཅིག་མཐོང་གི་རེད་བ། ཁྱོད་རང་མ་མཐོང་བར་དུ་ཁྱོད་རང་བསྡད་དེ་འགྲིག་གི་རེད། ཅིག་མཐའ་མ་མཐོང་ས་ལས་དེ་ལས་དེ། དེ་བག་ཆགས་སད་རྟོགས་ཀྱི་མཐོང་ཟིན་པ་རེད། ད་ཁྱོད་རང་མི་མཐོང་ས་སླེབས་འགྲོ་གི་རེད། དེ་བག་ཆགས་མ་སད་ནི་ག་བག་ཆགས་མ་སད་པ་ཡིན་ཙང་ཅིག་མཐོང་གི་མ་རེད། དེ་སེམས་ཙམ་པ་ཐུགས་སུ་འདྲེས་རྒྱག་གི་རེད་བ། སེམས་ཙམ་པའི་འདུ་ཤེས་དེ་ཚོ་རྒྱག་གི་རེད། ད་ང་ཚོ་དབུ་མ་པ་ལ་ཡོད་ད་སེམས་ཙམ་པ་དང་འདྲ་བའི་རྣལ་འབྱོར་སྤྱོད་པ་མ་རང་རྒྱུད་པ་ཡོད་རེད་བ། ཡང་མདོ་སྡེ་སྤྱོད་པ་མ་རང་རྒྱུད་པ་ཡོད་རེད་བ། མདོ་སྡེ་སྤྱོད་པ་མ་རང་རྒྱུད་པས་ཀྱི་ཡང་རྡུལ་ཆ་མེད་ཁས་ལེན་ཟེར་གི་རེད། མདོ་སྡེ་སྤྱོད་པ་མ་རང་རྒྱུད་ལེགས་ལྡན་འབྱེད་ཀྱི་རྡུལ་ཆ་མེད་ཁས་ལེན་ཟེར་གི་རེད། ད་ཁོ་གི་རྡུལ་ཆ་མེད་ཁས་ལེན་ཟེར་གི་དེ་ཁ་ཚོ་ཁོ་རང་གི་ལྟ་བ་དེ་ཕྱོགས་གཅིག་ནས། ཕྱི་རོལ་གྱི་རྣམ་གཞག་དེ་བཤད་དུས་ཙམ་པ་ལ་ང་ཚོ་མདོ་སྡེ་པ་དང་སྒོ་བསྟུན་ནས་ཟེར་གི་རེད་བ། ཕྱི་རོལ་ནི་ད་བདེན་གྲུབ་དངོས་སུ་བཤད་གི་མ་རེད་དེ། ཕྱི་རོལ་ཡོད་པ་ཞིག་བཤད་དགོས་རེད་བ། ད་ཕྱི་རོལ་ཡོད་པ་དེ་ཅིག་བཤད་ཡོང་དུས། ཕྱི་རོལ་ངོས་ནས་གྲུབ་པ་དེ་ཅིག་བཤད་ཡོང་དུས་མཐའ་མར་མཐའ་གཏུགས་ཡོང་དུས། རྡུལ་ཕྲན་ཆ་མེད་ཅིག་མ་བཤད་ན་ད་ཕལ་ཆེར། ད་རྡུལ་ཕྲན་ཆ་མེད་བཤད་པ་དང་མ་བཤད་པ་གཉིས་ཡོད་རེད། དེ་ནི་མ་བཤད་པ་དེ་ལ་ད་མང་ཆེ་བ་དེ་ལ་འགྲོ་གི་ཁེ་ས་རེད་བ། དེ་བྱས་དུས་ལེགས་ལྡན་འབྱེད་ཀྱིས་རྡུལ་ཕྲན་ཆ་མེད་བཤད་ཡོང་འདུག་བ། ད་ང་ཚོ་དེ་ནས་ཐལ་འགྱུར་བ་དང་དབུ་མ་པའི་ལུགས་ལ་ད་དེ་དབུ་མ་པའི་གཞུང་དེ་ཚོ་སླེབས་འདུག་བ། ད་ངས་བཤད་སྟངས་ད་ག་རང་རེད། ཆ་ཤས་ས་མེད་མཁན་ནས་ལབ་ན་ཁྱོད་རང་དེ་ནས་རྡུལ་ཕྲན་ཡོད་མ་རེད་ཟེར། ད་དེའི་ཕན་ཆད་རྡུལ་ཕྲན་ཡོད་མ་རེད་ཟེར་ལབ་རེད། དྲི་བ་གཅིག་དེ་བྱས། ཨ་ནི་གཉིས་པ་དེ། འདི་ལ་དེ་སྟོང་པ་གང་ལ་ཡང་དངོས་པོ་གྲུབ་པའི་བཤད་ཀྱི་འདུག་དབུ་མ་པ་གིས་བཤད་ཀྱི་འདུག་སྟོང་པ་གང་ལ་དངོས་པོ་གྲུབ་ཀྱི་རེད་ཟེར་ཀྱང་། འདི་ཆ་བཅས་ཀྱི་རིགས་པ་འདི་ལུགས་ཅིག་བཤད་ཀྱི་ཡོད་ཀྱང་། སྟོང་པ་ལ་དངོས་པོ་གྲུབ་ལས་འདི་ག་འདྲས་འགྲེལ་བཤད་རྒྱབ། སྟོང་པ་ལས་དངོས་པོ་གྲུབ་ཟེར། སྟོང་པ་དེ་དངོས་པོ་གྲུབ་ཟེར་ན་ངས་གོ་མ་སོང་ར། སྟོང་པ་དེ་དངོས་པོ་གྲུབ་ཟེར་ན་གོ་ཡ་ཟེར་ར་མི་འདུག་ད། ད་ཡིན་ན་ཡང་རེད་བ། སྟོང་པ་དངོས་པོ་གྲུབ་ཟེར་ཁྱེད་རང་དེ་ག་རེ་ཟེར་ན། སྟོང་པ་དངོས་པོ་གྲུབ་ཟེར་ན་འདི་ཆུ་ཚོད་རེད་བ། ག་ཚོད་གོ་ཆུ་སྟོང་པ་མ་ཡིན། བསྟན་བཅོས་མ་ཕྱིན་ག་ཡིན། གོ་ཆུ་སྟོང་པ་མ་ཕྱིན་ག་ཡིན་མ་ཡིན་ཟེར་གི་རེད་བ། ཕྱི་ག་འདྲ་ཅིག་ཡིན་པ་ཡིན་ན་སྟོང་པའི་རང་བཞིན་རེད་ཟེར་གི་རེད་བ། ཁོ་རང་རང་བཞིན་དེ་རང་ངོས་ནས་མེད་པའི་རང་བཞིན་རེད། ཡུལ་ཁོ་རང་རང་ངོས་ནས་མེད་པའི་རང་བཞིན་རེད། འོ་ན་ཁོ་རང་བཞིན་ག་འདྲ་ཡོད་རེད་ཟེར་ན། ཁོ་རང་རང་བཞིན་དེ་ག་རེ་ཟེར་ན། བློ་ལ་སྣང་བའི་དབང་གིས་ཁོ་རང་ངོ་བོ་གཅིག་ཡོད་རེད་མ་གཏོགས། བློ་གི་སྣང་བ་ལ་མ་ལྟོས་ཀྱི་གཅིག་ནས་ཁོ་རང་རང་བཞིན་བཏང་བསྡད་ཡོད་རེད་ཟེར་དེ་ཟེར་གི་རེད་བ། དེ་སྟོང་པ་ཅིག་བཤད་ན་མ་གཏོགས་རེད་བ། ཡང་ཁྱོད་རང་ད་ལྟ་འདུས་མ་བྱས་ཀྱི་ནམ་མཁའི་གི་སྟོང་པ་དེ་བསམ་བློ་བཏང་གི་ཡོད་ན། ད་དེ་ཞེ་དྲག་མ་བའི་ཤ་ཚ་བ་བཤད་དགོས་རེད་བ། ངས་ད་གིན་ལབ་སོང་བ། ནམ་མཁའ་དང་ནི་མི་སྒྲིབ་པའོ། ནམ་མཁའ་ཟེར་མཁན་ག་འདྲ་ཞིག་ཡོད་རེད་ཟེར་ན། རང་གི་གོ་ས་ལ་གཟུགས་ཅན་གཞན་འཇུག་པ་ལ་གྲོགས་བྱེད་ཀྱི་རེད་ཟེར། དེ་ནམ་མཁའ་དེ་ཡང་གཟུགས་ཆགས་སོང་རེད་སྐད་ཆ་མ་རེད་བ། སྟོང་པའི་གཟུགས་ཟེར་ཁྱོད་རང་ནམ་མཁའ་དེ་གཟུགས་ཆགས་སོང་རེད་སྐད་ཆ་མ་རེད། ད་ཐལ་འགྱུར་བའི་ལུགས་ལ་ནི་དེ་འདྲའི་གི་ཐལ་འགྱུར་དབུ་མ་པའི་ལུགས་ལ་ཟེར་གི་མ་རེད་བས། དེ་འདྲའི་གི་རྡུལ་ཕྲན་དེ་ག་འདྲ་ཟེར་ཁྲིད་ཟེར་ན། དེ་ཁོ་རང་སྐད་ཅིག་སྔ་མ་སྔ་མ་ལ་དེ་ནས་ཕྱི་མ་ཕྱི་མ་འདུག་སེ་ཞུགས་བསྡད་པ་ཅིག་རེད་མ་གཏོགས། རེད་བ། སྟོང་པ་ཅིག་རྡུལ་པའི་ཆགས་ཡོང་ཡ་དེ་འདྲའི་སྐད་ཆ་བཤད་གི་མ་རེད། རྡུལ་མ་ཡིན་པ་ཅིག་རྡུལ་ཟེར་ཆགས་ཡོང་ཡ་དེ་སྐད་ཆ་དེ་ཞིབ་ཚགས་པོ་བཤད་གི་མི་འདུག་བ། དེ་བཤད་གི་མ་རེད། དེ་ནས་དྲི་བ་གསུམ་པ་དེ། ཆ་མེད་ལ་ཆ་བཅས་སྐྱེ་རྒྱུ་ནི་ཆ་ཡི་དོ། ཆ་བཅས་སྐྱེ་རྒྱུ་ རེད་རེད་རེད། རེད་རེད་རེད་རེད། ཆ་བཅས་རབ། ཕྲན་ཆ་མེད་དེ་ལ་དབྱིབས་ཡོད་མ་རེད་ཟེར། རེད་རེད་རེད། དབྱིབས་མེད་རེད། དབྱིབས་འདྲ་བོ་ཅིག་དཔེ་བྱས་ན་བྱེ་བྲག་པ་གི་དབྱིབས་ཟླུམ་པོ་ལ་ཡང་བཞག་གི་མེད་རེད་མེད་རེད། དེ་དབྱིབས་ཟླུམ་པོ་ནང་བཞིན་འདོད་བྱས་ནས་ནི་ས་ཁུལ་སྐྱེ་གི་ཡོད་ལབ་ན་སྐྱོན་ག་རེ་བབས་སྐྱོན་བབས་ཡོད། དེ་རེད། དབྱིབས་ལབ་ན་དེ་རེད། ད་དུང་ཆ་ཤས་རེད། ཁོ་ལ་དབྱིབས་ལབ་ན་ཕྱོགས་ཆ་ཤས་ཆགས་འགྲོ་གི་རེད་བ། ཕྱོགས་ཆ་ཤས་རེད་སོང་ན་ཡང་ཁོ་ནི་ད་དུང་མཐའ་ནས་མཐའ་དེ་ལས་མ་མཐའ་མེད་པ་ཆགས་ཀྱི། ད་ཁོ་མཐའ་མེད་ལ་འགྲོ་སྙིང་བྲོ་གི་ཡོད་མ་རེད། ད་དུང་ཁོ་མཐའ་མེད་པ་ཤེས་ཀྱི་ཁེག་གི་རེད་བ། ཕྱོགས་ཡས་ཟེར་ད་ཡིན་ལ་འདྲི་ས་སོང་ད་ཕྱོགས་ཡས་ཟེར་ལ་ཟེར་ད་ད་དུང་ཤེས་ཟེར་ཤེས་ཀྱི་ཁེག་གི་རེད་བ། བྱས་ཙང་ཕྱི་རོལ་སྡེ་དྲུག་ངོས་ནས་ལྟ་བ་དེ་ལ་དོར་གི་མ་རེད་བ། ཕྱི་རོལ་སྡེ་དྲུག་ལྟ་བ་དོར་ན་ད་ལྟ་ས་ཅིག་ཡོད་རེད་བ། ཡ་ཕྱི་གཙོ་བོ་དབང་གིས་བྱུང་ཆོག་གི་རེད། ཁྱོད་རང་གིས་དབང་ཕྱུག་གི་བཟོ་ཟེར་ན་འགྲིག་གི་རེད། ཨ་ནི་སེམས་ཀྱི་བདག་ཉིད་ཚོ་བག་ཆགས་སད་དུ་བྲིས་ཚེ་དེ་ཤེས་གི་ཡོད་མ་རེད་བ། ཕྱི་རོལ་ངོས་ནས་རྐྱང་རྐྱང་ཚིག་ཁ་གྲག་དགོས་པ་ཡིན་དུས་ཙམ་པ་ལ་ད་ཕྱི་རོལ་དེ་མཐའ་མེད་པ་མར་འགྲོ་ཡ་རེད། མཐའ་མེད་ཀྱི་སྐད་ཆ་དེ་བཤད་སྟངས་གཅིག་ཐོག་ལ་བཤད་ཡ་ཡོད་རེད། ངས་ད་གིན་ཚད་ལྡན་དངོས་ཁམས་ནང་ལ་མཐའ་མེད་སྐད་ཆ་བཤད་ཀྱི་ཡོད་རེད་ལབ་ཡིན་པ། ཁོ་རྣམ་གཞག་གཅིག་ཐོག་ལ་བཤད་ཀྱི་རེད། དེ་ཡིན་ཕྱི་རོལ་པ་དེ་འདྲ་ཡང་བཤད་ཤེས་ཀྱི་མ་རེད། ད་ཁོ་ཤེས་ཀྱི་མ་རེད་ཟེར་ལབ་བཞག་འགྲིག་གི་རེད། དེ་ནས། འདུག་ཟེར་སོ་མ་སོ་མ་ཡིན་ཟེར། བཏང་ཡིན་བཏང་ཞིག་ཡ་ཁོ་ར་ཡིན་ཁོ་ཡིན་ཁོ་ཡིན་ད། ག་དུས་བཏང་ཞིག་ཨ་ནི། སྤྱིར་བཏང་ད་གིན་རྒན་ལགས་ཀྱི་གཏམ་བཤད་ནང་དུ་ག་ཚོད་ང་རང་གོ་བརྡ་ནོར་ཡིན་ན་ཧ་མ་སོང་། ཡིན་ན་རྒན་ལགས་ཀྱིས་དེ་འདྲ་འདྲ་བོ་གསུངས་སོང་། ཅེས་ནམ་མཁའ་སྟེང་དུ་རྡུལ་ཕྲན་རྡུལ་ཕྲ་རབ་འདི་གཅིག་མ་གཏོགས་གཉིས་གནས་ཐུབ་མ་རེད། རེད་བ། གཅིག་རྡུལ་ཕྲན་ཐར་ནམ་མཁའ་ལ། རྡུལ་ཕྲན་ཐར། ཨོ་རེད་རེད། ཁོ་རང་གོ་ས་རེད་རེད་རེད། གོ་ས་བྱས་ཙང་ནམ་མཁའི་གོ་ས་འདི་ལ་ཡ། རེད་རེད་རེད། རྡུལ་ཕྲན་ཕྲ་རབ་གཅིག་མ་གཏོགས་གཉིས་གནས་ཐུབ་མ་རེད། གོ་ས་གཅིག་ལ། ཨ་ནི་གོ་ས་གཅིག་ལ་ཡིན་དུས་ཙམ་པ་ཨ་ལས་གོ་ས་གཅིག་ལ་གསུངས་གནང་དགོས་རེད་གི་ན། ཨ་ནི་གོ་ས་དེའི་སྟེང་དུ་ཡ་ཨ་ནི་ནམ་མཁའ་རྡུལ་ཕྲ་རབ་གཞན་དག་ཞིག་གནས་ཐུབ་མ་རེད་གི་ན། རེད་རེད་རེད། གནས་ཐུབ་མ་རེད། གནས་ཐུབ་མ་རེད། དེ་གནས་མ་ཐུབ་ན་ཨ་ནི་རྒན་ལགས་ཁོ་ནམ་མཁའི་མཚན་ཉིད་ཞིག་ཡོད་ར། རང་གི་གོ་ས་ལ་གཞན་སྐྱེ་གྲོགས་བྱེད་པ་འདི་ཏག་ཏག་དེ་མིན་ད། ནམ་མཁའ་དེ་འདིར་འདོད་མ་རེད་བ། ཁྱེད་རང་ག་རེ་ལབ། མ་རེད། ནམ་མཁའ་ལ་ད་ང་གི་ས་རྡུལ་གནས་པ་དེ། ད་གི་དྲི་བ་ཨ་གི་ས་མ་བཏང་། ནམ་མཁའ་དེ་འདི་ནང་ལ་སྟོང་པ་འདྲ་བ་ཅིག་རེད། ནམ་མཁའ་རེད་སོང་བ། དེ་ངས་ད་ལྟ་ག་རེ་ཆུ་བླུགས་བཞག་འདུག་བ། སྟོང་པ་འདིའི་ནང་ལོགས་ལ་ད་ལྟ་ཆུ་བླུགས་བཞག་འདུག་བ། ཆུ་དེ་ག་བ་ཡོད་རེད། གི་ལ་སི་སྟོང་པ་འདིའི་ནང་ལ་ཡོད་རེད། སྟོང་པའི་གོ་ས་ན་ཡོད་རེད་བ། དེ་བྱས་ཙང་འདུས་མ་བྱས་ཀྱི་ནམ་མཁའ་ཟེར་མཁན་དེ་ག་འདྲས་བྱ་དགོས་རེད་ཟེར་ན། སྤྱིར་བཏང་གི་གཟུགས་ཅན་དེ་ཚོ་རེད། ཁོ་རང་གོ་ས་ལ་ཕྱིན་ཆད་ཡོང་བཅུག་གི་མ་རེད། ཕར་འབུད་ཤོག་རྒྱག་ཟེར་ན་རེད། ཡོང་མ་བཅུག་པ་བྱས། ནམ་མཁའ་འདི་གིས་ད་ག་རེ་བྱེད་འདོད་ཟེར་ན་ཁོ་རང་གོ་ས་ལ། ཧ་གོ་སོང་། འདི་འདྲས་ཡོང་བཅུག་གི་རེད། འཕེལ་བཅུག་གི་རེད། ཤེས་བཅུག་གི་རེད། གནས་བཅུག་གི་རེད་ཟེར་བ་རེད། དེ་འདྲས་ཅིག་ལ། འདུས་མ་བྱས་ཅིག་ལ་ནམ་མཁའ་ཟེར་གི་རེད་ཟེར། ནམ་མཁའ་དང་ནི་མི་སྒྲིབ་པའོ་ཟེར། ནམ་མཁའི་མཚན་ཉིད་སྐོར་འདི་བཞག་རེད་བ། གོ་སོང་། དེ་ནམ་མཁའ་ཁོ་རང་དེ་རེད། ནམ་མཁའ་གོ་འབྱེད་པ་ཟེར་གི་རེད་བ། གོ་འབྱེད་པ། མི་སྒྲིབ་པའི་དོན་ནི་གོ་འབྱེད་པའོ་ཟེར་གི་ཡོད་བ། གོ་འབྱེད་པ་ཟེར་ན་གོ་སྐབས་སྤྲད་པ་ཟེར། གོ་སྐབས་སྤྲད་པ་ཟེར་ན་ཁོ་རང་གི་གོ་ས་དེ་ཁོ་རང་གི་གཟུགས་ནས་བཀག་སྟེ་བསྡད་པ་མ་ཡིན་པ་ཅིག་ཁོ་རང་གོ་ས་དེ་ལ་གཞན་དག་ཡོང་བཅུག་གོ་ད་མདོ་དེ་ན། ཧ་གོ་སོང་། མདོ་དེ་ན་ཡོང་བཅུག་གོ་ད། རྒན་ལགས་དོགས་པ་གཞན་དག་ཞིག་ཅེས། དབུ་མ་པ་གིས་ད་བཞག་གོ་ར་རྒན་ལགས། རེད་རེད་རེད། གྲུབ་བཞག་དུས་ཙ་ནས་དེ་ནས་ད་ཁོ་ག་རེ་ལབ་སོང་ལབ་ན། ཐ་མ་མཐར་ཐུག་དེ་རྡུལ་ཕྲན་ཕྲ་རབ་དེ་ཆ་ཆེ་མེད་ན་ཁོ་ག་རེ་ལབ་སོང་། རྡུལ་ཕྲན་ཕྲ་རབ་དེ་ཆ་ཆེ་མེད་ན་རྣམ་གཞག་ཡོང་མ་རེད། རྡུལ་ཕྲ་རབ་མེད་ན། རྡུལ་ཕྲ་རབ་དེ་ཆ་ཆེ་མེད་ན་ཁོ། ནམ་མཁའ་དེ་རྡུལ་ཕྲ་རབ་ཀྱི་རྣམ་ཤེས་དེ། རེད་རེད་རེད། བཞག་ཐུབ་ཀྱི་མ་རེད། བཞག་ཐུབ་ཀྱི་མ་རེད། བཞག་ཐུབ་ཀྱི་མེད་དུས་ཨ་ནི་འདི་སྐབས་སུ་རྒན་ལགས་རྡུལ་ཕྲ་རབ་རྣམ་ཤེས་མ་བཞག་ཐུབ་ཀྱི་མེད་དུས། ལྟོས་གྲུབ་ཀྱི་རྣམ་གཞག་དེ་ནི་ག་འདྲས་ཞིག་ནས་བཞག་དགོས་རེད། ཁོ་རྣམ་གཞག་ལྟོས་ནས་བཞག་དགོས་རེད་རྒན་ལགས། ད་ཡག་པོ་ལགས་སོ། འདི་ཡང་། དཔེ་ཡག་པོ་ལགས་སོ། ད་ངས་ད་གིན་ལབ་ཡིན་པ། དེ་རིང་ཁ་སང་ལྟོས་གྲུབ་ཀྱི་རྣམ་གཞག་ཚད་རྡུལ་དངོས་ཁམས་ནང་ལ་ལྟོས་གྲུབ་ཀྱི་རྣམ་གཞག་དཔེ་ཡ་མཚན་པོ་དེ་འདྲ་བཤད་དགོས་རེད། དེ་ཅི་སྟེ་ད་ལྟ་ང་ཚོ་དབུ་མ་པའི་གཞུང་ནང་ལོགས་ལ་རེད་བ། ག་བ་རེད། རྟོག་གེ་འབར་བ་རེད། ག་རེ་དབུ་མ་རིན་ཆེན་ཕྲེང་གཅིག་ལ་འདུག་བ། བལྟས་ནས་བཞག་དགོས་རེད་ཟེར། བལྟས་ནས་བཞག་དགོས་རེད་ཟེར་ལབ་རེད་བ། ད་ཁྱོད་རང་འདུག་ཟེར་རེད། ང་ཚོ་ཕྲ་མོ་ལ་མར་སླེབས་ཚར་བ་བྱས། ཡ་མཇུག་མ་བཞི་མགོ་སླེབས་བྱས་པ་བྱས། ས་རྡུལ་ཆུ་རྡུལ་མེ་རྡུལ་བཞི་མགོ་སླེབས་བྱས་པ། ད་དེ་ལྟ་བུའི་ས་རྡུལ་ཕྲ་མོ་དེ་ཡང་ཆ་བཅས་ཀྱི་ཕར་ཕྱོགས་དེ་ཆ་བཅས་རེད། ད་ས་རྡུལ་ཕྲ་མོའི་ངོ་བོ་རང་བཞིན་དེ་ག་རེ་རེད་རེད་བ། སྲ་གཞི་དྲོ་སྙོགས་གཡོ་བ་ནི་ལ་རེད་བ། སྲ་བའི་རང་བཞིན་རེད་བ། ད་དེ་འདྲའི་གི་སྲ་བའི་རང་བཞིན་དེ། ཤེས་པའི་རང་བཞིན་ལ་མ་ལྟོས་པ། སྲ་བའི་རང་བཞིན་རང་ངོས་ནས་སྲ་བའི་རང་བཞིན་ལ་བཞག་ཐུབ་ཀྱི་མེད་པའི་སྐད་ཆ་དེ་བཤད་དགོས་རེད་ད། དེའི་ལྟོས་སྟངས་དེ། རེད་བ། དེའི་ལྟོས་སྟངས་དེ། རྡུལ་ཕྲན་ཕན་ཚུན་གྱི་ལྟོས་སྟངས་དེ་སླེབས་ཡོང་འདུག་བ། རྡུལ་ཕྲན་ཕན་ཚུན་གྱི་ལྟོས་སྟངས་དེ། དེ་ལ་གནད་འགག་ང་ཚོ་བློ་ལ་སྐད་ཆ་དེ་མ་རྡུལ་ཕྲན་ཕན་ཚུན་ལྟོས་སྟངས་དེ། རེད་བ། ད་དེ་སྐད་ཆ་དེ་བཤད་དགོས་རེད། ད་དེ་སྐད་ཆ་དེ་རེད་བ། ད་དེ་འདི་རྩོམ་པ་ལ། ད་སྲ་བའི་རང་བཞིན་དེ། སྲ་བ་ཟེར་གྱི་ཡོད་རེད་བ། སྲ་བ་ཟེར་གྱི་དེ་ང་ཚོ་ཐ་སྙད་ཀྱི་ཐོག་ལས་སྲ་བ་ཟེར་དུས་ཙམ་པ་ལ་ཨ་ནི་ཁོ་མཁྲེགས་པོ་རེད་ཟེར་དུས་སླ་པོ་ཅིག་ལ་དེ་ནི་བཤད་དགོས་རེད་ད་ཟེར་ཐ་སྙད་ཀྱི་སྐད་ཆ་བྱེད་རོགས། དེ་འདྲའི་སྐད་ཆ་མ་ཡིན་པ་བྱེད་རོགས་བ། སྲ་བ་རང་གི་རང་བཞིན། རྡུལ་ཁོ་རང་གི་རང་བཞིན། དེ་རིང་ཁ་སང་ཚན་རིག་ལ་བྱས་པ་ཡིན་ན། གཞི་རྡུལ་ཕྲ་མོ་དེ་ཚོ་ལ་མར་སླེབས་ཡོང་དུས་ཙམ་པ་ལ་ཁོ་ལ་ཨ་ནི་ཁོ་རང་གི་ཁྱད་ཆོས་མེད། ཁོ་ལ་ཁྱད་ཆོས་ཡོད་རེད། ཁྱད་ཆོས་ཡ་མཚན་པོ་དེ་འདྲ། ཡ་མཚན་པོ་གཅིག་ལ་ག་རེ་ཟེར་ན་ང་ཚོ་བརྟག་དཔྱད་མ་བྱས་པའི་སྔོན་ལ་ཁྱད་ཆོས་ག་རེ་ཡིན་མིན་ཅིག་གང་ཧ་གོ་གི་ཡོད་མ་རེད། ཧ་མ་གོ་ཟེར་དུས་ག་རེ་ག་རེ་རེད། ཁྱད་ཆོས་གཏན་འཁེལ་བ་ཅིག་ཡོད་མ་རེད། ངེས་མེད་རེད། བརྟག་དཔྱད་བྱས་ནས་མཐའ་མ་དེ་ལ། ཨ་ནི་དྲི་ལན་ག་རེ་སླེབས་ཡོང་རེད་ཟེར་དུས་ཨ་ནི་དཔེར་ན་འདུག་ཟེར་ཡིན་གྱི་ག་ལ་ཡར་འགྱེལ་དེ་དོ། ཁ་ཡར་འཁོར་དེ་དོ། ཁ་ཡར་འཁོར་མཁན་གྱི་ཁྱད་ཆོས་ཅིག་ཡིན་པ་ཡིན་ན། དེ་དང་འབྲེལ་བ་ཡིན་མཁན་གྱི་རྡུལ་ཕྲན་གཅིག་དེ་དང་འབྲེལ་བ་ཡིན་མཁན་གྱི་རྡུལ་ཕྲན་རྟེན་འབྲེལ་གྱི་རྡུལ་ཕྲན་གཅིག་རེད་བ། ཁྱེད་རང་ཨ་རི་ལ་ཡོད་པ་ཡིན་ན་ཡང་། ཁ་མང་ཁོ་དེ་གི་ཅིག་བྲི་ཡོང་འགྲོ་བྲི་འགྲོ་ཁ་མང་ཁོ་དེ་བྲི་འགྲོ་ད་ཧ་གོ་སོང་། ད་འདི་གཉིས་བར་ལ་རྟེན་འབྲེལ་ཡིན་པ་ཡིན་ཙང་། འདི་ལ་བརྟག་དཔྱད་མ་བྱས་པའི་སྔོན་ནས་འདི་ཁ་ཡང་ཁོ་ཡོད་དང་མང་ཁོ་ཡོད་མེད་ཟེར་མཁན་དེ་ངེས་མེད་གོ་རང་བཞིན་གྱིས་མེད་པ་རེད། ཧ་གོ་འདུག་འདི་ཡང་ག་བ་ཁོ་ཡོད་མེད་དེ་རང་བཞིན་གྱིས་མེད་པ་རེད་ངེས་མེད་རེད། ཁོ་གླ་རྩི་གི་རང་བཞིན་ནོར་ཡོད་རེད་བ། གླ་རྩི་གི་རང་བཞིན་ནོར་ཡོད། ཁ་གང་གི་རང་བཞིན་ནོར་ཡོད་དེ་གི་རེད་བ། ད་བརྟག་དཔྱད་བྱས་ནས་འདི་ལ་བརྟག་དཔྱད་བྱས་ན་འགྲིག་གི་རེད། འདི་ལ་བརྟག་དཔྱད་བྱས་ན་ཕྱི་ལོགས་ཁ་བརྟག་དཔྱད་འགྲིག་གི་རེད་ད། ཡང་ན་འདི་ལ་བརྟག་དཔྱད་བྱས་ནས་འདི་ཁ་ཡང་ཁོ་མཁན་ཞིག་རེད་བ། ཁོ་རང་ཤུགས་དེ་ཁ་ཡར་བསྟན་མཁན་ཞིག་རག་བས། སྐད་ཅིག་དེ་ག་རང་ལ། རེད་བ། སྐད་ཅིག་དེ་ག་རང་ལ་དེ་མ་ཐག་ཏུ་རེད་ད། ཁྱོད་རང་འདི་ནི་པའི་འཇིག་རྟེན་གྱི་ཁམས་གཞན་པ་ཅིག་ནང་ལ་ཡོད་པ་ཡིན་ན་ཡང་འདི་ཁ་མང་ཁོ་མཁན་ཞིག་དེ་མ་ཐག་ཏུ་གྲོལ་འགྲོ་གི་རེད་ད། ད་དེ་ནས་གཉིས་འཕྲད་སོང་བ། ད་དེ་རྟེན་འབྲེལ་ཆགས་སོང་བ། ཁ་ཡང་ཁོ་མཁན་དང་མང་ཁོ་མཁན་གཉིས་ང་ཚོ་རྟེན་འབྲེལ་འདིར་གཉིས་ཆགས་སོང་བ། ད་འདི་གཉིས་པོ་དེ་ག་འདྲ་ཚོ་རྟེན་འབྲེལ་རེད། ཁོ་རང་ངོ་བོ་གོ་རང་བཞིན་དེ་ག་རང་། ཕར་ཕྱོགས་དེ་ལ་བརྟེན་ནས་ཁ་ཡང་ཁོ་བ་བཤད་དགོས་རེད་མ་གཏོགས་དེ་ལ་ཁོ་བཤད་ཡ་གང་ཡོད་མ་རེད་ད། ད་དེ་གཉིས་བར་གྱི་འབྲེལ་བ་དེ་རྒྱུ་འབྲས་ཀྱི་འབྲེལ་བ་མ་རེད། གཅིག་སྔོན་ལ་འགྲོ་ནས་གཅིག་ལ་ཤུགས་རྐྱེན་སྤྲད་ཀྱི་ནས་ང་ཡང་ཁ་ཡང་ཁོ་གི་བསྡད་ཁྱོད་རང་མང་ཁོ་ཟེར་ནས་སྐད་ཆ་ཡོད་མ་རེད། རེད་བ། ཁོ་གཉིས་བར་ལ་དུས་སུ་ཅིག་སྐད་ཆ་གང་ཡོད་མ་རེད། དེ་ཅི་དེ་བ་དེ་མཉམ་པའི་གི་རྟེན་འབྱུང་གི་འབྲེལ་བ་ཞིག་རེད། ད་དེ་དཔེ་མི་སྲིད་ཡ་མཚན་པོ་དེ་མཉམ་གི་རྟེན་འབྱུང་འབྲེལ་བ། ད་དེ་འདྲའི་ནང་བཞིན་གྱི་ང་ཚོ་དེ་ལོ་དེ་བཤད་དགོས་ཀྱི་རེད་བས། ང་ཡང་དེ་དོགས་པ་ཡོད་རེད་བ་ཡ། ང་ཚོ་དབུ་མ་པའི་ནང་ལོགས་ལ་རྟེན་འབྱུང་བཤད་ཡོང་དུས་དེ་འདྲའི་གི་ད་རྟེན་འབྱུང་ཕྲ་མོ་ཅིག་དེ་ནང་ལ་ཡོད་རེད་བས། ཏན་ཏན་ངས་བསམ་དུས་ད་ཡོད་ས་རེད་བསམ་འདུག་ཁོ་ཚང་། ཏན་ཏན་ཡོད་ས་རེད་བསམ་འདུག་རེད་བ། དེའི་རྒྱབ་ལོགས་ཀྱི་གནད་དོན་དེ་ག་རེ་རེད་ཟེར་ན། སྣང་ཚུལ་འདི་གའི་ཐམས་ཅད་དེ་ལྟ་བ་པོ་གིས་ཟེར་ན་རེད། ང་ཚོ་བརྟག་དཔྱད་བྱེད་མཁན་གྱི་གང་ཟག་གིས་བརྟག་དཔྱད་བྱས་པ་ལ་བརྟེན་ནས་གྲུབ་པ་དེ་ང་ཚོ་ནང་པའི་ལ་ཡོད་དེ་རེད་བ། ཚན་རིག་ནང་ལོགས་ལ་ག་རེ་རེད་འདུག་བརྟག་དཔྱད་ཀྱི་ལྟ་བ་པོ་གིས་བརྟེན་ནས་གྲུབ་དགོས་པ་དེ་སྐད་ཆ་བཤད་ནས་དེ་ཡོང་ཟེར་སོང་བ། ང་ཚོ་ཡང་ལྟ་བ་པོ་ལ་བརྟེན་དགོས་པ་དེ་སྐད་ཆ་དེ་ཡོད་པ་ཡིན་ཙང་ད་མི་གི་རྟེན་འབྲེལ་གྱི་བཤད་བྱ་བ་དེ་ཡང་འདི་སྐད་ཆ་ད་ག་རང་ཡིན་གྱི་རེད་སོང་ཨ་ཁུ་སོང་། འོ་དེ་འདྲ་རེད་ཟེར་དང་། ཨོ་རྒན་ལགས། ངའི་དྲི་བ་དེ་སྤྱིར་བཏང་རྣམ་དཔྱོད་མེད་པའི་དྲི་བ་འདྲ་བོ་རེད་འདུག་དེ་ཡིན་ན་ཡང་ད་སོ་སོ་དོགས་པ་ཡིན་ཙང་རྒན་ལགས་ལ་བཀའ་འདྲི་ཞུ་ཆོག་པ་ཞུ་ཡ་ཡིན། སྤྱིར་བཏང་ད་གཟུགས་རེད་རྡུལ་རེད། གཟུགས་དེ་གྲུབ་པར་བྱེད་པ་ལ་ཨ་ནི་རྡུལ་རྫས་བརྒྱད་ལ་བརྟེན་གྲུབ་དགོས་རེད་བ། ད་རྡུལ་རྫས་བརྒྱད་དེ་གྲུབ་ཡོང་དུས་སྐབས་སུ་ད་དཔེར་ན། ས་ཡི་གཟུགས་དང་ཆུ་ཡི་གཟུགས་དེ་ཆ་བཞག་པ་ཡིན་ན་རྡུལ་རྫས་བརྒྱད་ལ་བརྟེན་ནས་གྲུབ་པ་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་རེད་ལབ་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ལས་ད། མེའི་གཟུགས་དེ་ཆ་བཞག་པ་ཡིན་ན། ཆུ་ཡི་གཟུགས་ལ་བརྟེན་ནས་གྲུབ་ཀྱི་ཡོད་རེད་བས། མེའི་གཟུགས་དེ་ཡོད་དུས་སྐབས་སུ་ཆུ་ཡི་རྡུལ་ཡོད་རེད་བས། ཨ་ནི་ཆུ་ཡི་རྡུལ་དེ་ཡོད་པའི་སྐབས་སུ་མེའི་རྡུལ་དེ་ཡོད་རེད་བས། གལ་སྲིད་ཡོད་པ་ཡིན་ན་དེ་གཉིས་ཕན་ཚུན་སྤང་འགལ་ཆགས་འགྲོ་གི་རེད། དེ་ག་འདྲ་ཡིན་ན་ཟེར་བཀའ་འདྲི་ཞུ་ཡ་གཅིག་དང་། གཉིས་པ་དེ་ལ། ད་དབུ་མ་ཐལ་འགྱུར་བ་ལབ་ན་དབུ་མ་པའི་ལུགས་ལ་ད་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཟེར་ད། ཆ་ཕྱེ་རྒྱུ་ཡོད་མ་རེད་ཟེར་ནས་གསུངས་རོགས། ད་ལྟ་ཁོས་ད་ལྟ་དྲི་བ་ཡང་ཡང་ཕུལ་དུས་སྐབས་སུ་རྒན་ལགས་ཀྱིས། ཆ་བཅས་རེད་ཆ་བཅས། ལ། ཆ་མེད་ཆ་མེད། ཆ་མེད་མ་རེད་བ། མ་རེད་ཅི་བཤད། མ་རེད། རྡུལ་ཕྲན་ཆ་མེད་ཆ་ཕྱེ་རྒྱུ་ཡོད། རྡུལ་ཕྲན་ཆ་མེད་ཡོད་མ་རེད་ཟེར་གསུངས་ཡོད་རོགས། ཆ་མེད་ཡོད་མ་རེད། ཨོ་ཆ་མེད་མེད་པ་དེ། ད་རྒན་ལགས་ཡིས་དེ་དཔེར་ན་རྡུལ་ཕྲན་ཆ་མེད་ཀྱི་མཐར་ཐུག་དེ་ག་རེ་རེད་ཟེར་ནས་ཡང་དྲི་བ་ཕུལ་དུས་སྐབས་སུ་རྒན་ལགས་ཀྱིས་ག་རེ་གནང་སོང་ཟེར་ན། རྡུལ་ཕྲན་ཆ་མེད་ཀྱི་མཐར་ཐུག་མ་ལ་དེ། ལ། རྡུལ་ཕྲན་གྱི་མཐར་ཐུག་རྡུལ་ཕྲན་དབུ་མ་པའི་ལུགས་ལ་རྡུལ་ཕྲན་མཐར་ཐུག་པ་ཡོད་རེད། མཐར། རྡུལ་ཕྲན་ལ་མཐའ་སླེབས་ས་ཞིག་ཡོད་རེད། ག་བ་བར་དུ་སླེབས་འགྲོ་གི་རེད། ཆ་ཡོད་ས་ཅིག་སླེབས་མ་གཏོགས་སླེབས་ཀྱི་རེད་མ་གཏོགས་ཆ་མེད་ས་ཅིག་ལ་སླེབས་ཀྱི་མ་རེད་ཟེར་བ་དེ་རེད། ག་འདྲ་ས། རྡུལ་ཕྲན་མཐའ་མ་ཅིག་སླེབས་ཀྱི་རེད་བ། ཕྲ་ཕྱོགས་ཀྱི་ད་ཕྲ་ཕྱོགས་ལ་ང་ཡིན་རེད་བ། ཐུང་མཐའ། རྡུལ་ཕྲ་བའི་ཡང་མཐར་ཐུག་པ། རྡུལ་ཕྲ་བའི་ཡང་མཐར་ཐུག་པ་ཚང་ལ་སླེབས་སོང་ན་ག་འདྲ་ཅིག་ཡོད་རེད་ཟེར་ན་ཆ་བཅས་ཅིག་ཡོད་རེད་ཟེར་ལ། ཆ་མེད་ཡོད་མ་རེད་ཟེར། ཨོ། ད་ཆ་བཅས་ཅིག་ཡོད་རེད་ཟེར་གསུངས་སོང་ཡ་ལ། ཆ་བཅས་རེད་ཟེར། ད་ཁོས་དྲི་བ་བཏང་དུས་སྐབས་སུ། ཨ་ནི་རྒན་ལགས་ཀྱིས་ག་རེ་གནང་སོང་ཟེར་ན། ཆ་ཕྱེ་ས་མེད་པ་དེ་ཆགས་ཡོང་དུས་སྐབས་སུ་རྡུལ་དང་འགལ་འགྲོ་གི་རེད་རྡུལ། དེ་ནི་ད་ཆ་ཕྱེ་བ་ཡིན་ན་རེད་ད། ཆ་ཕྱེ་ན། ད་དུང་ཆ་ཕྱེ་ན། རྡུལ་ཞིག་རག་གི་མ་རེད་བ། ད་གཙང་ལ་དང་པོ་དེ་དང་། ད་དུང་ཆ་ཞིག་ཕྱེ་བ་ཡིན་ན་ཁྱོད་རང་ལ་རྡུལ་རག་གི་མ་རེད་ཟེར་བ་རེད། ད་ནི་དེ་མེད་རེད་ཟེར་གི་མ་རེད་ད། ད་གིན་དེ་ཡོད་དེ་རེད་བ། ད་དུང་ཁྱོད་རང་ཆ་ཞིག་ཕྱེ་ན་ད་རྡུལ་ཡོད་མ་རེད། ད་དེ་ལས་ཆ་ཕྱེ་ན་ད་རྡུལ་ཡོད་མ་རེད། དེ་ལས་ཆ་ཕྱེ་ན་དེ་ལས་ཕྲ་བའི་རྡུལ་ཞིག་ཡོད་མ་རེད་ཟེར་བ་རེད་མ་གཏོགས་ད་གིན་ཡོད་དེ་དེ་ཡོད་རེད་བ། ནི་དེ་མེད་ག་རེ་ཟེར། ཁྱོད་རང་ད་གིན་དང་པོ་དེ་ག་རེ་ཟེར་ནས་དེ་ངས་ད་གིན་ལབ་སོང་བ། བྱེ་བྲག་སྨྲ་བའི་གི་རྡུལ་རྫས་བརྒྱད་འདི་གི། རྡུལ་རྫས་བརྒྱད་ངེས་པར་དུ་འདུ་དགོས་ཟེར་སྐད་ཆ་དེ་བཤད་གི་ཡོད་ན་སྐད་ཆ་འགལ་བ་ཁེན་སེལ་ཡོད་རེད་ཟེར། སྣང་བ་འདི་ཚོ་དྲན། རེད་བ། གསེར་ག་འདྲ་ཟེར་ཆགས་རེད། ལྕགས་ག་འདྲ་ཟེར་ཆགས་རེད། མ་འདྲ་བ་ཆུ་ག་འདྲ་ཟེར་ཆགས་རེད། ཐམས་ཅད་ཀྱི་གྲུབ་ཆ་དེ་ཆ་མཉམ་རེད་དེ་འདུག་ཆ་མཉམ་པ་རེད་དེ་འདུག་བ་ཟེར། དེ་ཏན་ཏན་དྲི་བ་ཡོད་རེད། དེའི་དྲི་བ་དེ་ལ་ནི་མདོ་སྡེ་པའི་ལན་རྒྱག་དུས་ཙམ་པ་ལ་ད་དེ་འདྲ་ཞིག་ཆ་མ་བྱས། འདི་ཁོ་རང་ཆ་མཉམ་ཡོད་ཟེར་ལན་དེ་འབྲི་ས་མ་རེད། ནུས་པའི་གི་ཚུལ་གྱིས་ཡོད་བསྡད་པ་ཅིག་ལ་ནུས་པ་ཟེར་དུས་ཙམ་པ་ང་ཚོ་རེད་བ། ང་རང་ཚོ་ལས་ཀྱི་བག་ཆགས་གཅིག་སད་ལ་གཉིས་མི་སད་པ་མང་པོ་ཡོད་རེད་བ། ཡོད་རེད་བ། དེ་ནང་བཞིན་བྱས་ནས་ནུས་པའི་རང་བཞིན་ལ་བཞག་བཞག་ན། ཨ་ནི་ནུས་པ་ཁ་ཤས་མངོན་དུ་བྱེད་དུས་ཙམ་པ་གཟུགས་ཅན་གྱི་ཚུལ་གྱིས་ངོ་བོ་མངོན་དུ་བྱེད་ཡོང་བ་བྱས། ནུས་པ་མངོན་དུ་མ་བྱས་པའི་ཚོ་ད་དཔེར་ན་ང་ཚོ་འདི་ཆུ་འདི་བ་ལ་ཡིན་ན་ང་ཚོ་ད་ཆུ་འཐུང་གི་འདུག་བ། ད་འདིའི་ནང་ལོགས་ལ་ས་ཡི་ནུས་པ་དེ་ཚུལ་མངོན་དུ་མ་བྱས་པ་རེད། མེ་ཡི་ནུས་པ་དེ་ཚུལ་མངོན་དུ་མ་བྱས་པ། རླུང་གི་ནུས་པ་མ་བྱས་པ་བྱས། ནུས་པ་མང་ཆེ་བ་དེ་ག་རེ་ཆུ་གི་ནུས་པ་ཡག་ད་མང་ཆེ་བ་དེ་ཚུལ་མངོན་དུ་བྱེད་བསྡད་པའི་ཐོག་ནས་ནི་ང་ཚོ་ཆུ་འཐུང་བ་རེད་མ་གཏོགས། ནུས་པའི་ཚུལ་གྱིས་བསམ་བློ་གཏོང་ན་འདིའི་ནང་ལོགས་ལ་འབྱུང་བ་ས་རྡུལ་དེ་ག་ཚང་མ་ཡོད་ཟེར་ད། ཧ་གོ་སོང་། ཐུགས་སུ་ལན་རྒྱག་མདོ་སྡེ་པ་ད་གིན་རྒྱག་སོང་བ་ལན། ད་གིན་དྲི་བ་ཞིག་ལྷག་ཞིག་ལ། ཅི་ལྷག་ཟེར་ནས་ དེ་འདི་ལ་འདི་ དབུ་མ་པའི་གི་ད་ལྟ་རྡུལ་ཕྲན་ཆ་མེད་འདོད་ཀྱི་ར་ཐ་མ་དེ་ལ། ཆ་མེད་དེ་ཆ་མེད་འདོད་ཀྱི་མ་རེད། མ་རེད་མ་རེད། ཆ་བཅས་ཆ་བཅས་དགོངས་དག་དགོངས་དག་ཆ་བཅས་འདོད་ཀྱི་ར་ཀྱི་ལ། རེད་རེད་རེད། ཆ་བཅས་འདོད་ཡོང་དུས་སྐབས་སུ་ལ་ད་ཁོའི་འདོད་སྟངས་དེ་ག་རེ་ལབ་ན། འཇིག་པ་ཡིན་ན་མེད་པ་ཆགས་འོང་ར། འཇིག་སོང་ན་རྦད་མེད་པ་ཆགས་འོང་ར་ཀྱི་ལ། ཆ་བཅས་ཀྱི་འདོད་སྟངས་དེ་ལ་གལ་སྲིད་འཇིག་སོང་ན་རྦད་མེད་པ་ཆགས་འོང་ར། མེད་པ་ཆགས་ན་འཇིག་སོང་ན། ད་ཆ་ཤས་ན། རྡུལ་དེ་འཇིག་སོང་ན་རྦད་མེད་པ་ཆགས་འོང་ར་ཀྱི་ལ། ཆ་བཅས་ཀྱི་རིགས་པ་དེ་ལ། ཆ་བཅས་ཡིན་ན་འཇིག་སོང་ན་མེད་པ་ཡིན། རྦད་མེད་པ་ཆགས་འོང་ར་ཀྱི་ལ། རྦད་མེད་པ་ཟེར་ཆོག་རྦད་མེད་པ་མ་ཆགས་ན་ཁོ་ནི་གཅིག་ལྷག་གི་འདུག་ཀྱི་ལ། ཁྱོད་རང་རྦད་མེད་ཟེར་གྱི་གོ་བ་ག་རེ། རྦད་སྟོང་པ་ཆགས་འོང་ར་ཀྱི་ལ། ཆ་བཅས་ཀྱི་རྡུལ་དེ། ག་བ་ག་བ་ག་བ། ཆགས་ཡིན་མ་ར་ཀྱི་ལ། སྟོང་པ་ག་བ་ཆགས། ཨ་ནི་དེ། ཁོ་རྒྱུ་དེ་ནས་འགྲོ་བསྡད་ཀྱི་རེད་ཡ། མ་རེད་མ་རེད་ཀྱི་ལ། ཆ་བཅས་ཀྱི་རིགས་པ་བརྗོད་ར་ཀྱི་ལ། ཨ་ནི་སྟོང་པ་ཆགས་སོང་ན་ང་ཚོ་འདི་ཚོ་ག་འདྲ་ཟེར་ལས། མ་རེད་ཀྱི་ལ། འདི་མ་རེད། མང་པོ་ཞིག་འཇིག་ཚར་བ། འདི་འདྲའི་མང་པོ་ཞིག་འཇིག་ཚར་བ། ད་ལྟ་འཇིག་དང་འཇིག་བཞིན་པ་རེད་བ། ཨ་ནི་ཅིག་ཡོད་རེད། ཨ་ནི་ཀྱི་ལ་ཆ་བཅས་ཀྱི་རིགས་པ་འདི་ལ་ཨ་ནི་ཅིག་བཞག་ཡ་ཡོད་རེད། ཐ་མ། མཐར་ཐུག་ཅིག་བཞག་ཡ་མི་འདུག་གལ་སྲིད། འཇིག་སོང་ན་རྦད་མེད་པ་ཆགས་ཀྱི་མེད་ན་ཆ་བཅས་ཀྱི་རྫས་རྡུལ། མེད་སོགས་སྐད་ཆ་མ་རེད་ད། ཆ་ཤས་ཡོད་མ་རེད་ཟེར་སུ་རྒྱག་རེད་མ་གཏོགས་ཅི་བས། མ་རེད་མ་རེད། ཆ་བཅས་ཀྱི་ཆ་བཅས་ལ་ཡ། ཆ་བཅས་ལ་ཡ། ཆ་བཅས་ལ་འཇིག་ཡས་ཡོད་ར་ཀྱི་ལ། འཇིག་ཏུ་ཡོད་རེད་བ། ཤེས་པ་དང་འཇིག་པའི་སྐད་ཆ་དེ་ཡོད་རེད་བ། འཇིག་ཟེར་དུས་ཙམ་པ་ང་ཚོ་ཁོ་རང་གི་རྒྱུན་ཆད་དགོས་ཀྱི་མེད་བ། ཁོ་རང་རྒྱུན་མུ་མཐུད་ནས་འགྲོ་བསྡད་རེད་བ། ང་རང་ཚོ་ད་ལྟ་འཇིག་ནས་སླེབས་བསྡད་རེད་བ། རྒྱུན་མཐུད་ནས་འགྲོ་བསྡད་རེད་བ། ཁོ་འཇིག་གིན་འཇིག་གིན་སྐད་ཅིག་དང་པོ་འཇིག་གིན་འཇིག་གིན་ཕྱི་མ་ཕྱི་མ་དུ་སླེབས་བསྡད་རེད་བ། དེ་ཅི་དེ་ཆ་བཅས་ཀྱི་རྡུལ་ཡིན་ན་ཆ་མེད་རྡུལ་ཡིན་ན་རེད། ཁོ་འཇིག་པ་ཤེས་པ་ད་ག་རང་གིས་ཁོ་རྒྱུན་ཆད་འགྲོ་ཡ་ཟེར་མཁན་མ་རེད་བ། དེ་དཀའ་ངལ་ཟེར་མཁན་མི་འདུག་ཁྱེད་རང་དེ་ག་རེ་ཞིག་ཅིག་ལས། མེད་དགོས་གལ་ཡོད་མ་རེད།